རིན་པོ་ཆེ་ནམ་རྒྱུན་ཨེང་གལ་དེ་འདྲ་རེད་བ། དེ་འདྲ་གང་མེད། ཁ་ཤས་ལ་ཨེང་གལ་འདུག་མགོ་ཀྱོག་ཀྱོག་ཡིན་ན་མགོ་ཀྱོག་ཀྱོག་རེད། ད་ག་རེ་ཆགས་པ་རེད། དེ་གས་ཡོད་ད། གང་ཞིག་ང་ནི་ད་ལྟ་ཨེང་གལ་རྙེད་མ་སོང་། རིན་པོ་ཆེ་སྤྱིར་བཏང་འཁྲབ་ཆས་གོན་ན་བསྡད་འདུག་མ་གོན་ན། ང་ག་པར་འགྲོ་ན་ང་རང་གཅིག་པུ་འགྲོ་གི་ཡོད་རེད་བ། ཞབས་ཕྱི་དང་དེ་འདྲ་གང་མེད། མང་པོ་ཅིག་སྐད་ཆ་དྲི་གི་ཡོད་རེད་བ། ང་ཞབས་ཕྱི་ག་པར་ཡོད་རེད། གསོལ་དཔོན་ག་པར་ཡོད་རེད། ཕྱག་མཛོད་ག་པར་ཡོད་རེད་ཟེར། ངས་རྩེད་མོ་རྩེ་ཞིག་ལབ་གི་ཡོད། བླ་མ་ཡང་ང་རང་རེད། དྲུང་ཡིག་ང་རང་རེད། ཞབས་ཕྱི་ང་རང་རེད། གཙང་མ་བཟོ་མཁན་ང་རང་རེད། ཁ་ལག་བཟོ་མཁན་ང་རང་རེད། མོ་ཊ་བཏང་མཁན་ང་རང་རེད། བླ་མ་ཟེར་དུས་ང་ཁོ་མི་ཚེ་དཔེ་སྐྱིད་པོ་རེད་ད། རྟ་ཕོ་རྒྱབ་མཁན་ཡོད་རེད། བླ་བྲང་ཡོད་རེད། དཔེ་དངུལ་ཡོད་རེད་ཟེར་བྱས་དེ། དེ་འདྲའི་བསམ་བློ་བཏང་ཡ་དེ་ནོར་བ་རེད་བསམ་གྱི་འདུག་དེ་འདྲའི་གི་དཔེ་མི་ཚེ་སྐྱིད་པོ་སྒང་འགྲོ་བསྡད་མཁན་གྱི་བླ་མ་དེ་བར་གང་ཅིག་མ་གཏོགས་ཡོད་མ་རེད། བླ་མ་དཀྱུས་མ་བྱས་བྱས་བཞུགས་བསྡད་མཁན་མང་པོ་ཡོད་རེད། བླ་མ་སྐྱོ་པོ་བྱས་བྱས་བཞུགས་བསྡད་མཁན་མང་པོ་ཡོད་རེད། ཨ་རི་ནང་ངས་ལས་ཀ་མང་པོ་བྱས་མྱོང་། བཟོ་གྲྭ་ནང་ལས་ཀ་བྱས་མྱོང་། ཤོག་སྒམ་བཟོ་ས་དེ་འདྲ་ནང་ལས་ཀ་བྱས་མྱོང་། སྤང་བཏབ་ག་འགྲོ་མྱོང་། ཁང་པ་རྒྱབ་ས་ལ་ཡི་འགྲོ་མྱོང་། ཅ་ལག་བཏང་སའི་ཤི་པིང་ཀམ་པ་ནི་དེ་འདྲའི་ནང་ལ་ངས་ལས་ཀ་བྱས་མྱོང་། ཅ་ལག་དབོར་བྱས་ཕར་སྐྱེལ་ཚུར་སྐྱེལ་དེ་འདྲ་ང་མང་པོ་བྱས་མྱོང་། ཟ་ཁང་ནང་ཡི་ལས་ཀ་བྱས་མྱོང་། བར་སྐབས་ཅིག་ང་ཡི་མོག་མོག་བཙོང་ག་ཕྱིན་པ་རེད། སྐྱབས་ཕབ་པའི་འདི་གི་རྐྱེན་དང་མ་ཟིན་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་ན། མི་ཚང་མ་ལོགས་ཀ་ལོགས་ཀ་རེད། ད་ངའི་གི་ཚོད་འདི་ད་དྲང་པོ་ཞུ་བའི་འདོད་ཆགས་རེད། ག་པར་ཁ་བ་ཡིན། ག་པར་ཁ་བ་ཡིན། ད་གབ་ས་དེ་ངའི་ནའིཊ་ཀ་ལབ་ནང་མང་པོ་ཁ་བ་རེད། དེ་འདྲ་བྱས་བྱས་ད་གང་ལ་གང་འཚམ་ཅིག་ངས་ད་པག་ལ་རེ་ཅིག་འཁྲབ་བྱས་ཡར་འགྲོ་མར་འགྲོ་བྱས་བྱས་ད་གང་འཚམ་ཅིག་ཡང་སེམས་པ་རེ་ཅིག་ཁུག་ཡོང་གི་འདུག་བ། ཐང་རེ་ཆད་ཀྱི་འདུག་བ། པག་ལ་འཁྲབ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 ་དེ་ག་པ་ལས་ལས་མེད་ཀྱི་འགྲོ་ཅིག་ཐང་རེ་ཆད་འགྲོ་གི་འདུག་བ། དེ་འདྲས་ཀྱི་ཡང་དུས་ཚོད་ཅིག་སླེབས་བྱུང་། དེ་འདྲ་བྱས་བྱས་ད་ང་སྐྱོབ་ཡག་འགྲོ་དུ་མ་སོང་ན་དེ་བས་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཡིན། ད་སྐྱབས་མགོན་རིན་པོ་ཆེ་མས་དཔེ་བཀའ་བཀྱོན་གནང་བྱས་དཔེ་ཁྱེད་རང་དཔེ་ཆུང་ཆུང་སྒང་དཔེ་ངས་དེ་འདྲས་ཅིག་ཡིན་དུས་ནས་དཔེ་ངོ་ཤེས་ཀྱི་ཡོད། ད་ཆེན་པོ་པགས་དེ་འདྲས་ཅིག་ཆགས་བྱས་ད་དེ་འདྲས་རེད་པས། ཁྱེད་རང་རེ་བ་ཆེན་པོ་ཅིག་བརྒྱབ་ཡིན་ད། ད་ཁྱོད་ང་ལ་དཔེ་ལན་འདི་རེད་པས། འགྲིམ་འགྲུལ་དེ་འབྲས་བུ་འདི་རེད་པས། ང་ད་ལམ་ཁ་བརླག་བསྡད་ཡོད་ཞུ་ཡིན། ག་རེ་བྱེད་དགོས་ཡིན་ཧ་མ་གོ་བསྡད་ཡོད། ད་དཔེ་ལམ་ཁ་བརླག་བསྡད་ཡོད་ཞུ་ཡིན། ད་བཀའ་བཀྱོན་གནང་ཡ་དེ་ཁོ་བྱམས་སྙིང་རྗེའི་ཐོག་ནས་བཀའ་བཀྱོན་གནང་རྒྱུ་ཞིག་རེད། ཨ་ནི་དཔེ་ཡང་སྐྱབས་མགོན་རིན་པོ་ཆེ་དཔེ་ཡང་བྱམས་སྙིང་རྗེའི་ཐོག་ནས་ཡང་དཔེ་ཞི་མོ་དཔེ་ཞལ་བྱས་དཔེ་ད་ཁྱེད་རང་ཕར་ཀལ་མུལ་ཕར་རང་འཇགས་འགྲོ་ཤོག་ད་སྔོན་མ་ནང་བཞིན་ཁྱེད་རང་དང་པོ་འགྲོ་དུས་གྲྭ་པ་ཡིན་པ་ནང་བཞིན་དུ་མ་རེད་དེ། ཡིན་ནའི་ཁྱེད་རང་ལས་གཞི་ག་རེ་ཅིག་སྤེལ་བ་ཡིན་ན། གྲྭ་པ་ཡིན་པའི་སྐབས་ཀྱི་ནང་བཞིན་གྱི་ཕལ་ཆེར་སྤེལ་ཐུབ་ཐུབ་ཁག་པོ་མ་རེད་དེ། ད་རྐང་ཆག་ལག་ཆག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཁྱེད་རང་བླ་མའི་མིང་བརྗོད་རེད། ཁྱེད་རང་ལ་ཡ་ཕ་གིར་འབྲེལ་བ་ཞིག་བྱུང་ཚར་རེད། ཁྱེད་རང་འདིའི་ཐོག་ལ་ཡ་ཤུགས་ཅིག་རྒྱབ་ཤོག་ཕར་ཅིག་འགྲོ་ནས་ལོ་གཅིག་གཉིས་རྗེས་ལ་ཡ་ང་ཚོ་ལྟ་གི་ལྟ་གི་བྱེད་དགོས། དེ་འདྲ་བྱས་བྱས་ད་ལོ་30ཙམ་ཅིག་ཕ་གིར་ཨུ་རུ་སུ་ནང་བསྡད་པ་རེད། དེ་ནང་ལ་ཡ་དགོན་པ་ཟེར་ན་རེད། ལྷ་ཁང་ཟེར་ན་རེད། ཕལ་ཆེར་32ཙམ་ཅིག་ངས་རྒྱབ་ཐུབ་པ་བྱུང་ཡོད་རེད། མི་མང་ཁོ་རའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ནང་པའི་གི་བསྟན་པ་དེ་ཡ་གོ་རྟོགས་ཡག་ཐག་ཆོད་ཅིག་ངས་སྤེལ་ཐུབ་པ་བྱུང་ཡོད་རེད་བསམ་གི་འདུག་ཡ་སླར་གསོ་ཏག་ཏག་བྱེད་ཐུབ་ཡོད་རེད་བསམ། མང་པོ་ཅིག་འདི་བསམ་བློ་བཏང་གི་འདུག་བསམ་བློ་ག་རེ་འཁོར་གི་འདུག་ཟེར་ན། ངས་བྱས་རྗེས་ཆེ་ཤོས་དེ་དགོན་པ་བརྒྱབ་ཐུབ་པ་དེ་བྱས་རྗེས་ཆེ་ཤོས་ཅིག་རེད་བསམ་གི་འདུག་དེ་ངས་འདི་དགོན་པ་བརྒྱབ་ཐུབ་པ་དེ་ངས་བྱས་རྗེས་ཆེན་པོ་ཅིག་ངོས་འཛིན་ཞུ་གི་མེད། བྱས་རྗེས་ཆེ་ཤོས་དེ་ག་རེ་རེད་ཟེར་ན། ངས་ནམ་རྒྱུན་ཕྱོགས་གཅིག་ནས་ད་རྩེད་མོ་འདྲ་བོ་ཅིག་རེད། ཕྱོགས་གཅིག་ནས་ཡང་དེ་བདེན་པ་འདྲ་བོ་ཅིག་རེད། མགོ་ལ་བསྡད་མཁན་གྱི་བླ་མ་དེ་ཁོ་རང་གྲྭ་པ་དེ་བསྡད་ཐུབ་ཡོད་མ་རེད་དེ། ཡིན་ནའི་མི་སྒེར་གཤམ་དེ་ལ་ཡ་དགེ་ཚུལ་སློང་གི་སྡོམ་ཚུལ་དེ་ཡ་གཙང་མ་ཅིག་ཡ་སླར་གསོ་བྱེད་ཐུབ་པ་ཅིག་དེ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ལ་ཡིན། ཕྱོགས་གཅིག་ནས་ང་ཚོའི་པར་སོ་ནལ་ལི་དང་ང་ཚོ་སྒེར་གྱི་ཐོག་ནས་སེ་ཀི་རི་ཕའི་སི་མང་པོ་བྱུང་སོང་། གོ་སྐབས་མང་པོ་ཅིག་བརླགས་པ་རེད། དཔལ་འབྱོར་ཐོག་ནས་གོ་སྐབས་རེད། ཕྱི་དངོས་པོ་ཐོག་ནས་གོ་སྐབས་མང་པོ་བརླགས་པ་རེད། ལས་ཀའི་ཐོག་ནས་གོ་སྐབས་མང་པོ་ཅིག་བརླགས་པ་རེད། འདི་ངས་འགྱོད་པ་རྩ་ནས་མེད། སོ་སོ་ཁྱིམ་ཚང་དང་ཁ་ཁ་ཆགས་ཡས་ཀྱི་ད་གནས་ཚུལ་དེ་བྱུང་བ་རེད། འདི་ཕར་ཕྱོགས་ནོར་འཁྲུལ་གང་མ་རེད། ཚུར་ཕྱོགས་ནོར་འཁྲུལ་གཅིག་པོ་ཡང་མ་རེད། The only non-Tibetan Tibetan bureaucrat ད་འདི་ང་འདྲ་བོ་ཆགས་པ་རེད། ད་ང་ད་ལྟ་ལོ་11བར་གང་འགྲོ་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་རེད། ཡང་ཨུ་རུ་སུ་ནང་གི་ཨི་མི་གྷི་རེ་ཤན་གྱི་ཡང་སྒྲིག་གཞི་དང་དེ་འདྲའི་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་མིང་གསལ་པོ་བཏང་མ་ཐུབ་ཡ་དེ། ད་དེ་སོང་ཙང་དེ་ཨི་མི་གྷི་རེ་ཤན་ལོ་ཁོ་རའི་ནང་ལ་ཡ་ལས་ཀ་བྱེད་ཡས་ཀྱི་མཐོང་མཆན་ཡིག་ཆ་སྒང་ལ་ཡོང་པ་ཡིན་ན། འདི་ཨུ་རུ་སུ་སྐད་དང་ཡི་གེ་ཨ་ནི་ལོ་རྒྱུས་ཤེས་དགོས་ཡས་ཀྱི་ད་ཡིག་ཚད་བཏང་དགོས་ཡས་གནས་སྟངས་དེ་འདྲ་ཆགས་འདུག་ད་དེ་སོང་ང་ཚོ་ད་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་གཞུང་ཞབས་པ་ལས་ཐོག་པ་ནང་ལ་ཡ་ཨུ་རུ་སུ་སྐད་ཤེས་མཁན་མེད་པ། ཡིག་ཚད་འདི་བཏང་ཐུབ་མཁན་མེད་པ། ད་དེ་འདྲ་བྱས་རྗེས་ད་ང་སྒང་ལ་ཡ་ཁར་བསྡད་པ་འདྲ་བོ་ཅིག་རེད། ད་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་ཨུ་རུ་སུ་གིས་ད་ང་ལ་ཡ་ད་ཕོ་རེན་ཨེ་ཇེན་ཊི་ཡིན་པ་ཅིག་ལ་ཡ་འདུག་ངོས་འཛིན་བྱས་བྱས་དེ་ནས་ཨུ་རུ་སུ་ལ་ཡ་བསྡད་མེད་པ་འདྲ་བོ་ཅིག་འདུག་ཆགས་པ་རེད། དེ་ཡང་མུ་མཐུད་ནས་སྐུ་ངལ་འཕྲད་དེ་འདྲ་ཟེར་གྱི་ཡོད་ན། ངས་འདི་ཞུ་ན་ནི་བོར་ཤོར་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ང་ཡོད་ཕྱིན་ཆད་ལ་ཡ་དཀའ་ངལ་འཕྲད་ཀྱི་མ་རེད། ཨུ་རུ་སུ་ནང་ང་ཚོ་ལས་གཞི་མ་སྤེལ་མ་ཐུབ་པ་ཡི་བྱུང་པ་ཡིན་ན་སོག་པོ་ནང་ལ་ཡ་ལས་གཞི་གང་གང་འཚམ་ཅིག་སྤེལ་ཐུབ་ཀྱི་རེད། བོད་ཀྱི་གྲོགས་པོ་རྙིང་ཤོས་དེ། ཕྱིའི་རྒྱལ་ཁབ་ཀྱི་གྲོགས་པོ་རྙིང་ཤོས་དེ་སུ་རེད། སོག་པོ་དང་ཨུ་རུ་སུ་གཉིས་ཆགས་བསྡད་ཡོད་རེད་ད། སོག་པོ་ཟེར་དུས་ད་ཨུ་རུ་སུ་དེ་ག་རེ་བྱས་ནས་ཆགས་ཡོད་རེད། ཨུ་རུ་སུ་ཁྱབ་ཁོངས་ཀྱི་བུར་ཡ་ཏུ་བ་ཀལ་མུག་རེད་བ། དེ་ཚོ་དེ་ཨ་ནི་དཔེ་ཨུ་རུ་སུ་ཁྱབ་ཁོངས་ཆགས་ནས་ད་ལོ་300 400འགྲོ་གི་ཡོད་རེད་བ། དེའི་སྐབས་ནས་ང་ཚོས་དཔེ་འབྲེལ་བ་བྱེད་ཡོད་རེད་བ། དེ་སོང་ཙང་བོད་ཀྱི་གྲོགས་པོ་གཉིས་ཕྱིའི་རྒྱལ་ཁབ་ཀྱི་གྲོགས་པོ་རྙིང་ཤོས་དེ་སོག་པོ་དང་ཨ་ནི་དཔེ་ཨུ་རུ་སུ་ཆགས་བསྡད་ཡོད་རེད། ད་ང་ཚོ་གྲོགས་པོ་རྙིང་པ་དེ་ང་ཚོ་བདག་པོ་རྒྱབ་དགོས་རེད། འབྲེལ་བ་བཏགས་དགོས་ཀྱི་ཡོད་རེད་བ། ཁྱེད་རང་ཡ་ཕ་གིར་སོག་པོ་ཕེབས་ཡ་གི་གོ་སྐབས་འདྲ་བོ་བྱུང་བ་ཡིན་ན། ས་སྟེང་སྒང་ལ་ཡང་ཁྱེད་རང་དེ་གདན་གཅིག་སྒང་ལ་བསྡད་ཡ་གི་ཡང་འདི་ཁྱེད་རང་དེ་བློ་ཕམ་པོ་མེད་ན་ང་ཚོ་བསྡད་ཆོག་རེད། འགྲིག་འགྲིག་རེད། འགྲིག་འགྲིག་རེད། ཁྱེད་རང་འདི་གདན་བཀྲམ་པ་ཅིག་ཡིན་ད་ས། རིན་པོ་ཆེ་ནང་གི་ཨེང་གལ་དེ་འདྲ་མེད་པ། དེ་འདྲ་གང་མེད། ཁ་ཤས་ལ་ཨེང་གལ་འདུག་མགོ་ཀྱོག་ཀྱོག་ཡིན་ན་མགོ་ཀྱོག་ཀྱོག་རེད། ད་ག་རེ་ཆགས་པ་རེད། ལས་ཀ་ཡོད་ད། ཁྱེད་རང་གི་བིའུ་ཝར་དེ་ཚོ་ང་མགོ་ཀྱོག་ཀྱོག་ཡིན་པ་མ་མཐོང་ནས་གཞན་པ་དེ་ཚོ་མཐོང་ནི་མཐོང་འགྲོ་རེད། བྱས་ཀྱང་། ཡང་ཁ་ཤས་ནམ་རྒྱུན་ང་ཚོ་གླེང་མོལ་བྱེད་པའི་སྐབས་སུ་ཅིག་ང་ཨེང་གལ་ཟེར་ཅིག་ཡོད་དེ་དེ་ཡིན་ཟེར། བྱས་དེ་འདྲའི་ལབ་ཀྱི་འདུག་ང་ནི། གང་ཞིག་ང་ནི་ད་ལྟ་ཨེང་གལ་ཆ་རྙེད་མ་སོང་། ད་ངས་མིག་ལྟ་ཡ་དེ་ག་པར་ལྟ་དགོས་རེད། ཁྱེད་རང་ལ་ལྟ་དགོས་རེད། རིན་པོ་ཆེ་ག་པར་བསྡད་ཡོད་ནས་ད། ཨོ་ཁེ། ལགས་སོ། རིན་པོ་ཆེ་སྤྱིར་བཏང་འཁྲབ་ཆས་གོན་ན་བསྡད་འདུག་མ་གོན་ན། ད་དེ་ཁོར་ཡུག་ལ་རག་ལས་ཀྱི་རེད་བ། ཁོར་ཡུག་ལ་རག་ལས་ཀྱི་རེད། ད་དེ་སྤྱིར་བཏང་ཁོ་དེ་དུག་ལོག་དེ་གྱོན་བྱས་ནས་ཁོ་ངོ་ཚ་ཡ་དང་དེ་འདྲ་དེ་གང་ཡང་ཡོད་མ་རེད། ད་ཡིན་ནའི་ལས་ད་དེ་ཁོ་ཁོར་ཡུག་ལ་རག་ལས་ཀྱི་རེད་བ། རིན་པོ་ཆེ་དེ་ལ་ད་གིན་འཁྲབ་ཆས་གསུང་གི་འདུག་འཁྲབ་ཆས་གསུང་དགོས་རྒྱུ་མཚན་འདུག་ག་རེ། ད་མ་རེད། ང་རང་ཚོ་དེ་མཚམས་མཚམས་ཁོ་སྤྱི་ཚོགས་ནང་ལ་ཡ་ད་ཁོ་ཅིག་སྤྲུལ་པའི་སྐུ་གི་ད་ཁོ་མིང་ཅིག་ཡོད་པའི་ཐོག་ནས། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་དོན་གཅོད་ཀྱི་ད་ཅིག་ལས་འགན་ཅིག་ཡིན་པའི་ཐོག་ནས་ཡང་ཁོ་ཅིག་མཛད་སྒོ་འདྲ་བོ་ཅིག་འདྲ་བཅར་དགོས་ཡ་འདྲ་བོ་དང་། ཡང་ཅིག་དེ་མིན་པའི་གི་ཡང་ཅིག་དུས་དྲན་འདྲ་བོ་དང་དེ་འདྲའི་སྲུང་བརྩི་བྱེད་པའི་སྐབས་ལ་ཡང་ཁོ་མི་མང་པོ་ཅིག་ལ་ཡ་ཅིག་དོན་དགོས་འདོད་དེ་སྒང་ལ་ཡ་ད་ཁོ་འགན་མང་པོ་ཅིག་འཁྱེར་བསྡད་ཀྱི་ཡོད་ཙང་། ཡང་དེའི་གི་ཁོ་ཡང་དེ་རི་པི་རི་ཛེན་ཊི་ཅིག་བྱེད་དགོས་རེད་བ། རེད་བ། དེ་ཨིན་ཌི་བི་ཇུ་ལི་དེ་རི་པི་རི་ཛེན་ཊི་བྱེད་དགོས་མ་རེད། ད་ཁོ་ཡང་ཅིག་སོ་སོ་གི་གོ་གནས་དང་ལས་འགན་དང་ད་དེ་འདྲའི་མང་པོ་ཅིག་དེ་བྱེད་དུས་སྒང་ལ་ཡ་དེ་ཅིག་མཚམས་མཚམས་ཅིག་ཡང་ཅིག་ད་འཁྲབ་པའི་རྣམ་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ཡིན་ནའི་དེ་ངས་ད་ག་རྩེད་མོ་རྩེ་བྱས་འཁྲབ་ཆས་འདྲ་བོ་ཟེར་གི་ཡོད་རེད་ད། ལགས་འོང་རིན་པོ་ཆེ། ད་རིན་པོ་ཆེ་ཡིན་པ་ཡིན་ཟེར་ན། འཁྲུངས་ས་དེ་ཨ་རི་བྱས་རེད་བ། དེ་ཀལ་མིག་མི་ཚང་ཅིག་ཡིན་བྱས། ཨ་ནི་ད་ཀལ་མིག་དེ་ད་ལྟ་ར་ཤི་ཡའི་ཁོངས་གཏོགས་ཚུད་སྡོད་ཀྱི་ཡོད་རེད་བ། ཨ་ནི་ཡང་སྲིད་དེ་སོག་པོའི་བླ་མ་གཅིག་གི་ཡང་སྲིད་ཅིག་ད་སོག་པོ་ཟེར་ན་འགྲིག་གི་མ་རེད། ད་སོག་པོ་གཅིག་པོ་ཚིག་གི་མ་རེད། བོད་ཀྱི་བླ་ཆེན་ཅིག་རེད་ད། དྲང་པོ་ཞུ་བ་ཡིན་ན། དེ་ང་ཚོས་ད་ངའི་མིང་ལ་ཡ་ཏེ་ལོ་སྤྲུལ་སྐུ་ཟེར་གི་ཡོད་རེད། རྗེ་བཙུན་ཏེ་ལོ་པ་དང་ནཱ་རོ་པ་ཟེར་གྱི་འདུག་བ། དེ་ངས་ད་བརྒྱུད་པ་འདྲ་བོ་དེ་དེ་དངོས་གནས་བྱས་པ་ཡིན་ང་ཚོས་མ་བཀའ་བརྒྱུད་ཀྱི་ད་བརྒྱུད་པ་ནས་འདུག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ཏེ་ལོ་པའི་ཡང་སྲིད་རེད་ཟེར་གྱི་ཡོད་རེད། ད་ཡིན་དང་མིན་དང་ད་ཁོ་ངས་ད་ཐག་ཆོད་པོ་ཅིག་ངས་ལབ་ཐུབ་ཀྱི་མ་རེད་དེ། ད་ཡིན་ནའི་ལས་ད་སྤྱིར་བཏང་ད་མང་པོ་ཅིག་གིས་དྲི་བ་འདི་ཡོང་གི་འདུག་བ། ཁྱེད་རང་བཀའ་བརྒྱུད་བླ་མ་ཅིག་རེད། ཨ་ནི་དགེ་ལུགས་པ་ལ་ཡ་ག་འདྲས་གྱུར་བ་རེད་ཟེར་དེའི་དྲི་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་དེ་འདས་པའི་སྐུ་ཐོག་བཞི་དེ་སོག་པོ་ལ་འཁྲུངས་འདུག་བ། སོག་པོ་ནང་ལ་ཡ་ད་དགེ་ལུགས་པའི་བསྟན་པ་དེ་ད་དར་ཁྱབ་ཆེ་ཤོས་འདྲ་བོ་ཅིག་རེད། ད་གཙོ་བོ་འདྲ་བོ་ཅིག་རེད། དེ་བྱས་བྱས་ནི་སྐུ་ཐོག་གོང་མ་དེ་གི་དེ་བོད་ལ་ཡ་སློབ་སྦྱོང་བྱེད་ག་བཏང་མ་ཐུབ་པ་བྱས། ད་བཏང་མ་ཐུབ་པ་དེ་འདྲ་དེ་ཡིན་ས་མ་རེད། ད་འགོ་ཐོག་དུ་བ་བཏང་མ་ཐུབ་པ་བྱས། དམག་འཁྲུག་དང་དེ་འདྲའི་རྐྱེན་པས་ནི་འདུག་བཏང་མ་ཐུབ་པ་བྱས། སོག་པོ་ནང་ལ་ཡ་ནི་ག་རེ་ཟེར་དགོན་པ་ཅིག་ནང་འཛུལ་དགོས་ཀྱི་ཡོད་ཙང་། ཁོ་དེ་དགེ་ལུགས་དགོན་པ་ཅིག་ནང་འཛུལ་བྱས་ནི་འདི་འདྲ་བྱས་བྱས་ད་འདུག་ད་དགེ་ལུགས་ལ་ཡ་འགྱུར་སྟངས་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཞིག་རེད། ད་ཡིན་ན་ད་ཁོ་ཆོས་ཕྱོགས་ཀྱི་ཐོག་ནས་ད་བརྒྱུད་པ་འདྲ་བོ་ཅིག་བཙལ་བ་འདྲ་བོ་ཅིག་ཡིན་ན་ད་ང་དེ་བཀའ་བརྒྱུད་འདྲ་བོ་ཅིག་ཆགས་དགོས་ཡ་འདྲ་བོ་ཅིག་རེད། དེ་ཚོ་ངས་ནམ་རྒྱུན་རྩེད་མོ་རེ་རྩེས་བྱས། དེ་བཀའ་བརྒྱུད་པ་ཚོ་ང་བདག་པོ་རྒྱབ་མ་བྱུང་། ཨ་ནི་དེ་དགེ་ལུགས་པ་ཚོ་དེ་ལམ་སང་བདག་པོ་རྒྱབ་རེད། ཨ་ནི་དེ་ང་དགེ་ལུགས་ནང་འཛུལ་རེད་ཟེར་བྱས་ངས་དེ་རྩེད་མོ་རྩེས་བྱས་དེ་ལབ་ཀྱི་ཡོད་ངས། ད་ཡིན་ན་ཡང་ད་འབྱུང་སྟངས་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཞིག་རེད། ལགས་འོང་། འདི་གི་ད་བོད་བརྒྱུད་ནང་བསྟན་རེད། དམིགས་བསལ་གྱི་སོག་པོའི་བླ་མ་ཅིག་བྱས། ཡིན་ནའི་འཁྲུངས་ས་དེ་ཨ་རི་ལ་རེད་བ། ཀལ་མིག་ད་རེད། ད་དེ་ངས་ནམ་རྒྱུན་རྩེད་མོ་རྩེས་བྱས་དེ་ལབ་ཀྱི་ཡོད། ད་ང་སྐྱེས་ས་དེ་ཨ་རི་ལ་སྐྱེས་ཙང་ཨ་ནི་Made in USA་རེད་ལབ་ཀྱི་ཡོད་ངས། ནམ་རྒྱུན་ང་ཚོའི་རྒྱ་གར་དུ་བ་ལ་དེ་འདྲའི་ཡོད་པ་ཅིག་ཅ་ལག་དེ་འདྲའི་འདུག་ལྟ་དུས་སྒང་ནས་ཡ་ག་པ་ཟེར། ཨོ་དེ་Made in USA་རེད་ཤག་ཟེར་ཅིག་སྤུས་དག་པོ་འདྲ་བོ་ཅིག་དང་ཡག་ག་འདྲ་བོ་ཅིག་བརྩི་ག་རེ་བྱེད་ཀྱི་ཡོད་པ། དེ་སོང་ཙང་ང་ཡ་དེ་སྐྱེས་ས་དེ་ད་མ་རྩ་ཕ་མ་གིས་ང་བཟོ་ས་དེ་ཨ་རི་ལ་བཟོས་པ་རེད་བ། དེ་སོང་ཙང་ད་ང་དེ་སྐྱེས་ས་དེ་ཨ་རི་ལ་སྐྱེས་ཙང་ནི་ངས་Made in USA བྱས་བྱས་དེ་ལབ་དགོས། ད་དེ་ནས་ཆུང་དུས་སྒང་ནས་ཁོ་གྲྭ་པ་བྱེད་ཡ་དང་ད་དེ་འདྲའི་བྱེད་ཡ་གི་འདོད་པ་ཡོད་པ་བྱས། ཨ་ནི་ལོ་7ནས་ངའི་ཕ་མ་ཚོ་གིས་རྒྱ་གར་ལ་ཡར་འདུག་བཏང་བ་རེད། དེ་སོང་ཙང་ད་ང་ལོ་7ནས་བྱས་བྱས་ང་མ་གི་མོན་གྷོ་གཞིས་ཆགས། ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡར་འདུག་འཚར་ལོངས་བྱས་བྱས། འདུག་དེ་དུས་སྒང་ལ་ཡར་ད་ང་ཆུང་ངུའི་དུས་ཀྱི་ད་ལོ་དེ་གའི་དེ་ད་རྒྱ་གར་ནང་ལ་ཡར་འཚར་ལོངས་བྱས་བྱས། དེ་བྱས་པ་སོང་ཙང་ཨ་ནི་ངས་ཀྱི་ནམ་རྒྱུན་རྩེད་མོ་རྩེ་བྱས། ཨ་ནི་Made in USA, Assembled in India ལབ་དགོས། ད་ངས་ཀྱི་ད་བསམ་བློ་བཏང་སྟངས་གོམས་གཤིས་ད་དེ་གཅིག་གོ་གཅིག་ང་ཚོས་མི་གཅིག་ཡིན་པའི་ཐོག་ནས་ད་ང་རང་ཚོའི་ལྟ་བ་གོམས་གཤིས་ད་གཅིག་ཆོས་དང་རིག་གཞུང་གང་གི་ཐོག་ནས་གཅིག་ད་formalize་གཅིག་ཆགས་ཡོང་དགོས་རེད། formulate་གཅིག་ཆགས་ཡོང་དགོས་རེད། ད་ངས་དེ་ཚང་མ་ད་formulate་ཆགས་ཡ་དེ་ད་རྒྱ་གར་ནང་འཚར་ལོངས་བྱས་ཙང་རྒྱ་གར་ནང་བྱས་ཙང་ད་འདི་གི་ངས་assembled in India་བྱས་བྱས་འདུག་དཔེ་མཚོན་འདྲ་བོ་བཞག་གི་ཡོད། ད་དེ་ནས་91ལོ་ལ་ཡ་ཨུ་རུ་སུ་ནང་ལ་Soviet Union་ད་དམར་ཤོག་དེ་བོ་ལུས་པ་རེད། 92ལོ་ལ་ཡ་ཨ་ནི་ང་དེ་ཨུ་རུ་སུ་ནང་ལ་ཡ་ང་རང་ཚོ་སོག་རིགས་ཨ་ནི་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་དབུ་བླ་ད་ནང་པའི་གི་འགན་འཛིན་དུ་བསྐོ་བཞག་བྱས་པ་རེད། འདིའི་རྒྱུ་མཚན་ལ་བལྟས་བྱས་ནས་དེ་ནི་ང་ད་ལོ་མང་པོ་ཅིག་ད་དེ་ཨུ་རུ་སུ་ནང་ལ་ཡ་ད་ཅིག་ག་རེ་ཟེར་བ་རེད། སངས་རྒྱས་ཀྱི་བསྟན་པ་ཡ་ཉམས་ཆག་འགྲོ་ས་ཅིག་ལ་ཡ་སླར་གསོ་བྱེད་ཡ་ད་དེ་འདྲའི་གི་ད་འགན་རེ་ཅིག་འཁྱེར་བྱས་འདུག་བསྡད་ཙང་དེ་ནི་ངས་ནམ་རྒྱུན་རྩེད་མོ་རྩེ་བྱས་དེ་ནི་ངས་marketed and distributed in Russia བྱས་བྱས་ད་དེ་འདྲའི་ངས་ནམ་རྒྱུན་རྩེད་མོ་རེ་རྩེ་བྱས་འདུག་དཔེ་མཚོན་འདྲ་བོ་ཅིག་འདུག་བཞག་གི་ཡོད། ལའོ། དེ་འདྲའི་གི་ཐོག་ནས་རིན་པོ་ཆེ་སོ་སོ་གི་ངོ་བོ་ཞུ་དགོས་རེད་བ། Identity། ངོ་བོ་ལ་གཟིགས་སྟངས་འདི་ག་འདྲ་ཡིན་ན། དཔེར་ན་ཆ་བཞག་ན། འཁྲུངས་ས་འདི་ཨ་རི་ཆགས་ཀྱི་ཡོད་རེད། རེད་བ། སློབ་གཉེར་གནང་ས་འདི་རྒྱ་གར་ལ་ཆགས་ཀྱི་ཡོད་རེད། འཁྲུངས་སའི་ནང་མི་འདི་ཀལ་མིག་མི་ཚང་ཅིག་ཆགས་ཀྱི་ཡོད་རེད། ར་ཤི་ཡ་རེད་བ། སྐུ་གོང་མ་འདི་སོག་པོ་ནས་ཆགས་ཀྱི་ཡོད་རེད། བོད་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོ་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 མ་ཟིན་པའི་སྐབས་སུ་ང་ག་བ་ནས་ཡིན་ཟེར་བྱས་ཅིག་ངོ་བོ་འགྲོ་ཅིག་ལགས་རེད། ད་དེ་ཁྱེད་རང་འདི་དྲི་བ་ཡག་པོ་ཞིག་བཏང་བྱུང་། ད་དེ་དྲི་བ་དེ་བཏང་མཁན་དེ་ཁ་ཤས་བྱུང་མྱོང་། ཡིན་ནའི་མང་པོ་དེ་འདྲས་འདི་ག་ས་ད་བྱུང་མ་མྱོང་སྟེ། ད་ངས་བསམ་བློ་བཏང་ཕྱོགས་རེད། ཨ་ནི་མི་ལ་སྐད་བཤད་སྟངས་རེད། འབྲེལ་བ་བྱེད་སྟངས་རེད། ཅེས་འདི་ཁོར་ཡུག་ལ་ཡ་འདི་རག་ཞེ་པོ་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་དེ་ངས་ད་ལྟ་ནམ་རྒྱུན་རྩེད་མོ་འདི་འདྲ་བྱས་ཏེ་ཞུ་གི་ཡོད། ད་ལྟ་ང་ཚོ་རྩམ་པ་དགེ་ལེགས་ཤིག་འདུག་བ། ཁོར་ཡུག་ག་བ་ལ་དཔག་པའི་དེ་ལ་དཔག་པའི་ཁོ་ཚོན་ཁྲ་དེ་བརྗེ་པོ་རྒྱབ་འགྲོ་གི་འདུག་བ། དེ་ལ་ཡ་ཁ་མེ་མི་ཡ་ཡིན་ནའི་ཅིག་ཟེར་གྱི་འདུག་བ། ཁེ་མི་ལི་ཡ་ཡིན་ནའི་ཅིག་ཟེར་གྱི་འདུག་བ། ད་འདི་ད་མི་ལ་ཡ་འདི་འདྲ་བྱས་ཡོད་པ་ཡིན་ན་ཕལ་ཆེར་ང་འདི་འདྲ་བོ་ཅིག་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ཅིག་ནང་སླེབས་པ་ཡིན་ན། ཅིག་བོད་པ་ནང་བཞིན་ངས་སྐད་བཤད་ཐུབ་ཀྱི་རེད། བོད་པ་ནང་བཞིན་གྱི་ངས་ཟ་བཏུང་བྱེད་ཐུབ་ཀྱི་རེད། ཨ་ནི་ཁོ་གོམས་གཤིས་དང་དེ་གི་དེ་ཁོ་བོད་པ་ནང་བཞིན་གཅིག་པ་གཅིག་རྐྱང་ཅིག་ཕལ་ཆེར་ཧ་ལམ་བྱེད་ཐུབ་ཀྱི་འདུག་བསམ་བསམ་རེ་ཞིག་འདུག་ཨ་ནི་ཨུ་རུ་སུ་དཀྱིལ་ལ་སླེབས་དུས་སྒང་ལ་ཡང་ཁོ་ཅིག་ཡང་སྐད་བཤད་སྟངས་རེད། རྣམ་འགྱུར་བསྟན་སྟངས་རེད། ལག་པ་གཡུག་སྟངས་རེད། ཅིག་གང་གའི་ཐོག་ནས་ཡང་དེ་ད་ག་ནང་བཞིན་དེ་ཨུ་རུ་སུ་མི་དང་གཅིག་པ་གཅིག་རྐྱང་ཅིག་དེ་བྱེད་ཐུབ་ཀྱི་འདུག་ཨ་རི་དུ་བ་ཅིག་སླེབས་པ་ཡིན་ན་ཡང་ཁོ་ཅིག་ཁོ་ད་ཆུང་ཆུང་སྒང་ནས་ཨ་རི་ལ་ཡ་སྐྱེས་ཙང་ཁོ་སྒྲ་གདངས་དང་དེ་ཚོ་དེ་ཨིན་ཇི་སྐད་དེ་རྒྱབ་དུས་སྒང་ལ་སྒྲ་གདངས་དེ་ཁོ་ཨ་རི་གི་སྒྲ་གདངས་དེ་ད་ལྟ་བར་དུ་ད་བསྡད་ཤག་ཡག་པོ་རེ་ཅིག་བསྡད་ཤག་བསམ་བསམ་རེ་ཅིག་འདུག་དེ་སོང་ཙང་དེ་ཡང་ཁོ་ཨ་རི་ནང་ལ་ཡ་ཁོ་དུས་ཚོད་དེ་ཆུང་དུས་སྒང་ལ་དུས་ཚོད་དེ་སྐྱེས་ཙང་ཡང་ད་ཨ་རི་གི་གོམས་གཤིས་རེད། ལྟ་བ་རེད། ཅིག་བསམ་བློ་བཏང་སྟངས་རེད། ཅིག་དེ་གི་དེ་དེ་ཚང་མ་ད་ང་ཁྱད་ཆོས་ཅིག་ད་འདི་ཡང་ང་རའི་གི་ད་ཁེ་བཟང་རག་རྒྱུ་གི་ཡོན་ཏན་ཅིག་རེད་བསམ་གི་འདུག་ཅིག་ཁོར་ཡུག་ག་བ་སླེབས་པ་ཡིན་ནའི་དེ་ལ་དཔག་པའི་ཡང་ཅིག་ཁོ་འགྱུར་བ་རེ་ཅིག་བཏང་བྱས། ཨ་ནི་དེའི་སྤྱི་ཚོགས་འདི་ནང་ལ་ཡ་ཏག་ཏག་ཅིག་འཛུལ་ཐུབ་པ་ཅིག་དེ་ངས་ཡང་ང་རའི་གི་ཡང་ཐུན་མོང་མིན་པའི་ཁྱད་ཆོས་ཅིག་རེད་བསམ་གི་འདུག་ངས། དེ་སོང་ཙང་ད་ཁྱེད་རང་དྲི་བ་གཙོ་བོ་དེ་ད་སོ་སོ་མི་རིགས་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ད་ད་ལྟ་ད་འདི་ང་ག་རེ་ཟེར་བ་རེད། ད་ང་སོག་པོ་ཡིན་ལབ་ཡིན་ན་ནི་ཡང་ངས་སོག་སྐད་དང་འདི་ཚོ་དེ་ཡང་ཆུ་རྒྱུག་རྒྱུག་རྒྱབ་ཐུབ་ཀྱི་མ་རེད། བྲིས་ཐུབ་ཀྱི་མ་རེད། ཀློག་ཐུབ་ཀྱི་མ་རེད། དེ་སོང་ཙང་ང་100%ང་སོག་པོ་ཡིན་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད། ད་ཤ་ཁྲག་དེ་ སོག་པོ་རེད། གོམས་གཤིས་དེ་བོད་པ་རེད། ལྟ་བ་འཁྱེར་སྟངས་དེ་ནང་པ་སངས་རྒྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་པ། ཡང་ཅིག་གི་ག་རེ་ཟེར་དགོས་རེད། སྟབས་བདེ་ལོས་དང་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་པས་ན་ཡང་ཨ་རི་གི་ཡང་ཅིག་སྟབས་བདེ་པོ་རེད། ད་ཨ་རི་མི་དང་ཨ་རི་གི་རིག་གཞུང་ལྟ་བ་འཁྱེར་སྟངས་འདི་ནང་བཞིན་ཡང་སྟབས་བདེ་པོ་རེད་ཅེས་རེད། ང་ཡང་ལྕགས་སྲིན་པོ་དང་དེ་ཞེ་དྲག་ཡོད་མ་རེད། དེ་སོང་ཙང་ད་ངས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྐབས་རེ་སྐབས་རེ་མི་མང་ཚོ་བཀའ་སློབ་གནང་དུས་སྒང་ལ་ཡ། Citizen of the Universe འདི་གསུང་གི་འདུག་བ། ད་འདི་འདྲ་བོ་ཅིག་ཏན་ཏན་འདྲ་བོ་ཅིག་འདི་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་སོང་ཙང་ད་ང་ཨ་རིའི་མི་སེར་ཨ་རིའི་མི་རེད་པས་ཟེར་ན་ད་དེ་ང་ལག་ཁྱེར་དེ་ཨ་རིའི་ལག་ཁྱེར་རེད་ཅིག་མ་གཏོགས་དེ་ཨ་རིའི་མི་ཡིན་པ་ཅིག་ངས་དེ་ངོས་འཛིན་ཅིག་རྩ་བ་ཉིད་ནས་དེ་བྱེད་ཀྱི་མེད། ང་བོད་པ་རེད་པས་ཟེར་ན་ད་ང་ལག་དེབ་ལྗང་ཁུ་སྤྲད་ཀྱི་ཡོད་མ་རེད་པ། ད་ང་བོད་པ་ཅིག་ང་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་པ། ད་ལགས་རེད། དེང་སང་དུས་ཚོད་ལ་ཡ་བོད་པ་ཡིན་མེད་ད་དེ་ཡང་ལག་དེབ་ལྗང་ཁུ་སྤྲད་ཀྱི་ཡོད་མེད་ད་དེ་ལ་ཡ་ས་ཆའི་སྐུ་རྩེད་ཞུ་བའི་ད་དེ་དེ་ག་རེ་ཟེར་བ་རེད། ད་དེ་ཡང་ཁོ་ཤ་ཁྲག་གི་ཐོག་ནས་ང་བོད་པ་ཆགས་ཀྱི་ཡོད་མ་རེད་པ། ད་ཡིན་ནའི་ལྟ་བ་དང་གོམས་གཤིས་དང་སྐད་བཤད་སྟངས་དང་དེ་ཚོ་དེ་ང་ད་བོད་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ང་བོད་པ་ཡིན་ལབ་བྱས་ནས་ཡང་དེ་བྱེད་ཐུབ་མ་རེད། དེ་སོང་ཙང་ང་ནམ་རྒྱུན་ཆུང་ཆུང་སྒང་ད་ཤ་ར་ཅིག་ཏོག་ཙམ་དཀར་པོ་རེ་འབྱོར་བ། ཨ་ནི་ཁོ་མི་གསར་པ་དེ་འདྲའི་ཐུག་དུས་སྒང་ལ་ཡ། ཤ་དཀར་པོ་དེ་ཁོ་ཚོས་བོད་སྐད་ཡག་པོ་ཞེ་པོ་ཞིག་རྒྱག་གི་འདུག་ད་ཟེར་བྱས་བྱས་ཁོ་ཚོས་དཔེ་ཅིག་ཕ་ཡང་ཤ་མདོག་དེ་བལྟས་པ་ཡིན་ན་དེ་བོད་པ་ཡིན་ས་མ་རེད་བསམ་ཟེར། ཡང་ཁོ་བོད་སྐད་དཔེ་རྒྱབ་དུས་སྒང་ལ་ཡ་ཆུ་རྒྱུག་རྒྱུག་རྒྱབ་དུས་སྒང་ལ་ཡ་ཡང་དེ་བོད་པ་མིན་འགྲོ་བསམ་བསམ་རེད། ངས་ཁོ་ཚོས་ཁྱེད་རང་ག་བ་ནས་རེད་ལབ་བྱས་ལབ་དུས་སྒང་ལ་ཡ། དེ་ང་བོད་པ་ཡིན་ལབ་དགོས་ངས། ཁྱེད་རང་བོད་པ་ཡིན་ས་མ་རེད། ཤ་དེ་འདྲའི་དཀར་པོ་ཡོད་མ་རེད་ང་ཚོ་བོད་པ་ནང་ལ། ངས་ག་ཧོ་གོ་དེ་ང་ཨ་མདོ་ཕྱོགས་ནས་རེད་ད་ལབ་དགོས་ངས། ཨ་མདོ་ཚོ་དེ་ཤ་དཀར་པོ་རེ་ཡོང་གི་འདུག་བ། ད་ཁྱེད་རང་པར་རྒྱབ་ཡིན་དེ་ཤ་ནག་ནག་རེ་ཞིག་འདུག་མ་གཏོགས། ཇི་ལྟར་ང་ཚོའི་ཨ་མདོ་དེ་ཚོ་དེ་ཤ་དཀར་པོ་དེ་འདྲ་ཞིག་ཡོང་གི་འདུག་ད་ཕྱིས་སུ་བོད་ནས་ཡོང་མཁན་མང་པོ་ཅིག་སླེབས་བྱས་འདི་ནང་ནས་ཤ་དཀར་པོ་དེ་འདྲ་མང་པོ་ཅིག་ཐོན་སོང་བ། ཁོང་ཚོས་དེ་འདྲའི་ཨོ་ད་དེ་ཕལ་ཆེར་ཨ་མདོ་ཅིག་ཡིན་ས་རེད་བསམ་བསམ་རེ་བྱས་བྱས། ཨམ་སྐད་ཀྱིན་ཡ་ཅག་ད་དེ་ཁོ་ཏེས་ཏེས་འགྲོ་ཅིག་ང་ཚོས་ད་ཆུ་རྒྱུག་རྒྱུག་ད་ང་ཚོས་དེ་འདྲའི་ད་ཅིག་ཤེས་ཀྱི་མ་རེད། ད་ཡིན་ན་ཡང་ང་ཚོས་སྐད་བཤད་དུས་སྒང་ལ་ད་ཏེས་གོ་རུ་བ། དེ་འདྲ་བྱས་ངས་དེ་རྗེས་ལ་ཡ་ད་ཁོ་བོད་པ་ཡིན་པ་ཅིག་ད་ཨོ་ད་ཁོ་བོད་པ་ཡིན་ས་རེད་བསམ་ས་རེད་བྱས་བྱས་ངས་ཁོ་ཚོ་རྩེད་མོ་བྱས་བྱས་བྱས་ང་བོད་པ་མ་རེད་ད་ང་སོག་པོ་རེད་ད་ལབ་རེད་བ། ད་ངའི་བྱེད་སྟངས་དང་རྣམ་འགྱུར་སྟོན་སྟངས་དང་སྐད་བཤད་སྟངས་དང་ད་ཅིག་དེ་ཚང་མ་དེ་བོད་པ་དང་གཅིག་པ་གཅིག་རྐྱང་ཡིན་ཚར་དུས་སྒང་ལ་ཡ་ད་ཁོ་ཚོས་ང་བོད་པ་ཡིན་ཟེར་ད་ཁོ་ཚོ་དཔེ་ཧྥུ་ལི་དཔེ་ཀོན་ཝིན་སི་ཆགས་རེད་བ། དེ་ནི་ང་རྗེས་ལ་ཡ་ད་ང་བོད་པ་མ་རེད་ད་ངས་རྩེད་མོ་རྩེ་བྱས་ང་སོག་པོ་རེད་ད་ལབ་རེད་བ། རྩ་ནས་ཡིད་ཆེས་ཀྱི་མ་རེད་ཡ། དང་པོ་ཡིན་པ་དང་པོ་བོད་པ་མ་རེད་ལབ་དུས་ཡིད་མ་ཆེས་པ་བྱས། དེ་ངས་རྩེད་མོ་རྩེ་བྱས་ཡ་ང་བོད་པ་ཡིན། རྗེས་ལ་ངས་དྲང་པོ་བྱས་བྱས་ང་བོད་པ་མ་རེད་ད་ལབ་དུས་སྒང་ལ་ཡང་ཁོ་ཚོ་དཔེ་ཡང་འདིའི་ཡིད་ཆེས་རོགས་བྱེད་ཀྱི་མི་འདུག་ག་རེ་ཟེར་ན་ངའི་སྐད་བཤད་སྟངས་རེད། ཅིག་གོམས་གཤིས་རེད་ད་དེ་ཅིག་བོད་པ་དང་གཅིག་པ་གཅིག་རྐྱང་བྱས་འགྲོ་གི་རེད་བ། དེ་འདྲ་བྱས་བྱས་དེ་འདྲས་ཀྱི་ད་གནས་ཚུལ་མང་པོ་རེ་ཅིག་བྱུང་སོང་། ད་ཡིན་ནའི་ལས་སྤྱིར་བཏང་ད་ང་རང་ཚོ་དེ་འཛམ་བུ་གླིང་འདི་ནང་ལ་ཡོད་པའི་ད་ཁོ་མི་རིགས་ག་འདྲ་ཅིག་བཞག་པ་ཡིན་ན། ལ་རྒྱ་ག་འདྲ་ཅིག་སྐྱེས་པ་ཡིན་ན་ད་ང་ཚོ་ཚང་མ་ད་Universal Citizen འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ཕལ་ཆེར་ད་ང་དེ་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་ཨོ་ནོ། ད་གིན་རིན་པོ་ཆེ་ང་ཚོ་བཀའ་མོལ་བྱུང་བའི་སྐབས་སུ་སྐོར་ར་ཅིག་ཆ་ཚང་ཐེབས་པ་འདྲ་བོ་ཅིག་རེད་བ། Full circles བྱས་བྱས་སྐུ་ཐོག་གོང་མ་དེ། སྐུ་ཐོག་གོང་མའི་གི་གནས་སྟངས་དང་ད་ལྟའི་གནས་སྟངས་ཀྱི་བར་ལ་ད་ཅིག་སྐོར་ར་ཆ་ཚང་ཐེབས་པ་འདྲ་བོ་ཅིག་གསུངས་ས། ལགས་འོང་ལགས། ལགས་རེད། ད་ང་ཚོའི་ཏེ་ལོ་སྐུ་གོང་མ་སྤྱིར་བཏང་ཁོ་རང་ད་ཆོས་དང་ཆོས་ཕྱོགས་ཀྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། དུས་རབས་20འི་ནང་ལ་ཡ་སོག་པོ་ལུང་པ་ལ་ཡ་ད་བྱས་རྗེས་ཆེན་པོ་བྱས་པའི་གི་ད་མི་འདྲ་བོ་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས། ཁོ་རང་ད་ཨུ་རུ་སུ་སོག་པོ་ནང་ལ་ཡ་ད་དམར་ཤོག་དར་བའི་རྐྱེན་གྱིས་ཨ་ནི་ཁོ་རང་ད་སོག་པོ་ནང་ལ་ཡ་བསྡད་མ་ཐུབ་པའི་ད་གནས་ཚུལ་བྱུང་བྱས། ཁོ་རང་སྐྱབས་བཅོལ་དུ་འགྲོ་བྱུང་རེད། སྐྱབས་བཅོལ་འགྲོ་ས་དང་པོ་དེ་རྒྱ་ནག་ལ་ཕྱིན་པ་རེད། རྒྱ་ནག་ནང་ལ་ཡ་ད་རིམ་པས་རིམ་པས་ཡང་ཁོ་གནས་ཚུལ་ཆབ་སྲིད་ཀྱི་གནས་ཚུལ་དེ་གི་དེ་འགྱུར་བ་ཐེབས་བྱས། མཐའ་མ་དེ་ད་རྒྱ་ནག་ལ་བསྡད་མ་ཐུབ་པ་བྱས་བྱས། ཁོ་རང་རྒྱ་གར་ལ་ཡ་བཅར། རྒྱ་གར་ནས་བོད་ལ་ཡ་གནས་སྐོར་ཕྱིན། དེ་འདྲས་བྱས་བྱས་ནས་རིམ་པས་རིམ་པས་ཁོ་རང་ད་ཨ་རི་ལ་ཡ་འདུག་སྐྱབས་བཅོལ་བྱས་བྱས་འདུག་འགྲོ་བྱུང་། ད་ཁོ་རང་ཕལ་ཆེར་ཨ་རིའི་སྐྱབས་བཅོལ་ལས་དེ་ཕལ་ཆེར་ད་སྤྲུལ་པའི་སྐུ་ནང་ནས་ཕལ་ཆེར་དང་ཤོས་འགྲོ་དེ་རེད། ང་ཚོའི་ བོད་ནང་པའི་ཆོས་བརྒྱུད་ཀྱི་ད་ཕལ་ཆེར་བླ་མ་ཟེར་ན་རེད། གྲྭ་པ་ཟེར་ན་རེད། ཕལ་ཆེར་དང་པོ་དེ་ཕལ་ཆེར་སྐུ་གོང་མ་དེ་ཡིན་པ་འདྲ། ཁོ་རང་སླེབས་པའི་དེ་ད་1940་ཞེ་གྲངས་ཅིག་ནང་སླེབས་ཤག་ཨ་རི་ལ་ཡ། ད་དེའི་སྐབས་དེ་ལ་ཡ་བོད་ས་མ་ཤོར་གོང་གི་སྐད་ཆ་རེད། ཨ་ནི་དེ་སོང་ཙང་ཁོ་རང་ད་ཨ་རི་ལ་ཡ་དུ་སླེབས་ཐུབ་པ་བྱུང་ཤག་ད་ཡིན་ནའི་ཁོ་རང་སོག་པོ་ལ་ཡ་ད་དུ་ཐོན་འགྲོ་དུས་སྒང་ལ་ཡ། ད་དེ་ལ་ཡ་གནས་ཚུལ་འདྲ་མི་འདྲ་མང་པོ་བྱུང་བ་རེད། ཁོ་རང་ཕྱིའི་རྒྱལ་ཁབ་ཀྱི་སོ་པ་རེད། ཕྱིའི་རྒྱལ་ཁབ་ཅིག་གི་ད་སྐུ་ཚབ་རེད་ཟེར་ཡ་འདྲ་བོ་དང་སོ་པ་རེད་ཟེར་ཡ་འདྲ་བོ་དང་ད་དེ་འདྲའི་གི་ད་གནས་ཚུལ་འདྲ་མི་འདྲ་འདྲ་བྱུང་བ་རེད། ད་དབྱིན་ཇི་སྐད་དུ་མ་སོང་ན་ང་ཚོ་དེ་foreign agent ཟེར་གྱི་ཡོད་རེད་བ། ཨ་ནི་ད་ཡིན་ནའི་ལས་ད་ཁོ་རང་ངོ་ཐོག་ལ་ཡ་ཁོ་རང་སྐྱབས་བཅོལ་འགྲོ་དགོས་ཡ་དེ་སོག་པོའི་གི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་ཙང་། འདིའི་རྒྱུ་མཚན་ལ་བརྟེན་བྱས་ནས་སོག་པོའི་རྒྱལ་ཁབ་སྤྱི་ལ་ཡ་ད་ཆབ་སྲིད་ཀྱི་ཐོག་ནས་ཁོ་རང་ཕན་ཐོགས་ག་རེ་བྱེད་ཐུབ་ན། འོ་འདིའི་རྒྱུ་མཚན་ལ་བལྟས་བྱས་ནས་ཁོ་རང་ད་དུ་ཕྱི་ལོགས་ལ་ཡ་དུ་བཏང་བ་འདྲ་བོ་ཞིག་རེད་ཤག་འདི་སོང་ཙང་ཁོ་རང་རྒྱ་ནག་ནན་ཅིང་བཞུགས་པའི་སྐབས་དེ་ལ་ཡ་ད་ལྟ་ད་ཞིབ་ཚགས་པོ་ཅིག་ད་ང་ཡ་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ལས་ད་ང་རང་ཆུང་དུས་སྒང་ནས་ཡ་གོ་རྟོགས་ཅིག་ལ་ཡ་ཁོ་རང་ནན་ཅིང་ཟེར་ས་དེ་བཞུགས་པའི་སྐབས་དེ་ལ་ཡ། དེ་དུས་བོད་ནང་ལ་ཡ་འགྱུར་བ་ཏོག་ཙམ་འགྲོ་དགོས་པའི་སྐབས་དེ་ལ་ཡ། ཨ་ནི་ད་ལྟ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་དང་། ཨ་ནི་རྒྱ་ལོ་དོན་གྲུབ། ཨ་ནི་ཡབ་གཞིས་དྲུང་ཡིག་ལྷ་མོ་ཚེ་རིང་ལགས། ཁོང་རྣམ་པ་གསུམ་དེ་ཨ་ནི་ཅང་ཀའེ་ཤེག་ལ་ཡ་ངོ་སྤྲོད་ཞུ་མཁན་དེ་ཏེ་ལོ་སྐུ་གོང་མས་དེ་གནང་བ་རེད་ཟེར་གྱི་འདུག་ད་ག་ནང་བཞིན་གྱི་ད་ཆབ་སྲིད་ཀྱི་གོ་རྟོགས་ཆབ་སྲིད་ཀྱི་ད་ཐོག་ལ་ཡ་ཅིག་ལམ་སྟོན་གནང་མཁན་དང་ད་དེ་ཅིག་བསམ་འཆར་ཕུལ་མཁན་འདྲ་བོ་དང་ད་དེ་འདྲའི་འདྲ་བོ་ཅིག་གནང་བྱས་ཁོ་རང་ཚོ་ད་དགའ་པོ་སྙིང་པོ་ཅིག་ཞེ་པོ་ཅིག་ཆགས་པ་འདྲ། སྟག་འཚེར་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ་ཡ་ང་ཆུང་དུས་སྒང་ལ་ཡ་མཇལ་དུས་སྒང་ལ་ཡ་དེ་དུས་སྟག་འཚེར་རིན་པོ་ཆེ་གསུང་གི་ཡོད། ཏེ་ལོ་སྐུ་གོང་མ་ང་ཚོ་དཔེ་འཆམ་པོ་ཞེ་དྲག་ཡོད། ང་ཚོ་འགྲིག་པོ་ཞེ་དྲག་ཡོད། ཨ་ནི་རྒྱ་ལོ་དོན་གྲུབ་དང་ཨ་ནི་ལྷ་མོ་ཚེ་རིང་ལགས་ང་ཚོ་ཕར་ཏེ་ལོ་སྐུ་གོང་མ་ས་ང་ཚོ་ཕར་ནན་ཅིང་ལ་ཡོད་པའི་སྐབས་ལ་ཡ་ཕར་འགྲོ་དུས་སྒང་ལ་ཡ་ཁོ་རང་ཤ་བ་ལ་ཡ་དཔེ་སྤྲོ་པོ་ཞིག་བཟོ་གི་རེད་ཟེར་བྱས་བྱས་དེ་འདྲའི་གསུང་ཚུལ་རེ་ཅིག་ཡོད། དེ་འདྲས་བྱས་བྱས་ད་རྒྱ་ལོ་དོན་གྲུབ་ལགས་མཉམ་དུ་འདིའི་ཐོག་ལ་ཡ་དེ་འདྲས་ཞིབ་ཚགས་པོ་ཅིག་ང་བཀའ་མོལ་ཞུ་ཡས་བྱུང་མ་སོང་། སྟག་འཚེར་རིན་པོ་ཆེ་སྐབས་རེ་སྐབས་རེ་དེ་འདྲས་གསུང་གི་ཡོད་ནི། སྐུ་གོང་མ་དང་ང་ཚོ་མཉམ་དུ་ནི་སྐུ་པར་དང་དེ་འདྲས་ཡོད། གཞུག་མ་ངས་ཁྱེད་རང་ཨིན་ཌི་ཡ་ན་དུ་བ་སླེབས་པ་འདྲ་བོ་དེ་འདྲས་བྱུང་བ་ཡིན་ན་ངས་ཁྱེད་རང་སྤྲད་དགོས་པ་ཟེར་བྱས་བྱས་ང་དེ་ག་རེ་ཟེར་བ་རེད། དེ་འདྲས་གཞུག་མ་དེ་ཨིན་ཌི་ཡ་ན་དུ་བ་ཕར་བཅར་ཐུབ་ཡོད་མ་རེད། དེ་འདྲས་བྱས་བྱས་ད་ཡིན་ནའི་སྐུ་པར་ཡོད་དུ་ཡོད་རེད། དེ་སོང་ཙང་ད་དེ་འདྲས་བྱས་བྱས་ད་ཁོ་རང་ཆབ་སྲིད་ཀྱི་ཐོག་ལ་ཡ་ད་སོག་པོ་ན་ཡ་ད་བྱས་རྗེས་ཆེན་པོ་བྱེད་རྒྱུ་གི་ད་མི་འདྲ་བོ་ཅིག་རེད། ད་དེ་ནས་ཁོ་རང་སྔོན་ལ་ཡ་ད་ཨ་རི་སླེབས་བྱས། ཨ་རི་སླེབས་བྱས་དེ་ནས་ཀལ་མུག་གི་ཀལ་མུག་སོག་རིགས་ཟེར་བ་རེད་པ། ད་ཀལ་མུག་མི་རིགས་མང་པོ་ཅིག་ཨ་རི་ལ་ཡ་སྐྱབས་བཅོལ་སླེབས། དམག་ཆེན་གཉིས་པའི་རྗེས་ལ་ཡ། ཁོ་ཚོས་སྐྱབས་བཅོལ་སླེབས་བྱས་ཁོ་རང་ཚོ་ཕར་ཚུར་འབྲེལ་བ་འདྲ་བོ་ཅིག་བྱུང་འདུག་ཆོས་འབྲེལ་གྱི་འབྲེལ་བ་འདྲ་བོ་ཅིག་བྱུང་། ཁོ་རང་ཀལ་མུག་སྤྱི་འཐུས་ནང་ལ་ཡ། སྐྱིད་སྡུག་ནང་ལ་ཡ་ད་ཅིག་གི་འབྲེལ་བ་འདྲ་བོ་ཅིག་བྱུང་། ཁོ་རང་དགོངས་པ་རྫོགས་ཡ་དེ་ཇི་ལྟར་ནིའུ་ཡོག་དགོངས་པ་རྫོགས་རེད་དེ། ཡིན་ནའི་ཁོ་རང་ད་སྐུ་ཚེ་མཐའ་མ་དེ་བ་ཅིག་ལ་ཡ་ཁོ་རང་ད་དུས་ཚོད་མང་ཆེ་ཅིག་ཀལ་མུག་མི་མང་ཚོ་མཉམ་དུ་ལ་ཡ། ཨ་རི་ལ་ཡོད་པའི་ཀལ་མུག་མི་མང་ཚོ་མཉམ་དུ་ལ་ཡ་དུས་ཚོད་བཏང་གནང་ཤག་ད་སྐྱེ་བ་འདིའི་ཟེར་དགོས་རེད་པ། ད་སྐུ་ཐོག་འདིའི་ལམ་ན་ནི་སོ་སོ་སོ་ཅིག་བསྔགས་བརྗོད་བྱེད་རྒྱུ་དང་བསྟོད་ར་བཏང་རྒྱུ་སོགས་འདྲ་བོ་ཅིག་ད་སྐྱེ་བ་འདི་ལ་ཡ། ད་ཁོ་རང་སྐྱེ་བ་སྔ་མའི་གི་ད་ཅིག་ལས་དང་སྨོན་ལམ་དང་ད་ཅིག་བཀོད་པ་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་པ། དེ་འདྲའི་རྒྱུ་མཚན་ལ་བལྟས་བྱས་ནས་སྐྱེ་དེ་ཁོ་ཀལ་མུག་མི་རིགས་ཅིག་ལ་ཡ་འདུག་སེ་སྐྱེས་པ་རེད། ཆུང་དུས་སྒང་ལ་ཡ་སྤུ་གུ་ཚང་མ་ལ་ང་ཆེན་པོ་ཆགས་སོང་ན་ག་རེ་བྱེད་ཀྱི་ཡིན་པས་ཟེར་ན། ང་པུ་ལིས་མེན་བྱེད་ཀྱི་ཡིན། ང་སྲིད་འཛིན་བྱེད་ཀྱི་ཡིན། ང་ཌོག་ཊར་བྱེད་ཀྱི་ཡིན། ང་ཅིག་དེ་འདྲས་ཅིག་ལབ་སྲོལ་རེ་ཞིག་འདུག་བ། ཁྱེད་རང་ཆེན་པོ་ཆགས་ན་ག་རེ་བྱེད་ཀྱི་ཡིན་པས་ཟེར་བྱས། ངའི་གི་ཚོད་དེ་ག་དུས་ནས་ང་གྲྭ་པ་བྱེད་ཀྱི་ཡིན། ང་ཆུང་དུས་སྒང་ནས་དཔེ་གྲྭ་པ་བྱེད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ང་ཚོའི་ཀལ་མུག་སྐྱིད་སྡུག་ཚོ་གི་ད་དགོན་པ་ཁ་ཤས་ཅིག་ཡོད་རེད། ནིའུ་ཇར་སི་དང་ད་ཕི་ལ་ཌེལ་ཕི་ཡ་ལ་ཡིན། དེ་ཚོ་ལ་འགྲོ་དུས་སྒང་ལ་ཡང་ང་ཚོའི་ཕ་གིའི་ད་སྐྱབས་བཅོལ་སླེབས་རྒྱུ་གི་ཀལ་མུག་དང་སོག་རིགས་གྲྭ་པ་དེ་ཚོ་ཡོད་པའི་སྐབས་དེ་ལ་ཡ་ཅིག་རང་བཞིན་གྱིས་ཅིག་སེམས་ཐག་ཉེ་པོ་འདྲ་བོ་ཅིག་འདིའི་རྒྱུ་མཚན་ལ་བརྟེན་བྱས་ང་དཔེ་ག་དུས་ནས་ང་གྲྭ་པ་བྱེད་ཀྱི་ཡིན། གྲྭ་པ་བྱེད་ཀྱི་ཡིན་ཟེར་བྱས་བྱས་1979་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཡ་ཆིབས་བསྒྱུར་ཐོག་མ་དེ་ཕེབས་པའི་སྐབས་དེ་ལ་ཡ། ཨ་ནི་ང་ཚོ་གསུང་ཆོས་དང་དེ་འདྲའི་བཅར་བའི་སྐབས་དེ་ལ་ཡ། ཨ་ནི་འདུག་སེ་མཇལ་ཡས་ཀྱི་འདུག་སེ་གོ་སྐབས་བྱུང་བ་རེད། ཨ་ནི་ནིའུ་ཡོག་ཕེབས་པའི་སྐབས་ཅིག་ལ་ཡ། ཟུར་དུ་མཇལ་ཁ་ཅིག་ཐོབ་རེད། ངའི་པཱ་ལགས་ཨ་མ་ལགས་བྱས། ང་བྱས་ཨ་ནི་ང་ཚོའི་ཕི་ལ་ཌེལ་ཕི་ཡའི་དགོན་པའི་གི་ད་ང་ཚོའི་ཆོས་དགེ་ཟེར་དགོས་རེད་པ། ང་ཚོའི་དེ་དགེ་འདུན་པ་ཁག་གཉིས་ཟེར་གྱི་ཡོད་རེད། ང་ཚོ་ཐུན་མོང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཟུར་དུ་མགྲོན་ཁང་ད་གཟིམ་ཆུང་མཇལ་ཁ་ཟེར་ན་འགྲིག་གི་རེད། དེ་འདྲས་ཅིག་འདུག་བཅར་ཡས་ཀྱི་གོ་སྐབས་བྱུང་བྱས། ངའི་ཨ་མ་ལགས་ཀྱིས་ཁོ་རང་ཨ་ནི་དཔེ་གྲྭ་པ་བྱས་འདོད་པ་ཞེ་པོ་ཅིག་འདུག་ང་ཚོ་སྤྱིར་བཏང་ནང་པ་རེད་དེ། ཡིན་ན་ཡང་ཆོས་ཕྱོགས་ཀྱི་འགྲོ་སྟངས་དང་དེ་འདྲའི་ང་ཚོས་ཞེ་དྲག་ཤེས་ཀྱི་མེད། དེ་སོང་ཙང་ད་ག་རེ་བྱས་ན་ཡག་གི་རེད་ཟེར་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་ཅིག་བཞེས་བྱས། ད་དེ་ཨ་རི་ནང་ལ་ཡང་ང་ཚོའི་དགོན་པ་དང་ཆོས་ཚོགས་དང་ད་དེ་འདྲའི་སློབ་སྦྱོང་བྱེད་ས་དང་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་ཐུབ་པ་ཡིན་ན་ནི་རྒྱ་གར་ལ་ཕར་བཏང་ཤོག་རྒྱ་གར་ལ་ཕར་བཏང་ཤོག་སྔོན་མ་སོག་པོ་ཚོ་ཨ་ནི་དཔེ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་ས་དེ་མི་གི་སྒོ་མང་གྲྭ་ཚང་སློབ་སྦྱོང་གནང་དགོས་པ་རེད། སྒོ་མང་གྲྭ་ཚང་མི་གི་གསར་དུ་བཙུགས་ཡོད་རེད། འདི་ཚོ་ནི་ཕ་གིར་ཕར་བཏང་ཤོག་མཐུན་རྐྱེན་དང་དེ་ཚོའི་ཐོག་ནས་ཏོག་ཙམ་སྐྱོ་པོ་རེ་ཅིག་རེད། ཕ་གིར་ཕར་ཅིག་བཏང་ཤོག་ཨ་ནི་ག་རེ་བྱེད་ཀྱི་འདུག་ང་ཚོས་ལྟ་གི་ལྟ་གི་བྱས་ཆོག་གི་རེད། འདིའི་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་ད་ག་རང་ཐག་གཅོད་བྱས་བྱས། ད་འདི་1979ལོ་དེ་རེད། ཨ་ནི་1980ཐམ་པའི་ལོ་ལ་ངའི་ཨ་མ་ལགས་ཀྱིས་ང་རྒྱ་གར་ཁྲིད་ཕྱིན་པ་རེད། རྒྱ་གར་ཁྲིད་ཕྱིན། ང་མ་གིར་སྒོ་མང་གྲྭ་ཚང་འཛུལ་བྱས། ད་སྒོ་མང་གྲྭ་ཚང་ཡ་ད་མཚན་ཐོག་འཛུལ་ཟེར་གྱི་རེད་པ། ད་ང་ཚོས་ཨེཌ་མི་ཤན་ཟེར་གྱི་རེད་པ། ད་དེ་ང་ཚོས་འདུག་འཛུལ་བྱས། ད་ང་ཆུང་དུས་སྒང་ལ་ཡ་དེ་ངའི་བྱེད་སྟངས་དང་ཅིག་སྐད་ཆ་བཤད་སྟངས་དང་ཅིག་ཁོ་ཅིག་བི་ཧེ་ཝི་ཡར་ཟེར་གྱི་རེད་པ། ད་དེ་འདྲའི་ཅིག་བྱེད་སྟངས་དང་དེ་ཚོ་དེ་གཞན་དང་སྤུ་གུ་གཞན་དང་མི་འདྲ་བ་དེ་འདྲས་ཅིག་མཐོང་བྱས་ནས། འདི་སྐབས་ཀྱི་གྲྭ་པ་རྒན་པ་ཚོ་གིས་ཨོ་འདི་ཕལ་ཆེར་སྤྲུལ་སྐུ་ཅིག་གི་ཡང་སྲིད་ཡིན་ད་ཡིན་ས་རེད་ད་ཟེར་བྱས་བྱས་དེ་འདྲས་ཀྱི་ད་ཅིག་སྐད་ཆ་འདྲ་བོ་བྱུང་བ་རེད། སྒོ་མང་ལ་འཛུལ་བའི་སྐབས་སུ་སྤྲུལ་སྐུ་ངོས་འཛིན་གནང་ཡོད་མ་རེད། ཡོད་མ་རེད། ད་གྲྭ་པ་དཀྱུས་མ་རེ་རེ་བྱས་བྱས་འདུག་སེ་ཡར་འཛུལ་བ་རེད། འདི་བྱས་བྱས་ཨ་ནི་འདིའི་སྐབས་དེ་ང་ཚོའི་མཁན་པོ་དེ་བུ་རི་ཡ་སོག་རིགས་ཅིག་དགེ་བཤེས་ངག་དབང་ཉི་མ་ལགས། ཁོ་རང་དེ་མངའ་རིས་རིན་པོ་ཆེ་གི་དགེ་རྒན་རེད། སྟག་ཚང་རིན་པོ་ཆེ་གི་དགེ་རྒན་རེད། བོད་ལ་ཡོད་པའི་སྐབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གིར་འབྲས་སྤུངས་ལ་ཡ་གྲུབ་མཐའ་ཆེན་མོ་བཀའ་ཁྲིད་ཅིག་གནང་ག་ཕེབས་པ་རེད། དེ་དུས་ཟླ་བ་གཅིག་ཙམ་ཅིག་ཕལ་ཆེར་འགོར་བྱུང་། དེ་ང་ཆུང་ཆུང་སྒང་དེ་ཡག་པོ་དྲན་གྱི་འདུག་དེའི་ཕེབས་པའི་སྐབས་དེ་ལ་ཡ་ནི་མཁན་རིན་པོ་ཆེ་ང་ཚོ་གྲྭ་ཚང་མཁན་རིན་པོ་ཆེ་དགེ་བཤེས་ངག་དབང་ཉི་མ་ལགས་རྒྱལ་བ་རིན་པོ་ཆེ་སར་བཅར་བྱས། དེ་ཨ་རི་ནས་སླེབས་ཀྱི་སྤུ་གུ་དེ་ནི་སོག་རིགས་ཡིན་པ་དེ་དེ་ཕལ་ཆེར་བླ་མ་གཅིག་གི་ཡང་སྲིད་མིན་འགྲོ། དེ་ཁོ་དེ་འདྲས་ལབ་ཀྱི་འདུག་ཁོ་དེ་འདྲས་བྱེད་ཀྱི་འདུག་ད་ཅིག་དེ་འདྲས་རེད་ཅིག་ཡར་སྙན་སེང་ཞུས་པ་འདྲ། སྐྱབས་མགོན་རིན་པོ་ཆེ་དེ་ཡིན་སྲིད་པ་རེད། ཨ་ནི་ཁྱེད་རང་ཚོ་མ་གིའི་གྲྭ་ཚང་ཁོངས་ནས་ཨ་ནི་སོག་པོ་གི་བླ་མ་འདས་པའི་གི་ད་ལོ་15 20ནང་ལ་ཡ་ཨ་ནི་དགོངས་པ་རྫོགས་པའི་གི་ཐོ་ཅིག་འཁྱེར་ཤོག་ཐོ་འདི་ནང་ལ་ཕལ་ཆེར་མི་15ཅིག་ཡོད་པ་འདྲ། སོག་པོ་གི་ད་དགེ་བཤེས་དང་ཅིག་བླ་མ་འདྲ་བོ་དང་ད་དེ་འདྲས་ཅིག་སྙན་གྲགས་ཡོད་པའི་གི་ད་དེ་འདྲས་སྙན་གྲགས་བྱུང་བཞག་པའི་གི་མི་དེ་འདྲས་ཅིག་ཐོ་གཞུང་ཅིག་ཡར་ཕུལ་བྱས། སྐྱབས་མགོན་རིན་པོ་ཆེ་ད་གཟིགས་བྱས་ནས་ཨ་ནི་ཏེ་ལོ་ཧོ་ཐུག་ཐུག་ད་ཡང་སྲིད་ཡིན་པའི་གི་དེ་ནས་འདུག་སེ་ཕྱག་རྟགས་འདུག་སེ་སྤྲད་པ་རེད། རིན་པོ་ཆེ་འོ་དེ་ལ་ཡང་ག་རེ་དགོངས་ཀྱི་འདུག་དེ་འདྲ་དེ་ངོས་འཛིན་གནང་སྟངས་དང་། ད་དེ་ག་རེ་ཟེར་བ་རེད། ད་དེ་ཁོ་ཆུང་ཆུང་སྒང་ལ་དེ་གས་ད་གས་ག་རེ་ཟེར་བ་རེད། ད་ཁོ་ངོས་འཛིན་བྱས་ཚར་བའི་རྗེས་ལ་ཡ་ད་ཁོ་རང་སི་སི་ཊེམ་ཅིག་ཡོད་རེད་བ། འགྲོ་སྟངས་ཅིག་ཡོད་རེད་བ། ད་དེ་འདྲས་བྱས་ཅིག་འདུག་དེ་མཉམ་དུ་འདུག་ག་རེ་ཟེར་རྒྱུག་ཆུ་ག་པར་ཕྱིན་པ་ཡིན་ན་དེ་མཉམ་དུ་འདུག་འགྲོ་བཞག་རེད་ཟེར་འདྲ་བོ་ཅིག་རེད། ད་ཡིན་ན་ཡང་ང་ད་ཡར་འཚར་ལོངས་འདྲ་བོ་བྱས་ད་ལོ་14 15དེ་འདྲ་ཅིག་སླེབས་ཡོང་དུས་སྒང་ལ་ང་ཚོ་མི་སུ་དང་སུ་ཡིན་ན་ཅིག་བསམ་བློ་བཏང་ཕྱོགས་དང་ད་ཅིག་གཅིག་གིས་ད་སྤྱི་ཚོགས་མཐོང་སྟངས་འཛམ་གླིང་མཐོང་སྟངས་ཅིག་གང་གི་ཐོག་ནས་ཅིག་བསམ་བློ་དེ་ང་ཚོའི་འགྱུར་བ་རེ་ཅིག་ཐེབས་ཀྱི་འདུག་བ། དེ་ངས་ང་རང་སྤྱིར་བཏང་གོམས་གཤིས་དང་ཅིག་བསམ་བློ་བཏང་སྟངས་དང་དེ་ཚོ་དེ་ཡང་གཞན་དང་ཏོག་ཙམ་ད་འདྲ་གི་མེད་བསམ་གྱི་ཡོད། སྤྱིར་བཏང་ང་རང་གཤིས་ཀ་འདྲ་བོ་དེ་ཁ་རི་ཁ་ཐུག་འདྲ་བོ་ཅིག་ཡིན། ཆོབ་ཚ་པོ་འདྲ་བོ་བྱས། བསྟན་བཤིག་ཚ་པོ་འདྲ་བོ་བྱས། ཅིག་ཁོ་བླ་མ་ལ་བབས་པའི་ཡང་འདི་བསྟན་བཤིག་དེ་འདི་ཚོས་ཡང་འཁྲབ་མ་ཤེས་མ་ནུས་པ་དང་མ་ཆོག་པ་འདྲ་བོ་ཅིག་རེད་བ། དེ་སོང་ཙང་ཡིན་ན་ཡང་ང་རང་ཆུང་དུས་སྒང་ནས་ཡང་ཅིག་བསྟན་བཤིག་ཚ་པོ་རེ་བྱས། ཁ་རི་ཁ་ཐུག་བྱས། རླུང་ཡང་ཚ་པོ་ཡོད། དེ་འདྲ་རེ་བྱས་བྱས་ད་ཁོ་ཅིག་སྤྱིར་བཏང་གི་བསམ་བློ་དྲི་བ་ཟེར་དགོས་རེད་བ། ད་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་བ། ང་ག་རེ་ཡིན་ན། ང་ག་རེ་བྱས་ནས་བདམས་ཡིན་ན། ང་ལ་ག་རེ་བྱས་ནས་ངོས་འཛིན་གནང་བ་ཡིན་ན། གཅིག་བྱས་ན་ནོར་མེད་འགྲོ་བསམ་བསམ་འགྲོ་དང་། དེ་འདྲས་ཀྱི་ད་དེ་མང་པོ་ཅིག་སླེབས་ཀྱི་འདུག་ད་དེ་ང་ཚོས་ངའི་བསམ་བློ་ལ་ཡ། བླ་མ་ཡིན་མིན་ལ་མ་ལྟོས་པའི་མི་སུ་དང་སུ་ཡིན་ན་ཕལ་ཆེར་དྲི་བ་འདི་ཏན་ཏན་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ང་ག་རེ་བྱེད་ཡ་འདོད་པ་འདུག་ང་ག་རེ་བྱེད་ཀྱི་ཡིན། རེད་བ། ད་དཔེར་ན་ང་ཚོའི་མཐོ་རིམ་སློབ་གྲྭ་འགྲོ་མཁན་ཕྲུ་གུ་སུ་དང་སུ་ཡིན་ན་ག་རེ་བྱེད་དགོས་ཡོད་ད་ལྟ་ཧ་གོ་གི་མི་འདུག་ང་སའེན་སི་ལ་འགྲོ་དགོས་ཡོད། ཅིག་ཕའི་ནན་སི་ལ་འགྲོ་དགོས་ཡོད་དེ་ཧ་གོ་གི་མི་འདུག་ཟེར་འགྲོ་དེ་འདྲ་ཡོང་གི་འདུག་བ། ངེད་ཀྱི་ནུས་སྟོབས་དེ་ག་རེ་ཡིན་ན་ཧ་གོ་གི་མི་འདུག་དེ་སྦྱང་ཐུབ་ཀྱི་ཡིན་ན་དེ་བྱེད་ཐུབ་ཀྱི་ཡིན་ན་དེ་ནང་བཞིན་གྱི་དེ་ང་ཚོའི་བསམ་བློ་དེ་གཅིག་པ་གཅིག་རྐྱང་ཅིག་ང་ཚོས་འདུག་འཚར་ལོངས་བྱས་པ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ད་ད་ལྟ་ལོ་50་བརྒལ་འགྲོ་གི་ཡོད་རེད། ཡང་ཁྱོད་ཁོ་ཕྱི་རྟེན་ལོག་ཅིག་མར་ཅིག་བལྟས་ཡོང་དུས་སྒང་ལ་ཡ། ཁོ་མི་ཚེའི་ནང་ལ་ཡ་དེ་དངོས་གནས་ལས་ཟེར་འབྱོར་བ་དེ་དངོས་གནས་ཡ་མཚན་པོ་རེ་ཅིག་རེད་འདུག་བ་བསམ་བསམ་རེ་ཅིག་འདུག་བ། ག་རེ་ཟེར་བ་ཡིན་ན། སྐུ་གོང་མའི་གི་ད་ལོ་རྒྱུས་དེ་མར་ཅིག་མདོར་བསྡུས་འདྲ་བོ་ཅིག་མར་ཅིག་བལྟས་པ་ཡིན་ན། ཁོ་སྐྱེ་བ་འདིའི་ནང་ལ་ཡ། ཁོ་ཀལ་མུག་མི་ཅིག་ལ་ཡ་ག་རེ་བྱས་ནས་སྐྱེས་པ་རེད། རེད་པ། 1980་ཐམ་པའི་ལོ་ལ་ཡ་ངོས་འཛིན་གནང་བ་རེད། འདིའི་སྐབས་དེ་ལ་ཡ། ཨུ་རུ་སུ་ལུང་པ་དེ་ཨ་ནི་དཔེ་དམར་ཤོག་དཔེ་ཕྱག་བཏབ་མཁན་དང་འགོ་བཙུགས་མཁན་དེ་དེ་ཨ་ནི་དཔེ་དམར་ཤོག་བོད་ལུས་ཀྱི་རེད་བསམ་བསམ་ཅིག་རྣ་བའི་ཡུལ་ཡོད་མ་རེད་བ། དེ་ཨ་ནི་བོད་ལུས་པའི་སྐབས་ལ་ཡ་བསྟན་པ་དར་ས་ཅིག་ལུང་པ་ཅིག་ལ་ཡ་བསྟན་པ་ཡ་སླར་གསོ་བྱེད་མཁན་ཅིག་དགོས་རེད་བསམ་བསམ་ཅིག་སུ་གང་ལ་ཡོད་མ་རེད་བ། རེད་བ། འོ་དེ་འདྲས་ཅིག་བསམ་བློ་རེ་ཞིག་བཏང་དུས་ག་ལ་ཡ་དངོས་གནས་ཅིག་ལས་ཟེར་དེ་དངོས་གནས་ཡ་མཚན་པོ་རེ་ཞིག་འདུག་བ་བསམ་བསམ་རེ་ཞིག་འདུག་རེད་བ། ཕྱོགས་གཅིག་ནས་ཁོ་ང་ཚོས་ཚང་མས་ལས་ད་གོམས་གཤིས་འདྲ་བོ་ཅིག་རེད། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ཡིན་པ་ཅིག་ང་ཚོས་ཁ་ནས་ལབ་པ་མ་ཟད་པའི་གི་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་དེ་མེད་ད་ཧ་མ་གོ་དེ་ང་རའི་ངོས་ནས་ད་དཔེ་100%་ཐམ་པ་ད་དཔེ་fully convinced ཐམས་ཅད་མཁྱེན་པ་ཡིན་པ་ཅིག་དེ་ངས་ངོས་འཛིན་བྱེད་ཀྱི་ཡོད། ད་fact་འདི་གཅིག་པོ་ལ་མ་རེད། ད་ང་རང་personally་རྒྱུ་མཚན་མང་པོ་ཡོད། ཅིག་དངོས་གནས་སྐྱབས་མགོན་རིན་པོ་ཆེ་མར་ཅིག་བཀའ་སློབ་ཅིག་གནང་ལམ་སྟོན་འདྲ་བོ་ཅིག་གནང་། ད་ཅིག་ངས་གོང་དུ་ཞུས་པ་ནང་བཞིན་ང་ཡང་ཆུང་ཆུང་སྒང་ནས་ཡ་ཀ་རི་ཀ་བསྡུར་རུ་ཅིག་ཡོད། དེ་ངས་མོས་མཐུན་མེད་ན་ཡར་ཞུ་གི་ཡོད། དེ་ཞུ་དུས་སྒང་ལ་མར་ཡང་སྐྱབས་མགོན་རིན་པོ་ཆེ་མར་དེ་བྱས་ཤོག་ཨ་ལས་དང་པོ་ཉིད་ལ་དེ་བྱས་ཤོག་གཞུག་མ་མཐོང་གི་རེད། གཞུག་མ་ཧ་གོ་གི་རེད། དེ་འདྲའི་ཡང་གནས་ཚུལ་ཁ་ཁ་ཤས་ཤིག་བྱུང་བྱུང་། དེ་འདྲའི་ཅིག་མར་ཕྱི་རྟེན་རེ་ཅིག་ཀློག་ཅིག་བལྟས་ཡིན་དུས་སྒང་ལ་དངོས་གནས་དྲང་གནས་དཔེ་ང་རང་ཚོའི་དཔེ་ཁ་ནས་བཤད་པ་ཙམ་མིན་པ་དངོས་གནས་དྲང་གནས་དཔེ་ད་ཐམས་ཅད་མཁྱེན་པ་རང་རེད་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་དངོས་གནས་ད་དེ་ཚོར་བ་དེ་ཡོང་གི་འདུག་ད་ལྟའི་ཡིན་ནའི་ཐམས་ཅད་མཁྱེན་པ་རང་རེད། ད་ང་རང་ཚོའི་ལས་དང་ཅིག་བསོད་ནམས་དང་དེ་འདྲས་ཀྱི་དབང་གིས་ད་ང་ཚོས་སྙོམས་མ་ཐུབ་པ་དང་ཨ་ནི་བསམ་བློ་དེ་སླེབས་མ་ཐུབ་པ་དང་དེ་འདྲས་ཀྱི་ད་ང་ཚོས་ཅིག་བར་ཆད་ཟེར་ན་རེད། བསམ་བློ་བཏང་ཕྱོགས་ཟེར་ན་རེད་དེ། ཅིག་ག་རེ་ཟེར་དགོས་རེད་དེ་ཏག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 ་ཅིག་མ་བསྡད་པ་འདྲ་བོ་ཅིག་མཚམས་མཚམས་ངས་དེ་འདྲས་ཅིག་མཐོང་གི་འདུག་ད་ཡིན་ནའི་ལས་ད་དེ་འདྲས་འདྲ་བོ་ཅིག་རེད། ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། དེ་ངས་མར་ཅིག་སྐུ་གོང་མ་དེ་སོག་པོ་ནས་ཐོན་འགྲོ་དུས་སྒང་ལ་ཁོ་རང་ལ་ཡང་foreign agent་ཡིན་པའི་གི་ད་ལེ་བལ་ཅིག་བཀོད་པ་རེད། འདུག་སྐོར་ར་བརྒྱབ་བྱས་ནས་སོག་པོ་ནས་རྒྱ་ནག་ཕྱིན། རྒྱ་ནག་ནས་ཨ་ནི་འདུག་རྒྱ་གར་ཡོང་། དེ་ནས་བོད་ཕྱིན། དེ་ནས་མར་རྒྱ་གར་ལ་མར་ཕེབས། དེ་ནས་ཨ་རི་ལ་ཡ་སྐྱབས་བཅོལ་ཕེབས། ཨ་རིའི་དཔེ་ཀལ་མུག་སྐྱིད་སྡུག་ཅིག་ནང་ལ་ཡ་མཉམ་དུ་བཞུགས། འདི་གའི་ལ་ཡ་དགོངས་པ་རྫོགས། ཨ་ནི་འཚར་ལོངས་བྱས་ཏེ་ཕ་གིའི་ད་སྐྱེས་ས་དང་འཚར་ལོངས་བྱས་ཏེ་ཕ་གིའི་ཀལ་མུག་གི་ད་མི་ཚང་གཅིག་ནང་ལ་ཡ་འཚར་ལོངས་བྱས། དེ་ནས་ཡང་བསྐྱར་དུ་ཨ་ནི་དཔེ་ཡང་རྒྱ་གར་ལ་ཡ་སློབ་སྦྱོང་བྱེད་ག་ཕྱིན། དེ་ནས་ཀལ་མུག་སྤྱི་མཐུན་རྒྱལ་ཁབ་ལ་ཡ་ཨ་ནི་དཔེ་བསྟན་པ་ཡ་སླར་གསོ་བྱེད་ཡ་ཆེད་དུ་ལ་ཡ་ཕར་ཨ་ནི་འགྲོ་དགོས་ཡ་གི་གནས་ཚུལ་ཆགས། ད་ང་ལོ་30་ཅིག་རྒྱ་གར་དེ་ཨུ་རུ་སུ་ནང་ལ་ཡ་ཞབས་ཕྱི་ཞུས་ཅིག་བསྡད་པ་རེད། ནང་པའི་གི་འགོ་ཁྲིད་བྱས་བྱས། འདི་ནང་ལ་ཡ་ད་ཆབ་སྲིད་འགྱུར་བ་མང་པོ་ཞིག་ཐེབས་བྱས། ད་གཙོ་བོ་དེ་ཆབ་སྲིད་འགྱུར་བ་དེ་ད་ལྟ་ཨུ་རུ་སུ་དང་ཡུ་ཀེ་རེན་བར་གྱི་ད་དམག་འཁྲུག་དེའི་རྐྱེན་པས་ཨ་ནི་དེ་ད་ཆབ་སྲིད་འགྱུར་བ་ཆེན་པོ་ཞིག་བྱས་པ་རེད། དེ་བྱས་བྱས་ང་ཆུང་དུས་སྒང་ནས་ཨ་ནི་ང་དེ་ཨ་རི་གི་མི་སེར་དེ་ཉར་བསྡད་པ་རེད། ངས་འགྱུར་བ་བཏང་ཡོད་མ་རེད། དེ་མ་བཏང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་ང་འགྲོ་ཕྱོགས་བདེ་པོ་འདུག་ཕར་ཚུར་འགྲོ་ཕྱོགས་བདེ་པོ་ཡོད་ཙང་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་རི་གི་དེ་མི་སེར་དེ་ཉར་བསྡད་པ་རེད། དེ་མ་གཏོགས་ཅིག་གིས་ང་དཔེ་ཅིག་ཨ་རི་དེ་དཔེ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཡིན་པ་ཅིག་དང་ཅིག་ཆོས་དང་ཆབ་སྲིད་ཀྱི་ཐོག་ནས་དཔེ་ཨང་ཀི་དང་པོ་རེད་བྱས་བྱས་དེ་འདྲའི་ཐོག་ནས་ངས་འདི་མི་སེར་དེ་ཉར་བསྡད་པ་དེ་མ་རེད། ད་ཕར་ཚུར་འགྲོ་ཕྱོགས་བདེ་པོ་ཡོད་ཙང་དེའི་རྒྱུ་མཚན་ལ་བལྟས་བྱས་དེ་ངས་དེ་ཨ་རི་མི་སེར་དེ་ཉར་བསྡད་པ་རེད། ད་དེའི་སྐོར་རྒྱུ་མཚན་ཅིག་དོགས་པ་ཅིག་སླེབས་ཡོང་གི་རེད། ཨུ་རུ་སུ་ནང་ལ་ཡ་ལོ་30་མ་ཟིན་ཙམ་ཅིག་བསྡད་པ་རེད། ད་ལྟ་བར་དུ་ཁོ་ཨུ་རུ་སུ་མི་སེར་དེ་ག་རེ་བྱས་ནས་བཟོ་གི་ཡོད་མ་རེད། རེད་པ། དེའི་དོགས་པ་ཅིག་སླེབས་ཡོང་གི་རེད། དེའི་གཉིས་པ་དེ་ང་དེ་public figure, influential མི་ཅིག་ཆགས་འགྲོ་གི་རེད། འདི་ག་ང་ཡ་དེ་ཀལ་མུག་ནང་ལ་ཡ་ད་ཀལ་མུག་གཅིག་པོ་མ་རེད། ད་ག་ནང་བཞིན་བུར་ཡ་ཐུ་བ་ཨ་ནི་ད་ག་ནང་བཞིན་གྱི་ནང་པ་གསར་པའི་དེ་ཚོའི་ནང་ལ་ཡ་ད་ཕལ་ཆེར་ང་རང་མིང་ཡག་པོ་ཡོད། རེ་པུ་ཊེ་ཤན་ཡག་པོ་ཡོད། རྒྱབ་སྐྱོར་ཡག་ཐག་ཆོད་ཡོད། གྲོགས་པོ་ཡང་མང་པོ་ཡོད། དེ་སོང་ཙང་ངས་དེ་པབ་ལིག་ད་ཨུ་རུ་སུ་ནང་གི་ད་ནང་པའི་གི་སྤྱི་འཐུས་དེ་ཚོའི་ནང་ལ་ཡ་མིང་ཡག་ཐག་ཆོད་ཡོད། རྒྱབ་སྐྱོར་ཡག་ཐག་ཆོད་ཡོད། དེ་སོང་ཙང་ད་ངས་གི་ག་རེ་ལབ་པ་དེ་ཡང་ཁོ་ཨིན་ཕུ་ལུ་ཨེན་ཤལ་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ཨུ་རུ་སུ་གཞུང་གིས་ཡང་དེ་ཉེན་ཁ་ཚ་པོ་ཅིག་མཐོང་བ་རེད། མི་དེ་འདྲས་ཅིག་གིས་ཨ་ནི་བེད་ anti-Chinese sentiment ཡོད་པ། བོད་དོན་ཐོག་ལ་ཡ་ཅིག་སེམས་ཤུགས་ཡོད་མཁན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་མཁན། རེད་པ། བླ་མ་དང་སློབ་མ་འབྲེལ་བ་ཡོད་མཁན། འདི་འདྲས་ཅིག་ཡང་འདི་ཁོ་རང་ཚོ་ཡང་ཉེན་ཁ་ཚ་པོ་འདྲ་བོ་ཅིག་མཐོང་ཡོང་གི་རེད། ད་འདི་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་ཨུ་རུ་སུ་གིས་ད་ང་ལ་ཡ་ད་ཕོ་རེན་ཨེ་ཇེན་ཊི་ཡིན་པ་ཅིག་ལ་ཡ་འདུག་ངོས་འཛིན་བྱས་བྱས་དེ་ནས་ཨུ་རུ་སུ་ལ་ཡ་བསྡད་མེད་པ་འདྲ་བོ་ཅིག་འདུག་ཆགས་པ་རེད། ད་དེ་ནས་འདུག་ད་ཐོན་འགྲོ་དུས་སྒང་ལ་ཡ། ད་བསམ་བློ་ཞིག་བཏང་དུས་སྒང་ད་ག་པར་ཞིག་འགྲོ་དགོས་ཡིན་ན་བསམ་བློ་ཞིག་བཏང་དུས་སྒང་ལ་ད་སོག་པོ་ལ་འགྲོ་ཡས་ཀྱི་དེ་བསམ་བློ་དེ་ཤུགས་ཆེན་པོ་སླེབས་བྱུང་། ཕོ་རེན་ཨེ་ཇེན་ཊི་རེད་ཟེར་བྱས་ཁོང་ཚོས་ཀྱི་དེ་ལུང་པ་ལ་བསྡད་མ་ཆོག་པ་བཟོས་པ། རེད། ད་འདི་བྱེད་དུས་སྒང་ལ་ད་འདི་ཁོ་ཉེན་ཁ་འདྲ་བོ་ཅིག་བྱུང་རེད་བ། ད་ཕོ་རེན་ཨེ་ཇེན་ཊི་ཟེར་དུས་སྒང་ལ་ཡ་ཁོ་བཙོན་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། འདི་ནི་ཁོ་དམག་དང་འབྲེལ་བ་ཡོད་པའི་ཐོག་འདི་ལ་ཡ་དགག་པ་བརྒྱབ་ཆོག་གི་མ་རེད། ཡུཀ་རེན་དང་ཨུ་རུ་སུ་དམག་ཁོ་རང་དམག་འདི་ལབ་ཆོག་གི་མ་རེད། ད་འདི་ནང་ལ་ཚིག་གསུམ་བརྗོད་རེད། Invasion, occupation, ཨ་ནི་ war། འདི་གསུམ་དེ་ཚིག་དེ་བེད་སྤྱོད་བཏང་ཆོག་གི་མ་རེད། འདི་གསུམ་དེ་ཚིག་དེ་བེད་སྤྱོད་བཏང་པ་ཡིན་ན་རེད་པ། ཨ་ནི་བཙོན་ལ་འགྲོ་ཡ་རེད། དེ་ཁྲིམས་ཁོ་རང་རང་བཟོས་པ་རེད། དམག་དེ་ལངས་ནས། War on Ukraine, Occupation of Ukraine, Invasion of Ukraine ཟེར་དེ་ཚིག་གསུམ་དེ་བེད་སྤྱོད་བཏང་ཆོག་གི་མ་རེད། དེ་ག་རེ་ཟེར་ན་ཨུ་རུ་སུ་ཁོ་རང་ཚོ་གི་ཐ་སྙད་དེ་ག་རེ་བྱེད་དགོས་ག་རེ་བེད་སྤྱོད་བཏང་དགོས་རེད། Special Operation འདི་ལབ་དགོས་རེད། ཁོ་ཚོ་ག་རེ་ལབ་རེད། འདི་ Special Operation ཅིག་རེད། དེ་སོང་ཙང་ད་ཐ་སྙད་འདི་སྒང་འགྲོ་དགོས་རེད། དེ་སོང་ད་ཅིག་དྲང་པོ་ཞུ་བ་ཡིན་ན་འདི་རང་ཆགས་ཀྱི་ཡོད་མ་རེད་པ། དམག་བརྒྱབ་པ་རེད། ཨིན་ཝེཌ་བྱས་པ་རེད། ཨོ་ཀུ་པའི་བྱས་པ་རེད། དེ་ཚང་མ་འདི་བྱེད་འགྲོ་དགོས་རེད། དེ་སོང་ཙང་ད་ངའི་ལངས་ཕྱོགས་འདི་ཁོ་ད་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཐོག་ནས་ང་རང་ཚོ་འདིའི་ཐོག་ལ་ཡང་ང་ཚོ་རྒྱབ་སྐྱོར་བྱེད་ཐུབ་མ་རེད་པ། དེ་སོང་ཙང་ད་དེ་ངས་དགག་པ་བརྒྱབ་པ་རེད། རྒྱབ་སྐྱོར་བྱས་ཡོད་མ་རེད། འདི་ག་ནས་ང་ཨ་རིའི་མི་སེར་ཅིག་ཆགས་བསྡད་ཡོད་རེད། རྒྱ་མི་ལ་ཡ་སྐྱོན་འཛུགས་བྱེད་མཁན་མི་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་ད་ཁོ་རང་ཚོ་གི་ད་མཐོང་ཚུལ་ལ་ཡ་ད་མི་ཉེན་ཁ་ཚ་པོ་འདྲ་བོ་ཞིག་མཐོང་རེད། ད་ཁོ་རང་ཚོ་ལ་རྒྱབ་སྐྱོར་མ་བྱེད་དུས་གང་ད་ཁོ་སྤྱི་ཚོགས་ལ་ཡ་ད་ཉེན་ཁ་ཚ་པོ་རེད་ཤག་ཨིན་ཕུ་ལུ་ཨེན་ཤལ་བྱས་བྱས། འདིའི་རྒྱུ་མཚན་ལ་བལྟས་བྱས་ད་ང་བསྡད་མ་བསྡད་ཀྱི་ད་ཅིག་གི་གནས་ཚུལ་དེ་འདྲ་ཞིག་བྱུང་བ་རེད། དེ་ནས་ང་འདུག་ག་པར་འགྲོ་དགོས་ཡོད་ན་ག་པར་བྱེད་དགོས་ཡོད་ན་དེ་བསམ་བློ་ཞིག་བཏང་དུས་གང་ནས་ང་དེ་སོག་པོར་འགྲོ་ཡ་དེ་བསམ་བློ་བཏང་བ་རེད། སྐུ་གོང་མའི་གི་ད་ཡོང་ས་དེ་སོག་པོ་ནས་འཁྲུངས་པ་རེད། ཨ་ནི་ལོ་མང་པོ་རིང་ལ་ཡ་སྐུ་གོང་མའི་གི་ད་སློབ་མ་ཡོད་བསྡད་པ་དང་ད་ད་ལྟ་མང་ཆེ་ད་གྲོངས་ཚར། ད་བཞུགས་བསྡད་མཁན་དེ་འདྲའི་ལྷག་བསྡད་རུང་མ་ཁོ་རང་ཚོ་སྔོན་མ་ནས་བས་སོག་པོ་ལ་ཡོང་རོགས་བྱེད། སོག་པོ་ལ་ཡོང་རོགས་བྱེད། སོག་པོ་བསྡད་གཏན་དུ་བསྡད་རོགས་བྱེད་ཟེར་བྱས་བྱས་ཁོ་རང་ཚོ་ཞུ་བ་རེ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། འདི་བྱས་བྱས་ད་ཕལ་ཆེར་ད་སོག་པོ་འགྲོ་ཡ་གི་ད་ཕལ་ཆེར་དུས་ཚོད་ཅིག་སླེབས་མེད་འགྲོ་བསམ་བསམ་རེ་བྱུང་བྱུང་། འདི་བྱས་བྱས་ང་ད་སོག་པོ་ལ་འདུག་སེ་ཕར་སྤོས་པ་རེད། འདི་བར་དུ་དེ་ལ་ཡང་མང་པོ་གནས་ཚུལ་མང་པོ་བྱུང་བ་རེད་པ། དཔེར་ན་ཆ་བཞག་ན་དོན་གཅོད་ལ་བསྐོས་ན་ཡང་རེད། ད་ངའི་མི་ཚེ་ནང་གནས་ཚུལ་བྱུང་བཞག་པ་མང་པོ་ཡོད་རེད། ད་འདི་ཞུ་བ་ཡིན་ནའི་ད་ཞུ་ཚོད་ཐེངས་ཐེངས་མ་ང་ཚོའི་དུས་ཚོད་འདང་མ་རེད། ད་བེད་ཁོ་རང་ཧོ་ལི་ཝུཌ་གི་ད་ཆུ་ཚོད་1་དང་ཕྱེད་ཀ་མུ་བི་ཅིག་བཟོས་པ་ཡིན་ནའི་ཕལ་ཆེར་ཚང་མ་འདི་ནང་ལ་ཡ་ཕྱོགས་བསྡོམས་བྱེད་ཐུབ་པའི་ཅིག་ཡོད་མ་རེད། ད་ཡིན་ནའི་ལས་ང་ཆུང་དུས་སྒང་ལ་ཡ་གྲྭ་པ་བསྡད་ཡོད་མ་རེད། གྲྭ་པ་བསྡད་ཐུབ་ཡོད་མ་རེད། གྲྭ་པ་བསྡད་མ་ཐུབ་ཡ་དེ་ངས་སྤོབས་པ་བྱས་ནས་ཞུ་གི་མེད་ད། ད་དེ་ང་རང་ཚོ་ང་ཚོའི་ད་ལྟ་འདི་ཟེར་གི་འདུག་པ། ང་ཚོའི་གི་སེམས་ནང་ལ་ཡ་ཉོན་མོངས་དུག་གསུམ་ཟེར་གི་འདུག་པ། རེད་པ། Three poisons of the mind ཟེར་གི་འདུག་པ། དེ་ཤུགས་ཆེ་ཐག་ཆོད་བྱས་དེའི་རྒྱུ་མཚན་ལ་བརྟེན་བྱས་ད་གྲྭ་པ་བསྡད་མ་ཐུབ་པ་འདྲ་བོ་ཞིག་རེད། ཨེ་རོ་གེན་སི་རེད་པ། འདོད་ཆགས། ཞེ་སྡང་། གཏི་མུག་དེ་ཚོའི་འདི་ད་ཤུགས་ཆེ་དྲགས་པའི་རྐྱེན་གྱིས་ ང་ཚོ་ད་གྲྭ་པ་བསྡད་མ་ཐུབ་པ་བྱུང་རེད། དེ་མ་གཏོགས་ཅིག་ང་ཡུག་ཅིག་འཇོན་བཞག་པ་དང་ཅིག་ཡིན་བཞག་པ་དང་ཅིག་དེའི་རྒྱུ་མཚན་ལ་བལྟས་ཅིག་ངས་དེ་ཞུ་གི་མེད་ད། ད་ང་ཚོ་ལོ་ཆུང་ཆུང་རེད། Confused mind། སེམས་པ་འཁྲུག་བསྡད་ཡོད་རེད། ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཕྱི་ལོགས་འགྲོ་ཡས་ཀྱི་ད་གོ་སྐབས་འདྲ་བོ་ཏོག་ཙམ་བྱུང་རེད། ཁྲ་ཁྲ་ཟིང་ཟིང་དེ་དཔེ་ཁྲ་ཁྲ་པ་ཁྲ་འདྲ་བོ་དེ་འདྲས་ཅིག་སྣ་མིན་སྣ་ཚོགས་དེ་འདྲས་མཐོང་རྗེས་ད་དེ་འདྲས་ཅིག་ལ་ཡ་ད་སེམས་པ་རེ་ཅིག་ཡེངས་བྱས་ཨ་ནི་དཔེ་དེ་ལ་ཡ་སྣང་བ་རེ་ཅིག་ག་རེ་ཟེར་དགོས་རེད། ད་ཤུགས་ཆེན་པོ་རེ་ཅིག་སླེབས་བྱས་དེ་འདྲས་བྱས་བྱས་ད་ང་ཚོ་ཅིག་སྐྱ་ལ་བབས་ཡ་གི་ད་གནས་ཚུལ་ཞིག་བྱུང་བ་རེད། ད་ཡིན་ནའི་ལས་ང་སྐྱ་ལ་བབས་བྱས་ནས་ང་རྒྱུན་རིང་པོ་ཅིག་གཡོལ་གཡོལ་བྱས་བསྡད་པ་རེད། གབ་བྱས་བསྡད་པ་རེད། ངོ་ཚ་པོ་རེ་ཅིག་བྱུང་། མིང་བརྗེད་ཡོད་པ་བྱས། ཁོ་ད་ཅི་ངས་ཞུས་པ་ནང་བཞིན་ང་ཤ་དཀར་རི་རི་རི་རེད་བ། སྤྱི་ཚོགས་ནང་ལ་ཡ་དངོས་སུ་བདེ་པོ་རེ་ཅིག་སྟོན་གྱི་ཡོད་རེད་བ། ཡ་བླ་མ་ཤ་དཀར་པོ་དེ་ག་པར་འགྲོ་རེད། དེང་སང་མཐོང་ཡ་མི་འདུག་ཨ་ཟེར། ཟེར་གྱི་རེད་བ། རེད་བ། ཡ་གཅིག་ཡོད་པ་དེ་སོག་པོ་བླ་མ་ཅིག་ཡོད་པ་དེ་ཁོ་ཆུང་ཆུང་ཤ་དཀར་པོ་འདྲ་བོ་ཅིག་དེ་དེང་སང་མཐོང་ཡ་མི་འདུག་ཅིག་ག་རེ་ཟེར་རེད། མིང་ཧ་མ་གོ་བ་ཡིན་ན་ང་ཆུང་ཆུང་སྒང་དངོས་སུ་བདེ་པོ་རེ་ཅིག་ཡོད་རེད་བ། སྤྱི་ཚོགས་ཁོ་རའི་ནང་ལ། དེ་འདྲ་རེ་བྱས་བྱས་ད་ངོ་ཚ་པོ་རེ་བྱས་དེ་འདྲ་བྱས་ང་གབ་བྱས་རྒྱུན་རིང་པོ་རེ་བསྡད་པ་རེད། ག་པར་གབ་ཡིན། ལ། ག་པར་གབ་ཡིན། ད་གབ་ས་དེ་ངའི་ནའིཊ་ཀ་ལབ་ནང་ལ་མང་པོ་གབ་རེད། ས་ཁ་ཅིག་ངས་རེད། ས་ཁ་ཅིག་ད་དེ་རེད། ད་ང་ཨ་རི་ལ་ཏོག་ཙམ་བསྡད་པ་རེད། ཨ་རི་ལ་ཏོག་ཙམ་བསྡད་ཡང་ཁོ་ད་ལས་ཀ་རེ་ཅིག་བཙལ། ད་ཁང་གླ་ཟ་ཡ་བཏུང་ཡ་གོན་ཡ་ད་དེ་གའི་ཚང་མ་བསམ་བློ་ཞིག་བཏང་དགོས་རེད་བ། དགོན་པ་ནང་ལ་བསྡད་དུས་སྒང་ལ་ཁོ་ཏིང་ཏིང་ཏིང་ལབ་དུས་སྒང་སོ་སོ་ཕོར་པ་དེ་འཁྱེར་ཅིག་འགྲོ་ཡ་རེད་བ། རེད་བ། ལོ་རེ་རེ་ལ་ཡ་གྲྭ་ཚང་གི་གྲྭ་ཆས་ཆ་ཚང་ཅིག་སྤྲད་ཡོང་གི་རེད། ལྕབ་ལི་ནི་གཅིག་གོན་ཡ་རེད། འདི་ཁོ་དཔེ་ཨི་ཁུང་མ་ཐོན་བར་དུ་ཁོ་གོན་བྱས་བསྡད་ཡ་རེད། རེད་བ། ཁོ་སེམས་ཁྲལ་གང་ཡང་ཡོད་མ་རེད་བ། དགོན་པ་ལ་བཞུགས་པའི་སྐབས་སུ་ཡང་རིན་པོ་ཆེ་རེད་ཟེར་གྱི་དམིགས་བསལ་དེ་འདྲ་ཡོད་རེད་པས། ད་དམིགས་བསལ་ག་རེ་ད་བླ་བྲང་ཆེན་པོ་འདི་འདྲ་ཡིན་པ་ཡིན་ན་ཁོ་དམིགས་བསལ་རེ་ཅིག་བྱེད་ག་བྱེད་ཀྱི་རེད་བ། ད་ང་ཚོ་གའི་བླ་བྲང་གང་ཡང་ཡོད་མ་རེད་བ། སྐུ་གོང་མའི་གི་སློབ་མ་འདི་འདྲའི་གང་ཡང་ཡོད་མ་རེད། སྒོ་མང་གྲྭ་ཚང་ལ་ཡ། ཨ་ནི་དམིགས་བསལ་འདི་འདྲའི་ག་རེ་ཟེར་ད་ང་ཚོས་ལས་ཀ་བྱེད་ག་འགྲོ་མོ་ག་ཡི་གི་ཁོ་དམིགས་བསལ་རེ་ཅིག་མ་གཏོགས་ཅིག་གི་དམིགས་བསལ་གི་ཅིག་གོན་ཡ་དང་ཟ་ཡ་བཏུང་ཡ་དང་ཅིག་དངུལ་གི་དང་འདི་འདྲའི་ཐོག་ལ་ད་དམིགས་བསལ་འདི་འདྲའི་གི་དམིགས་བསལ་གང་ཡང་ཡོད་མ་རེད། ཕྱི་ལོགས་དེ་འདྲ་སྐུ་གོང་མ་གི་སློབ་མ་དེ་འདྲའི་དང་ཡང་འབྲེལ་བ་ཡོད་མ་རེད་པས། དེ་འདྲ་དེ་ང་ཚོ་གོ་ནས་འབྲེལ་བ་གང་ཡང་ཡོད་མ་རེད། ཁ་སང་སྐུ་གོང་མའི་སློབ་མ་མང་ཆེ་ཅིག་སོག་པོ་ལ་ཡོད་རེད་བ། ང་གྲྭ་ཚང་ལ་འཛུལ་དུས་སྒང་ལ་སོག་པོ་ནང་ལ་ཡ་དམར་ཤོག་རང་འཇགས་དར་བསྡད་པ་རེད་བ། འདི་ག་ང་ཚོ་འབྲེལ་བ་གང་ཡང་ཡོད་མ་རེད་བ། རེད་བ། ནི་ཨ་རིའི་དུ་བ་སྐུ་གོང་མའི་གི་སློབ་མ་ཁ་ཤས་ཅིག་ཡོད་རེད་དེ། ཁོ་ཚོ་ལོ་ཆེན་པོ་རེ་བྱས་བྱས་ང་སློབ་སྦྱོང་བྱས་བསྡད་ཤོག་པར་དེ་ལ་ཡ་ཁོ་རང་ཚོ་དགོངས་པ་རྫོགས་པ་རེད། དེ་སོང་ཙང་ང་ཚོས་འདི་འདྲའི་དམིགས་བསལ་གྱི་འདི་འདྲའི་ཞེ་པོ་ཅིག་འདི་འདྲའི་ཅིག་བླ་བྲང་ཆེན་པོ་དང་འདི་འདྲའི་གང་ཡང་ཡོད་མ་རེད། འདི་སྐབས་ལ་ཡ་ད་སྒོ་མང་གྲྭ་ཚང་གི་ད་ས་ཆ་ཆུང་ཆུང་ཅིག་ད་སྐུ་གོང་མའི་ཞབས་ཕྱི་ཅིག་ཡོད་རེད། ཨ་རི་ལ་ཡ་ཁོ་རང་ཨ་ནི་པའི་ཁང་པ་ཅིག་བརྒྱབ་བྱས་ཕུལ་གྱི་ཡིན་ཟེར་བྱས་བྱས་གྲྭ་ཚང་ལ་ཡ་ས་ཆ་ཞུས་བྱས་ཁང་པ་ཆུང་ཆུང་ཅིག་བརྒྱབ་བྱས་ནི་སྤྲད་པ་རེད། དེ་ལ་ཡ་ད་ཨ་ནི་མི་གའི་གྲྭ་ཚང་ནས་ང་ལ་ཡ་ད་འདི་ཅིག་བསྐོ་བཞག་བྱས་པ་རེད། གསོལ་དཔོན་ཟེར་དགོས་རེད་པ། གསོལ་དཔོན་ཅིག་བསྐོ་བཞག་བྱས་པ་རེད། གསོལ་དཔོན་ལགས་ཁོ་རང་ཟངས་དཀར་ནས་རེད། ག་གའི་སྐུ་གོང་མ་དང་འདི་འདྲའི་སོག་པོ་དང་འདི་འདྲའི་འབྲེལ་བ་ཁོ་རང་ཡོད་མ་རེད། རེད་པ། ཡིན་ནའི་ལས་ད་ཁོ་རང་མི་གའི་ད་ཕྱག་དཔེ་ཡག་པོ་རེད། གྲྭ་ཚང་གྲྭ་པ་རྒན་པ་ཅིག་ད་ང་ཚོ་སྐབས་ཀྱི་ད་གྲྭ་ཚང་གྲྭ་པ་རྒན་པ་འདྲ་བོ་ཅིག་རེད། ཁོ་རང་ཡི་གསོལ་དཔོན་ལ་འགྲོ་རེད། ཁོ་རང་ཡི་མི་ཏོ་རོ་མོ་རོ་འདྲ་བོ་ཅིག་ཡོད་རེད། ང་ཡི་ཏོ་རོ་མོ་རོ་འདྲ་བོ་ཅིག་རེད། དང་པོ་དུ་བ་ང་གཉིས་མཉམ་དུ་བསྡད་དུས་སྒང་ལ་ཡ། ཐབ་ཚང་ནང་ལ་སུ་སྔོན་སླེབས་སོང་འདི་ཁ་ལག་བཟོ་རྒྱུ་རེད་མ་གཏོགས་ཅིག་གིས་ཁོ་རང་གིས་ཨོ་རིན་པོ་ཆེ་ཁྱེད་རང་ནང་བཞུགས་དང་ཕ་གི་དཔེ་ཆ་ལྟ་ནས་བསྡད་དང་ཁ་ལག་ངས་བཟོ་དགོས་ཟེར་འགྲོ་དང་། ཅིག་ཁྲ་འབྲུག་ངས་རྒྱག་དགོས་ཟེར་འགྲོ་དང་། དེ་འདྲའི་གི་དེའི་གོམས་གཤིས་དང་དེའི་ལྟ་བ་དེ་ཞེ་དྲག་ཡོད་མ་རེད་ཁོ་རང་ལ། དཔེ་དེ་ཡང་ཁོ་རང་ཅིག་ཏོ་རོ་མོ་རོ་འགྲོ་བྱས་ང་རང་ཡང་ཅིག་ཏོ་རོ་མོ་རོ་འགྲོ་བྱས་དེ་འདྲས་བྱས་བྱས་མཉམ་དུ་བསྡད་པ་རེད། ད་ཕྱིས་སུ་ཡང་ཁོ་རང་ཕ་གིའི་ཟངས་དཀར་ཕྱོགས་ནས་དགེ་ཕྲུག་མང་པོ་ཅིག་སླེབས་བྱས། ཨ་ནི་ད་དགེ་ཕྲུག་མང་པོ་ཅིག་ཉར་བྱས། ད་ང་ཚོ་ཚང་མ་མཉམ་དུ་རེ་ཅིག་བསྡད་པ་རེད། དེ་ང་ཚོས་ཁོ་རང་དགེ་ཕྲུག་དེ་ཚོ་ཡོད་རེད། ཁོ་རང་ཚོས་ང་ལ་ཡ་ཅིག་ང་ཚོའི་ཤག་གི་བླ་མ་ཟེར་འགྲོ་རེད། ཤག་རྒན་རེད། དེ་འདྲ་བརྩི་གི་མ་རེད། དེ་ང་ཚོ་མཉམ་དུ་བསྡད་མཁན་བླ་མ་འདྲ་བོ་ཅིག་བརྩི་གི་རེད། ག་ཚོད་ཁོ་ཚོ་མཉམ་དུ་ལ་ཡ་ངའི་ཁ་ལག་བཟོས། མཉམ་དུ་གཙང་མ་འདྲ་བོ་བཟོས། མཉམ་དུ་ཁྲ་འབྲུག་རེ་བརྒྱབ་བྱས་དེ་འདྲ་རེ་ཅིག་བྱས་བྱས་བསྡད་པ་རེད། དེ་འདྲ་བྱས་བྱས་ད་ད་ལྟའི་ཆ་ལ་ཡ་ང་མ་སྐབས་རེ་སྐབས་རེ་མ་ལྷོ་ཕྱོགས་ལ་འགྲོ་དུས་སྒང་ལ་ཡ་ཁོ་རང་ཚོ་གིས་ཅིག་གི་ང་ལ་ཡ་ལྟ་སྣང་དང་མཐོང་ཚུལ་དེ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། དེ་ཡི་ད་གི་དེ་ནས་བཀའ་མོལ་ང་ཚོ་ འཕྲོས་དེ་འདིར་བ་སྐྱ་ཕབ་པའི་དེ་སྐོར་ལ། ལགས་རེད་ལགས། སྐྱ་ཕབ་པའི་དེ་གི་རྐྱེན་དང་མ་སི་ནི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན་དེ་སྐབས། ད་འདི་མི་ཚང་མ་ལོགས་ཀ་ལོགས་ཀ་རེད། ད་ངའི་གི་ཚོད་འདི་ད་དྲང་པོ་ཞུ་བའི་འདོད་ཆགས་རེད། འདོད་ཆགས་ཟེར་དུས་གང་ནས་ཡང་འདོད་ཆགས་ལ་ཡ་འདི་མང་པོ་ཅིག་ཡོད་རེད། ད་དབྱེ་བ་མང་པོ་ཡོད་རེད་ད། ཡང་ངའི་འདོད་ཆགས་ཟེར་དེ་ཡང་སེག་ཤུ་ཨལ་འདོད་ཆགས་འདི་ལབ་ཀྱི་མེད་ད། ཆགས་པའི་གི་འདོད་ཆགས་འདི་ཟེར་གྱི་མེད་ད། ད་ང་ཚོའི་འདོད་ཆགས་འདི་ཕྱིའི་འཛམ་བུ་གླིང་གི་ད་ཅིག་སེམས་ཆགས་ཡ་ཅིག་རེད། ང་ཚོ་ཆུང་ཆུང་སྒང་ལ་ཡ་ཊི་ཝི་ལྟ་ཡ་ཡོད་མ་རེད། ཕོན་ཡོད་མ་རེད། ཊེ་ལི་ཕོན་ཡོད་མ་རེད། ཅིག་རེ་ཌི་ཡོ་ཡོད་མ་རེད། ད་འདི་འདྲའི་གི་ད་ཅིག་ང་ཚོ་མེ་ཊི་རི་ཡལ་ལི་སི་ཊིག་ལི་ང་ཚོ་ཅིག་མ་ཆོག་པ་དང་མེད་པ་དང་འདི་འདྲའི་མང་པོ་ཅིག་ཡོད་རེད་པ། ཁོ་ཕྱི་ལོགས་འགྲོ་དུས་སྒང་ལ་ཡ་ཨོ་འདི་ཅིག་རག་ཡ་གི་ཐབས་ཤེས་འདུག་བ། འདི་དགོས་ཡ་ཅིག་རེད་འདུག་བ། འདི་ཡོད་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་ཅིག་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད་པ། གོ་སྐབས་མང་པོ་ཅིག་སླེབས་བྱས། འདིའི་རྒྱུ་མཚན་ལ་བལྟས་བྱས་ནས་ད་དེ་འདྲ་དེ་འདྲ་བྱས་བྱས་ནས་ཁོ་རིམ་པས་རིམ་པས་ཁོ་ཅིག་ག་རེ་ཟེར་དགོས་རེད། ང་ཚོས་ཡང་ཅིག་ཁྲ་ར་བ་ར་མང་པོ་ཞིག་མཐོང་། ད་ཁྲ་ར་བ་ར་ནང་ལ་ཡ་དེ་དབྱེ་བ་མང་པོ་ཡོད་རེད་ད་ཡང་། འདི་འདྲ་བྱས་བྱས་ནས་གང་ཅིག་སེམས་པ་རེ་ཅིག་དེ་ཡེངས་འགྲོ་གི་འདུག་བ། འདི་འདྲ་བྱས་བྱས་ང་ཚོས་ད་སྐྱ་བབས་པ་འགྲོ་བྱུང་རེད། དེ་སྐྱ་བབས་ཚར་ཟིན་པ་ཅིག་ངས་དྲང་པོ་ཞུ་བ་ཡིན་ན་ང་པགས་ལ་ཞེ་དྲག་འཁྲབ་རེད། རེད་པ། ད་སོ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 ་ཅིག་ག་རེ་ཟེར་དགོས་རེད། ལམ་ཁ་བརླག་ཟེར་ན་རེད། ཅིག་ཡང་ང་རང་ཚོ་གི་ཅིག་མཐོང་སྣང་ལ་ཡ་ཅིག་སྐྱིད་པོ་བཏང་ཡ་དེ་ཡང་ཅིག་ཁོ་བདེ་སྐྱིད་ཡིན་པ་འདྲ་ཅིག་ང་ཚོས་ཅིག་ཚོར་བ་རེ་ཅིག་འཁྱེར་བྱས། དེ་འདྲ་རེ་བྱས་བྱས་ད་གང་ལ་གང་འཚམ་ཅིག་ངས་ད་པགས་ལ་རེ་ཅིག་འཁྲབ་བྱས་ཡར་འགྲོ་མར་འགྲོ་བྱས་བྱས་ད་གང་འཚམ་ཅིག་ཡང་སེམས་པ་རེ་ཅིག་ཁུག་ཡོང་གི་འདུག་བ། ཐང་རེ་ཆད་ཀྱི་འདུག་བ། པགས་ལ་འཁྲབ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 ་དེ་ག་བ་ལས་སླེབས་མེད་སྐྱོ་འགྲོ་ཅིག་ཐང་རེ་ཆད་འགྲོ་གི་འདུག་བ། དེ་འདྲའི་གི་ཡང་དུས་ཚོད་ཅིག་སླེབས་བྱུང་། ད་ཕལ་ཆེར་ང་སྐྱ་བབས་ཡ་དེ་93ལོ་ལ་ཡ་ང་སྐྱ་བབས་པ་རེད། 93། ཨ་ནི་94། 95ཅིག་བར་དུ་ལ་ཡ་ད་ཕལ་ཆེར་95གི་ལོ་འགོ་དུ་བ་ཞིག་ལ་ཡ་དེ་འདྲའི་ཅིག་བར་དུ་ལ་ཡ་དེ་ངས་པགས་ལ་འཁྲབ་བྱས་བེད་ག་གེ་སྟོན་ཡས་གེ་ཡོད་མ་ལམ་འགྲོ་དང་དེ་འདྲའི་གི་ཅིག་རྡོག་རྡོག་འདི་རེད་འདི་རེད་འདི་བས་ང་གྲྭ་པ་ལོག་ནས་ང་གྲུབ་འབྲས་འདི་རེད། ངས་བྱས་རྗེས་འདི་བྱས་ཡོད་ཟེར་བྱེད་སྟངས་ཡིན་ལོ་ཆུང་ཆུང་རེད། འདི་འདྲ་བྱས་བྱས་ད་ང་སྐྱོབ་ཡ་འགྲོ་དུ་མ་སོང་ནས་དེ་བས་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཡིན། 95ལོ་ལོ་འགོ་དུ་བ་ལ་ཡ་མི་གི་མོན་གྷོ་གཞིས་ཆགས་ལ་ཡ་དུས་འཁོར་དབང་ཆེན་ཅིག་གནང་བ་རེད། འདི་བྱས་བྱས་ད་ང་ཆུང་ཆུང་སྒང་ཕ་གིར་འཚར་ལོངས་བྱེད་ས་ཕ་གིར་རེད། སྐལ་བ་བཟང་པོ་རེད། ད་དེ་རིང་དེ་ངས་ཕ་གིར་དུས་འཁོར་དབང་ཆེན་དེ་ངེས་པར་དུ་དེ་ཅིག་འགྲོ་ཐུབ་པ་བྱེད་དགོས་བསམ་བསམ་ཅིག་སེམས་ནང་དེ་ཤུགས་ཆེན་པོ་ཅིག་སླེབས་བྱུང་། དེ་འདྲ་བྱས་བྱས་ངས་ཕ་གིར་ལ་སླེབས་ཐུབ་པའི་གི་ད་ང་ཕ་གིར་འབད་བརྩོན་མང་པོ་བྱས་པ་རེད། ལས་ཀ་མང་པོ་བྱས། ཁོ་པེ་ཤག་རེ་ཅིག་དེ་བསགས། ཁོ་གནམ་གྲུ་ཊི་ཀེ་ཊི་ཅིག་ཉོས་བྱས་ནས་མི་གིར་མོན་གྷོ་རེ་ཅིག་འགྲོ་བྱས། ད་དུས་ང་གྲྭ་པ་ལོག་བྱས་ད་ཕ་གིར་མོན་གྷོ་ལ་འགྲོ་བ་ཐེངས་དང་པོ་རེད། སྐྲ་རེ་ཅིག་རིང་པོ་རེ་བསགས་བྱས། སྐུ་གདུང་ཏོག་ཏོ་རེ་གྱོན་བྱས་ད་མི་གིར་འགྲོ་བ་དེ་ཐེངས་དང་པོ་རེད། ངོ་ཡ་ཚ་པོ་རེ་ཞིག་འདུག་ད་འགྲོ་འགྲོ་དགོས་ཀྱི་འདུག་འཛིན་གྲྭ་གཅིག་པ་མང་པོ་བྱས། ད་ང་ཚོ་འཛིན་གྲྭ་གཅིག་པ་དེ་ག་དེ་ང་ཚོ་ཆུང་ཆུང་སྒང་འཚར་ལོངས་མཉམ་དུ་བྱས་པ་རེད། དྲན་དྲན་གྱི་འདུག་རེད་པ། གྲྭ་ཚང་ཁ་ལག་སྐྱོ་པོ་རེ་ཅིག་རེད་དེ་ཡིན་ན་གྲྭ་ཚང་ཁ་ལག་དེ་དྲན་ཉེ་འགྲོ་རེ་བྱེད་ཀྱི་འདུག་རེད་པ། རེད་པ། ཨ་ནི་འདི་འདྲ་བྱས་བྱས་ང་མི་གིར་མར་ཕྱིན་པ་རེད། མིག་བཙུམ་རྒྱབ་བྱས་པས་མིག་བཙུམ་བྱས་མི་གིར་ཤུགས་རྒྱབ་བྱས་ཕྱིན་པ་རེད། དེ་འདྲ་རེ་འགྲོ་དུས་སྒང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཁོ་སྐྱ་བབས་ཚར་ཏེ་ཡིན་ནའི་ལས་ང་རང་ཚོ་འཛིན་གྲྭ་གཅིག་པ་རེད། སོ་སོ་དགེ་རྒན་དེ་ཚོ་རེད། དཔེ་ཁྲིད་དགེ་རྒན་ཚོ་རེད། དེ་ཚོའི་གང་གའི་ཐོག་ནས་ཅིག་དངོས་གནས་དཔེ་ཅིག་ཁོ་རང་ཚོ་གི་ལྟ་སྟངས་དང་སྣེ་ལེན་བྱེད་སྟངས་དང་ཅིག་འབྲེལ་བ་བྱེད་སྟངས་དེ་དེ་གི་དེ་དཔེ་སྔོན་མ་ནང་བཞིན་རང་དེ་བྱེད་ཀྱི་འདུག་ད་ག་ནང་བཞིན་དེ་ཡིན་པ་མ་ཟད་པའི་ད་དུང་མང་པོ་ཅིག་དེ་དཔེ་ད་དུང་དཔེ་ཉེ་རུ་ཕྱིན་པར་དེ་འདྲའི་གི་ང་དེ་ཚོར་བ་རེ་སླེབས་བྱུང་། འདི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ང་གཟིགས་པ་རེད། ང་གྲྭ་པ་ལོག་བྱས་ད་གྲྭ་པ་ནས་དོན་ཅིག་སྐྱ་བབས་པ་དེ་དུས་རྒྱལ་བ་རིན་པོ་ཆེས་གཟིགས་པ་དེ་ད་ཐེངས་དང་པོ་འདྲ་བྱུང་བ་རེད། ང་དམིགས་བསལ་ཡར་བཅར་མེད། ཞུས་མེད། མཇལ་ཁ་ཞུས་མེད། ད་གབ་བྱས་བསྡད་པ་རེད་པ། དེ་འདྲ་བྱས་བྱས་ནི་མར་ཕེབས་ལམ་ཅིག་ལ་ཡ་ང་སེམས་པ་འགྲིག་བྱས་བསྡད་པའི་སྐབས་ཅིག་ལ་ཡ་མར་གཟིགས་བྱས། ཁྱེད་རང་ང་རྩར་ཅིག་ཤོག་ཨ། དེ་གསུངས་བྱས་ནས་ཉི་མ་ཁ་ཤས་རྗེས་ལ་ཡ་བཅར་ཡ་གི་ད་གོ་སྐབས་བྱུང་བ་རེད། ཐོག་མ་དུ་བ་དེ་བཀའ་བཀྱོན་ཤུགས་ཆེན་པོ་གནང་བྱུང་། བཀའ་བཀྱོན་ཤུགས་ཆེན་པོ་རེ་ཞིག་གནང་བྱུང་། ད་དེ་ང་མགོ་སྒུར་བྱས་མར་བསྡད་བསྡད་ཡོད། ད་ཕྲན་སྐྱ་བབས་ཚར་རེད། ད་ག་རེ་བྱུང་། ངུས་ནས་ག་རེ་ཕན་གི་རེད། རེད་པ། ངུས་ནས་ག་རེ་ཕན་གི་རེད། གད་མོ་ཤོར་ཡ་གི་ལས་ཀ་ནི་མ་རེད། ད་ཅིག་སེམས་པ་ནང་ལ་ཡ་དངོས་གནས་དྲང་གནས་དཔེ་ རྒས་ན་རྒས་མ་ཤེས། རེད་བ། སྡུག་ན་སྡུག་མ་ཤེས། རེད་བ། དེ་འདྲའི་ང་ཚོའི་བོད་པས་ཅིག་ལབ་སྲོལ་ཅིག་འདུག་བ་དེ། དེ་འདྲ་བྱས་བྱས་ངས་ད་སྐྱབས་མགོན་རིན་པོ་ཆེ་མས་དཔེ་བཀའ་བཀྱོན་གནང་བྱས་དཔེ་ཁྱེད་རང་དཔེ་ཆུང་ཆུང་སྒང་དཔེ་ངས་དེ་འདྲའི་ཅིག་ཡིན་དུས་ནས་དཔེ་ངོ་ཤེས་ཀྱི་ཡོད། ད་ཆེན་པོ་པགས་དེ་འདྲ་ཅིག་ཆགས་བྱས་ད་དེ་འདྲ་རེད་པས། ཁྱེད་རང་རེ་བ་ཆེན་པོ་ཅིག་བརྒྱབ་ཡིན་ད། ད་ཁྱོད་ང་ལ་དཔེ་ལན་འདི་རེད་པས། གྲུབ་འབྲས་དེ་འབྲས་བུ་འདི་རེད་པས། དཔེ་དངོས་གནས་དྲང་གནས་དཔེ་གསུང་སྐད་རུ་མ་སོང་ན་དཔེ་མཐོ་པོ་སྐྱོན་བྱས་དཔེ་དེ་གནང་བ་རེད། འདི་མཇལ་ཁ་བཅར་ས་འབྱོར་བ་དེ་དཔེ་80་ཐམ་པའི་ལོ་ལ་ཡ་ང་བླ་མ་ངོས་འཛིན་མ་བྱས་གོང་ལ་ཡ་དེ་ནང་ལ་ཡ་མཇལ་ཁ་ང་ཐེངས་མ་མང་པོ་སླེབས་མྱོང་ཆུང་ཆུང་སྒང་ལ། དྲན་གྱི་མི་འདུག་པས། དེའི་རུམ་དེ་གར་ཁོ་རའི་ནང་ལ་ཡ། ངས་ཁྱེད་རང་ལ་ཡ་དཔེ་རྟེན་འབྲེལ་བྱས་རྗེས་ཀ་ཁ་ག་ང་དེ་ཀློག་པ་རེད། ད་དེ་དུས་ང་གྲྭ་ཚང་འཛུལ་ཚར་ཟེར་བ་སྐྱབས་མགོན་རིན་པོ་ཆེ་མ་གིར་དེ་གྲུབ་མཐའ་ཆེན་མོ་དེ་ཁྲིད་གནང་ག་ཕེབས་པ་རེད། དེ་དུས་ང་གྲྭ་པ་འཛུལ་ཚར་ཟེར་ག་ཡ་ག་ཡ་ཤེས་ཀྱི་ཡོད་མ་རེད། རྟེན་འབྲེལ་དེ་དུས་བླ་མ་ངོས་འཛིན་བྱས་ཡོད་མ་རེད། དེ་དུས་ད་ཁོ་ཆུང་ཆུང་སྒང་ནས་ཁོ་ཕྱི་རྒྱལ་སྤུ་གུ་རེད། སོག་པོ་སྤུ་གུ་རེད། ག་ཕྱི་རྒྱལ་ནས་ཡོང་གི་ཡོད་རེད་ཟེར་བྱས་དེ་འདྲ་རེད་བྱས་བྱས། དེ་དུས་སྐྱབས་མགོན་རིན་པོ་ཆེ་རང་གིས་དཔེ་རྟེན་འབྲེལ་བྱས་བྱས་ང་དེ་དུས་དཔེ་གང་བློ་མ་ཅིག་དཔེ་ཆ་ཆུང་ཆུང་ཅིག་དཔེ་ཆུང་ཆུང་ཅིག་དཔེ་གསལ་པོ་དྲན་གྱི་འདུག་དེ་དཔེ་ཁ་ཕྱེ་བྱས། ག་ང་གང་བ་ལ་ད་ལ་ན་ལོ་ཟེར་དཔེ་དུ་རུ་བྱས་ཅིག་མ་དེ་ད་རྟེན་འབྲེལ་བྱས་བྱས་འདུག་ཅིག་དེ་གནང་བ་རེད། དྲན་གྱི་མི་འདུག་པས། དེ་མཐའ་མ་དེ་ངས་བཤགས་པ་ཕུལ་བའི་འགྲོ་རེ་ཞིག་རེད། ད་བཤགས་པ་ཕུལ་བྱས་ད་ང་གྲྭ་པ་ལོག་ཡས་དེ་ད་ང་རང་གྲྭ་པ་ནས་ཐོན་ཡས་དེ་ང་རང་འཆར་གཞི་རྩ་བ་ནས་མེད་པར་ཅིག་རེད་བ། ང་རང་ད་སྐྱ་ནས་བབས་ཚར་རེད། ང་ད་ལམ་ཁ་བརླག་བསྡད་ཡོད་ཞུ་ཡིན། བྱེད་སྟངས་མ་ཤེས། ལས་སྟངས་མ་ཤེས། ད་དཔེ་ག་རེ་བྱེད་དགོས་ཡིན་ཧ་མ་གོ་བསྡད་ཡོད། ད་དཔེ་ལམ་ཁ་བརླག་བསྡད་ཡོད་ཞུ་ཡིན། ད་འདས་པའི་ལོ་གཉིས་རིང་འདི་ལ་ཡ་ད་དཔེ་པག་ལ་འཁྲབ་བྱས། ད་དཔེ་འདུག་སེ་བསྡད་བྱས་ད་མཐའ་མ་དེ་ལ་ཡ་ད་དཀའ་ལས་ཁག་བྱུང་ཞུ་ཡིན། ད་དཔེ་ད་ག་རེ་བྱེད་གསུངས་ན་ང་ད་ག་རང་བྱེད་ཀྱི་ཡིན། ང་མི་ཚེ་གང་ཚང་ཁོ་རང་སྐྱབས་རིན་པོ་ཆེ་ཞབས་ཕྱི་ཞུ་ཡ་དང་། དེ་ང་རའི་དམ་བཅའ་ཡིན། ད་ག་རེ་བྱེད་ཟེར་ན་ང་ད་ག་རང་བྱེད་ཀྱི་ཡིན། བྱས་བྱས་ཨ་ནི་དཔེ་ཧོབ་དེ་ག་ནས་ཡ་ད་ཁོ་ད་བཀའ་བཀྱོན་གནང་ཡ་དེ་ཁོ་བྱམས་སྙིང་རྗེའི་ཐོག་ནས་བཀའ་བཀྱོན་གནང་རྒྱུ་ཞིག་རེད། ཨ་ནི་དཔེ་ཡང་སྐྱབས་མགོན་རིན་པོ་ཆེ་དཔེ་ཡང་བྱམས་སྙིང་རྗེའི་ཐོག་ནས་ཡང་དཔེ་ཞིབ་མོ་དཔེ་བཞེས་བྱས་དཔེ་བཞེས་བྱས་ད་དེ་ནས་མཐའ་མ་དེ་དེ་དུས་ང་ཀལ་མུག་ལ་ཡ་འབྲེལ་བ་འདྲ་བོ་ཅིག་བྱུང་ཚར་རེད། ཀལ་མུག་གི་ད་དབུ་བླ་ང་འགན་འཛིན་ཅིག་འཁོད་ཚར་བ་རེད། དེ་བྱས་ད་ཁྱེད་རང་ཕར་ཀལ་མུག་ལ་ཕར་རང་འཇགས་འགྲོ་ཤོག་ད་སྔོན་མ་ནང་བཞིན་ཁྱེད་རང་དང་པོ་འགྲོ་དུས་གྲྭ་པ་ཡིན་པ་ནང་བཞིན་དུ་མ་རེད་དེ། ཡིན་ནའི་ཁྱེད་རང་ལས་གཞི་ག་རེ་ཅིག་སྤེལ་བ་ཡིན་ན། གྲྭ་པ་ཡིན་པའི་སྐབས་ཀྱི་ནང་བཞིན་གྱི་ཕལ་ཆེར་སྤེལ་ཐུབ་ཐུབ་གང་མ་རེད་དེ། ད་རྐང་ཆག་ལག་ཆག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཁྱེད་རང་བླ་མའི་མིང་ཅིག་ཡོད་རེད། ཁྱེད་རང་ལ་ཡ་ཕ་གིར་འབྲེལ་བ་ཞིག་བྱུང་ཚར་རེད། ཁྱེད་རང་འདིའི་ཐོག་ལ་ཡ་ཤུགས་ཅིག་རྒྱབ་ཤོག་ཕར་ཅིག་འགྲོ་ནས་ལོ་གཅིག་གཉིས་རྗེས་ལ་ཡ་ང་ཚོ་ལྟ་གི་ལྟ་གི་བྱེད་དགོས། ངས་ད་ག་རང་དམ་བཅའ་བྱས་བྱས་ནི་ངས་ད་ག་རང་འགྲུབ་པ་བྱེད་ཀྱི་ཡིན་ཟེར་བྱས་བྱས་ནི་ང་ཕར་ཀལ་མུག་ལ་ཡ་ཕར་བཅར་དུ་ཕྱིན་པ་རེད། ད་དེ་ནས་ཕར་ཕྱིན་བྱས་ནས་ནི་དེ་ནས་ད་དཔེ་ཤུགས་རྒྱབ་བྱས་ནས་རེད་པ། བསྟན་པ་ཡར་སླར་གསོ་བྱས་ད་སྤྱིར་བཏང་སོ་སོ་སྐྱ་ལ་ད་བབས་ཚར་ཏེ་ཡིན་ནའི་ལས་ད་མགོ་ལ་བསྡད་མཁན་དེ་ད་ཁོ་བླ་མ་དང་ག་རེ་ཟ་གྲྭ་པ་དང་མ་རེད་དེ། ཡིན་ནའི་བླ་མའི་མིང་ཅིག་ཡོད་པའི་རྐྱེན་པས་ཡང་འདི་ཁོ་ཕན་ཐོགས་པོ་ཅིག་དང་ཡང་ཅིག་དེ་འདྲ་རེ་ཅིག་བྱུང་སོང་བསམ་བསམ་རེ་བྱུང་། དེ་འདྲ་བྱས་བྱས་ད་ལོ་30་ཙམ་ཅིག་ཕ་གིའི་ཨུ་རུ་སུ་ནང་བསྡད་པ་རེད། དེ་ནང་ལ་ཡ་དགོན་པ་ཟེར་ན་རེད། ལྷ་ཁང་ཟེར་ན་རེད། ཕལ་ཆེར་32་ཙམ་ཅིག་ངས་བརྒྱབ་ཐུབ་པ་བྱུང་ཡོད་རེད། མི་མང་ཁོ་རའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ནང་པའི་གི་བསྟན་པ་དེ་ཡ་གོ་རྟོགས་ཡག་ཐག་ཆོད་ཅིག་ངས་སྤེལ་ཐུབ་པ་བྱུང་ཡོད་རེད་བསམ་གྱི་འདུག་ཡ་སླར་གསོ་ཏག་ཏག་བྱེད་ཐུབ་ཡོད་རེད་བསམ། ང་རང་ཚོ་གོམས་གཤིས་རྙིང་པ། ལུགས་སྲོལ་རྙིང་པ། ཅིག་ང་ཚོའི་ཅིག་ཡོད་རེད་པ། ད་ང་ཚོའི་འདི་འདྲའི་མང་པོ་ཅིག་ཡ་སླར་གསོ་བྱེད་ཐུབ་པ་དང་གསར་དུ་བཙུགས་ཐུབ་པའི་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་དེ་སོང་ཙང་ད་ད་ལྟ་མང་པོ་ཅིག་གིས་དྲི་བ་འདི་བཏང་གི་འདུག་ཁྱེད་རང་ལོ་30་རིང་འདི་ལ་ཨུ་རུ་སུའི་ནང་ལ་ཡ་ཨ་ནི་ཁྱེད་རང་བྱས་རྗེས་ཆེ་ཤོས་དེ་ག་རེ་ཆགས་ཡོད། དེ་ཟེར་གྱི་འདུག་བ། ད་ང་ཚོས་དགོན་པ་འདི་གཟིགས་པ་ཡིན་ན་ཧང་སང་ཡ་ཅིག་ཡོད་རེད། ཆེན་པོ། མོ་ཌརན། དཔེ་ཞེ་པོ་ཅིག་དཔེ་མཛེས་པོ། སྙིང་རྗེ་པོ་ཞེ་པོ་ཅིག་རེད། འདི་འདྲའི་ཅིག་མང་པོ་ཅིག་འདི་བསམ་བློ་བཏང་གི་འདུག་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། ངའི་བྱས་རྗེས་ཆེ་ཤོས་འདི་དགོན་པ་བརྒྱབ་བསྡད་པ་དེ། དེ་བྱས་རྗེས་ཆེ་ཤོས་ཅིག་རེད་བསམ་གྱི་འདུག་བ། དེ་ངས་འདི་དགོན་པ་བརྒྱབ་ཐུབ་པ་དེ་ངས་བྱས་རྗེས་ཆེན་པོ་ཅིག་ངོས་འཛིན་ཞུ་གི་མེད། བྱས་རྗེས་ཆེ་ཤོས་དེ་ག་རེ་རེད་ཟེར་ན། ངས་ནམ་རྒྱུན་ཕྱོགས་གཅིག་ནས་ད་རྩེད་མོ་འདྲ་བོ་ཅིག་རེད། ཕྱོགས་གཅིག་ནས་ཡང་དེ་བདེན་པ་འདྲ་བོ་ཅིག་རེད། མགོ་ལ་བསྡད་མཁན་གྱི་བླ་མ་དེ་ཁོ་རང་གྲྭ་པ་དེ་བསྡད་ཐུབ་ཡོད་མ་རེད་དེ། ཡིན་ནའི་མི་སྒེར་གཤམ་དེ་ལ་ཡ་དགེ་ཚུལ་སློང་གི་སྡོམ་ཚུལ་དེ་ཡ་གཙང་མ་ཅིག་ཡ་སླར་གསོ་བྱེད་ཐུབ་པ་ཅིག་དེ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ལབ་ཡིན། ད་དཔེར་ན་སོག་པོ་འདྲ་བ་ཅིག་ཕྱིན་པ་ཡིན་ན་དེང་སང་དགོན་པ་མང་པོ་ཡོད་རེད། གྲྭ་པ་མང་པོ་ཡོད་རེད། གྲྭ་པ་ཁྱིམ་ཚང་ཉར་བསྡད་མཁན་རྐྱང་རྐྱང་རེད། སྡོམ་གཙང་དགེ་ཚུལ་དགེ་སློང་ཟེར་གྱི་འདུག་བ། དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཕལ་ཆེར་100་ལོངས་ཀྱི་ཨ་ཡོད་མ་ཡོད་ཞིག་རེད། སོག་པོ་ནང་ལ། གྲྭ་པ་ནི་ཕལ་ཆེར་8000་འགྲོ་གི་ཡོད་རེད། ད་འདིའི་ནང་ནས་དཔེ་དགེ་ཚུལ་སློང་སྡོམ་པ་གཙང་མ་གཙང་རྐྱང་ཡོད་མཁན་དེ་ཀལ་མུག་གཅིག་པུ་ཆགས་བསྡད་རེད། བུ་རི་ཡ་དང་གྲྭ་པ་དེ་གི་ནི་མང་ཆེ་ཅིག་བཟའ་ཟླ་ཡོད་བསྡད་མཁན། ཆང་ཨ་རག་འཐུང་བསྡད་མཁན་འདྲ་བོ་དང་དེ་འདྲའི་ཤ་སྟག་རེད། ཐུ་བ་ལ་གཅིག་པ་གཅིག་རྐྱང་རེད། སོག་པོ་ལ་ད་ག་རང་རེད། དེ་སོང་ཙང་ད་སོག་པོ་གི་ད་སོག་རིགས་ཡོད་སའི་གི་ད་ཁྱབ་ཁོངས་ཀྱི་ད་ས་ཆ་དེ་ཚོའི་ནང་ལ་ཡ་བུ་རི་ཡ། ཐུ་བ། ཀལ་མུག་དེ་གི་དེ་ད་ཨུ་རུ་སུ་ཁྱབ་ཁོངས་ཆགས་བསྡད་ཡོད་རེད། ཨ་ནི་རང་དབང་ཡོད་པའི་སོག་པོ་རྒྱལ་ཁབ་དེ་ཚོ་ཚང་མའི་ནང་ནས་དགེ་ཚུལ་སློང་གི་སྡོམ་པ་ཡི་གི་ད་ཅིག་ང་རང་ཚོ་ད་ཐུན་མོང་མ་ཡིན་པའི་ལམ་ལུགས་སྲོལ་ཅིག་ཡོད་རེད་བ། འདི་ཡར་སླར་གསོ་བྱེད་ཐུབ་པ་དེ་ངས་བྱས་རྗེས་ཆེ་ཤོས་ཅིག་ངོས་འཛིན་བྱེད་ཀྱི་ཡོད། ཀལ་མུག་དགོན་པའི་གི་འདི་ན་ཁོ་རང་ནང་ལ་ཡར་གྲྭ་པ་26་27་ཅིག་མ་གཏོགས་ཡོད་མ་རེད། ནས་ཡོད་པ་དེ་སྤུས་དག་པོ་ཤ་སྟག་ཡིན། དགེ་ཚུལ་ཡང་ན་དགེ་སློང་། གལ་སྲིད་ཉི་མའི་གི་ཁོ་རང་ཡང་ཅིག་གྲྭ་པ་བསྡད་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་ད་རེད། ཨོ་ཁེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Good luck. ཕེབས་རོགས་གྱིས། དགོན་པ་ལ་བདག་པོ་རྒྱག་དགོས་མ་རེད། གྲྭ་པ་ནས་ང་ཚོ་རྒྱ་གར་ནང་ལ་ཡིན་ད་ག་རེད་པ། རེད་པ། བཀའ་བརྒྱུད་ས་སྐྱ་རྙིང་མ་ཆོས་འབྲུག་ཆོས་བརྒྱུད་ག་འདྲས་ཅིག་བལྟས་པ་ཡིན་ན། དེ་གནས་སྟངས་ཚང་མ་གཅིག་པ་རེད། ད་ག་ནང་བཞིན་གྱི་ངས་ཕ་གིའི་ཀལ་མུག་ནང་ལ་ཡ་ད་ག་རང་བྱས་པ་རེད། ད་ང་མགོ་ལ་ཡ་རྒྱུན་རིང་པོ་ཅིག་བསྡད་ཐུབ་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཡ་དེ་ཁོ་སྤྲུལ་པའི་སྐུ་གི་ད་གོ་གནས་ཅིག་དང་མིང་ཅིག་ཡོད་པའི་ཐོག་ནས་དེའི་སྒང་ལ་ཡ་ད་རྒྱུན་རིང་པོ་ཞིག་བསྡད་ཐུབ་པ་རེད། ད་དེའི་སྒང་ནས་ང་རང་ཚོ་གི་ད་ཅིག་ལས་ཀ་གྲུབ་འབྲས་མང་པོ་ཅིག་ཐོན་ཐུབ་ཡ་དེ་ད་མི་གཅིག་གིས་དཀའ་ལས་རྒྱག་པ་མ་རེད། ང་གཅིག་པུ་ཅིག་དཀའ་ལས་རྒྱག་པ་མ་རེད། དེ་ཚོ་དེ་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་པ་ཆེན་པོ་ཞེ་དྲག་གནང་ཡོད་རེད། ལམ་སྟོན་མང་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་ཚོ་གིས་ཡང་ཕ་གིའི་གྲྭ་པ་བཏང་ཡ་རེད། དགེ་རྒན་བཏང་ཡ་རེད། ང་རང་ཚོ་ཕ་གིའི་རྒྱ་གར་ནང་ལ་ཡ་སློབ་ཕྲུག་གསར་པ་ཚོ་དེ་ངོས་ལེན་གནང་ཡ་རེད། དེ་གི་དེ་དཔེ་མི་སྲིད་པའི་དེ་ཡག་པོ་གནང་ཡོད་རེད། སྒོ་མང་གྲྭ་ཚང་གཅིག་པུ་མ་རེད། ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་ཆོས་རིག་ལས་ཁུངས་ཞེ་དྲག་གི་དེ་བཀའ་དྲིན་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེ་ཐད་ཀར་ཨ་ནི་དཔེ་ཆོས་རིག་ལས་ཁུངས་ལ་ཡ་བཀའ་ཕེབས་བྱས་ནས། དེ་སོག་པོ་གྲྭ་རྒྱུན་མང་པོ་ཅིག་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཚུར་ལེན་ཐུབ་པ་དེ་གནས་ཚུལ་མང་པོ་བྱུང་བ་རེད། ད་ག་ནང་བཞིན་སྨན་རྩིས་ཁང་རེད། ཝཱ་ཎ་མཐོ་སློབ་རེད། ད་ལྟ་ཕ་གིའི་རྡ་རམ་ས་ལ་ཁྱབ་ཁོངས་ད་ལྟ་མཚན་ཉིད་སློབ་གྲྭའི་གི་ཁྱབ་ཁོངས་ཡང་ཕ་གིའི་ས་རཱ་ཀོ་ལེཇ་རེད། འདི་སོང་དེ་ལྟེ་གནས་ཁང་མང་པོ་ཅིག་དངོས་གནས་དྲང་གནས་ང་རང་ཚོ་དེ་སློབ་སྦྱོང་བྱེད་ག་ག་ས་ག་ལ་བཏང་ཡོད་རེད། དེ་ཚོ་ཚང་མ་ལོ་དངོས་གནས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ད་དེ་ཚང་མ་ལོ་ང་མི་གཅིག་གིས་དཀའ་ལས་བརྒྱབ་བཞག་པའི་གི་གྲུབ་འབྲས་ཐོན་བཞག་པ་གང་ཡང་མ་རེད། དེ་ཚོ་དེ་གཙོ་བོ་དེ་ད་ལྟ་ད་རྒྱལ་བ་རིན་པོ་ཆེ་རང་གི་ཅིག་ཕུགས་རྒྱང་རིང་པོ་ལ་ཡ་ད་དངོས་གནས་ཅིག་ཆགས་སྣང་། ཐམས་ཅད་མཁྱེན་པ་ད་ཐམས་ཅད་མཁྱེན་པ་རང་རེད། ད་དཔེ་དེ་འདྲའི་གི་དཔེ་ནུས་སྟོབས་ཀྱི་དབང་གིས་ད་འདུག་དེ་བྱུང་བ་རེད། དང་པོ་ང་ཚོའི་གྲྭ་རྒྱུན་གསར་པ་དེ་ཚོ་ཡོང་པའི་སྐབས་ཅིག་རེད་པ། དེའི་སྐབས་དེར་ད་དཔེ་92 93 སྐབས་དེ་ལ་ང་ཚོ་རྒྱ་གར་ལ་ཡ་བོད་པ་སྐྱབས་བཅོལ་བའི་ཤུགས་ཆེན་པོ་སླེབས་བསྡད་པའི་སྐབས་དེ་རེད་པ། དེའི་སྐབས་དེ་ང་ཚོའི་གྲྭ་རྒྱུན་གསར་པ་བཏང་དུས་སྒང་ལ་མང་པོ་དེ་གང་ཡང་ཡོད་མ་རེད་དེ། དེའི་སྐབས་དེ་ང་ཚོ་དཔེ་ང་ཚོ་འདི་ཞེ་པོ་ཅིག་བྱུང་བ་རེད། ངོས་ལེན་མ་བྱེད་མཁན་མང་པོ་བྱུང་བ་རེད། སྨན་རྩིས་ཁང་བཅུག་དུས་སྒང་ལ་ཡ་སྨན་རྩིས་ཁང་ཨོ་ང་ཚོ་དེ་བོད་ནས་གསར་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད། བཅུག་ས་རག་གི་མི་འདུག་བསྡད་ས་རག་གི་མི་འདུག་ལྟེ་གནས་ཁང་ག་པར་ཕྱིན་པ་ཡིན་ན་ད་ག་རང་དེ་དཔེ་དེ་བྱས་པ་རེད། སྒོ་མང་གྲྭ་ཚང་འགྲོ་དུས་སྒང་ལ་ཡ་མ་གིའི་སྒོ་མང་གྲྭ་ཚང་ལ་ཡ་བོད་ནས་ཡོང་མཁན་དཔེ་བརྒྱ་ཕྲག་ཁ་ཤས་ཅིག་སླེབས་ཡོང་གི་རེད། མི་400 500 600 སྐབས་རེ་1000 འདི་འདྲས་སླེབས་ཡོང་གི་རེད། དེའི་སྐབས་དེ་ང་ཚོའི་སོག་པོ་ནས་མི་10་15་ཅིག་ཁྲིད་ནས་ཡོང་དུས་སྒང་ལ་བསྡད་ས་རག་གི་མ་རེད། ད་ང་ཚོ་བསྡད་ས་དཀའ་ངལ་འདུག་བསྡད་ས་དཀའ་ངལ་འདུག་ཨ་ལས་ང་རང་ཚོའི་མི་རིགས་དང་ང་རང་ཚོའི་མི་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཕྱི་ལོགས་མི་དང་ང་ཚོ་ག་པར་བདག་པོ་རྒྱབ་ཐུབ་ཀྱི་རེད། བྱས་བྱས་ད་ང་ཚོ་རྙོག་དྲ་བཤད་ས་སུ་རེད། རྒྱལ་བ་རིན་པོ་ཆེ་རེད། སྨན་རྩིས་ཁང་ཅིག་བཅར་བ་ཡིན་ན་སྨན་རྩིས་ཁང་སྣེ་ལེན་བྱེད་རོགས་བྱེད་ཀྱི་མི་འདུག་པའི་ཐད་ཀར་ཨ་ནི་པའི་དྲུང་ཆེ་ལ་ཡ་བཀའ་གནང་བྱས་ཨ་ནི་མི་ཡ་ཁ་པར་བཏང་བྱས། སོག་པོ་ནས་ཕ་གིར་སློབ་སྦྱོང་བྱེད་ག་ཡོང་འདི་གི་དེ་པའི་བདག་པོ་རྒྱབ་ཤོག་གསུང་གི་འདུག་བྱས་བྱས་ད་པའི་སྨན་རྩིས་ཁང་གཅིག་པོ་མ་རེད། ནོར་བུ་གླིང་ག་རེད། མི་གི་ཝཱ་ཎ་མཐོ་སློབ་རེད། སྒོ་མང་གྲྭ་ཚང་རེད། དེ་གི་དེ་ཚང་མ་ང་ཚོ་པའི་གྲྭ་རྒྱུན་བཙུགས་ཐུབ་པ་དེ་ད་པའི་ཅིག་གོང་ས་མཆོག་གིས་ད་མ་བཀའ་སློབ་གནང་བཞག་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་འདུག་སེ་བྱས་ཐུབ་པ་རེད། དེ་བྱས་བྱས་ད་ང་རིམ་པས་ལོ་མང་པོ་ཞིག་རིང་ལ་ཡ་ད་མགོ་རུ་ཞིག་འཁོར་བྱས་འདུག་སེ་བསྡད་པ་རེད། ད་པའི་ཀལ་མུག་ནང་ལ་ཡ་དགོན་པ་རྒྱག་ཡ་རེད། ཕ་གིའི་ནང་ཆོས་ནང་སངས་རྒྱས་བསྟན་པ་དེ་གའི་དེ་ཡ་སླར་གསོ་བྱས་དང་དེ་འདྲའི་ཐོག་ལ་ཡ་ཅིག་གི་དེ་དུས་ཚོད་མང་པོ་ཞིག་བཏང་བ་རེད། ཕྱོགས་གཅིག་ནས་ང་ཚོས་པར་སོ་ནལ་ལི་ད་ང་ཚོ་སྒེར་གྱི་ཐོག་ནས་སེ་ཀི་རི་ཕའི་སི་མང་པོ་བྱུང་སོང་། གོ་སྐབས་མང་པོ་ཅིག་བརླགས་པ་རེད། དཔལ་འབྱོར་ཐོག་ནས་གོ་སྐབས་རེད། ཕྱི་དངོས་པོའི་ཐོག་ནས་གོ་སྐབས་མང་པོ་བརླགས་པ་རེད། ལས་ཀའི་ཐོག་ནས་གོ་སྐབས་མང་པོ་ཅིག་བརླགས་པ་རེད། དེ་འདི་རེད་དེ་ཡིན་ནའི་ད་ང་རང་ཚོའི་མི་ཚེ་གི་དོན་སྙིང་པོ་འདི་ད་ང་རང་ཚོ་ལས་ཀ་ཡག་པོ་རག་ཡ་དང་གླ་ཆ་ཡག་པོ་རག་ཡ་དང་འདི་གཅིག་པོ་ཅིག་མ་རེད་བ། གཙོ་ཆེ་ཤོས་ད་ཆོས་པ་ཅིག་ཡིན་པའི་ཐོག་ནས་ཟེར་བ་རེད། ད་ང་ཆོས་པ་ཟེར་དུས་ང་ཡང་ང་ཞེ་པོ་ཅིག་ང་དཔེ་སྒོམ་རེ་རེ་ཅིག་ཞེ་པོ་ཅིག་བརྒྱབ་ཅིག་ཡང་འདི་འདྲས་ལབ་གི་མེད། ད་ཡང་ང་འདི་འདྲས་ཡང་འདི་ཞེ་དྲག་འདི་ཡོད་མ་རེད། ད་ཡིན་ནའི་ལས་ད་ཁོ་དད་པ་དང་ཡིད་ཆེས་དང་ད་ཅིག་ག་རེ་ཟེར་དགོས་རེད། ད་དད་པ་དང་དམ་ཚིག་ཟེར་གི་རེད་བ། ད་དེ་འདྲས་ཅིག་བླ་མ་དང་སློབ་མ་གི་ད་ཅིག་དངོས་སོ་སོ་བླ་མའི་གི་བཀའ་དེ་ད་གལ་ཆེན་པོ་དང་རྩ་ཆེན་པོ་རེད་རྩིས་བྱས་ནས་ནི་དེ་འདྲས་ཅིག་ད་མང་པོ་ཅིག་དུས་སུ་བློས་བཏང་བ་རེད། འདི་ངས་འགྱོད་པ་རྩ་ནས་མེད། སོ་སོ་ཁྱིམ་ཚང་དང་ཁ་ཁ་ཆགས་ཡས་ཀྱི་ད་གནས་ཚུལ་དེ་བྱུང་བ་རེད། འདི་ཕ་ཇོའི་ནོར་འཁྲུལ་གང་ཡང་མ་རེད། ཚུར་ཇོའི་ནོར་འཁྲུལ་གཅིག་པོ་ཡང་མ་རེད། ཕ་ཇོ་ཚུར་ཇོའི་ཁོ་མ་འགྲིག་པ་དང་ཅིག་ག་རེ་ཟེར་དགོས་རེད། མ་འཆམ་པ་དང་ཅིག་གི་ཨ་ནི་ཁོ་མ་འོངས་པའི་གི་ཅིག་མཐོང་ཚུལ་དང་ལམ་དང་ད་དེ་འདྲའི་རྒྱུ་མཚན་ཅིག་མང་པོ་ཅིག་ཐོག་ནས་ད་ཁོ་མི་འདྲ་བ་མི་འདྲ་བ་ཡོང་གི་རེད་བ། དེ་འདྲའི་སོང་ཙང་ངས་དེ་ད་ཕ་གི་ཨུ་རུ་སུ་ནང་ལ་ཡ་ད་ལས་ཀ་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་རྩིས་བྱས། ཨ་ནི་དེ་འདྲ་བྱས་བྱས་ད་ཁོ་བློས་བཏང་དགོས་ཡ་དང་དེ་འདྲའི་གི་ད་གནས་ཚུལ་མང་པོ་བྱུང་བ་རེད། དེ་སོང་ཙང་ད་ངའི་མི་ཚེ་དེ་ཡང་མང་པོ་ཅིག་བསམ་བློ་ལ་ཡ། བླ་མ་ཟེར་དུས་གང་ཁོ་མི་ཚེ་དཔེ་སྐྱིད་པོ་རེད་ད། རྟ་ཕོ་རྒྱབ་མཁན་ཡོད་རེད། བླ་བྲང་ཡོད་རེད་པས། དངུལ་ཡོད་རེད་ཟེར་བྱས་བྱས་དེ། དེ་འདྲའི་བསམ་བློ་བཏང་ཡ་དེ་ནོར་བ་རེད་བསམ་གྱི་འདུག་དེ་འདྲའི་གི་དཔེ་མི་ཚེ་སྐྱིད་པོ་སྒང་འགྲོ་སྡོད་མཁན་གྱི་བླ་མ་དེ་ཁོ་བར་གང་ཅིག་མ་གཏོགས་ཡོད་མ་རེད། བླ་མ་དཀྱུས་མ་བྱས་བྱས་བཞུགས་སྡོད་མཁན་མང་པོ་ཡོད་རེད། བླ་མ་སྐྱོ་པོ་བྱས་བྱས་བཞུགས་སྡོད་མཁན་མང་པོ་ཡོད་རེད། བླ་མ་ལ་ཡ་བརྩི་བཀུར་མེད་མཁན་བྱས་བྱས་བཞུགས་སྡོད་མཁན་མང་པོ་ཡོད་རེད། འདི་འདྲའི་བྱེད་དུས་སྒང་ལ་ཡ་ང་ཡང་ཅིག་མང་པོ་ཅིག་བླ་མ་རེད་ཟེར་དུས་སྒང་ལ་ཨོ་ད་ཏེ་ལོ་རིན་པོ་ཆེ་ད་གང་མི་ཚེ་སྐྱིད་པོ་བྱས་བསྡད་པ་རེད་ཟེར་བྱས་བྱས། འདི་བསམ་བློ་བཏང་སྟངས་འདི་ཡང་ནོར་བ་རེད་བསམ་གྱི་འདུག་ང་དེ་ཡང་ངའི་བསམ་བློ་བཏང་ཕྱོགས་ཅིག་རེད་བ། ངས་ཆོས་ཕྱོགས་ཀྱི་ཐོག་ནས་ངས་ལས་ཀ་བྱས་ཏེ། འདི་དང་། ཨ་ནི་སོ་སོ་སྒེར་གྱི་མི་ཚེ་ཅིག་ཡོད་རེད། འདི་ངས་དབྱེ་བ་འདི་ཤུགས་ཆེན་པོ་ཞིག་བཅད་དགོས་རེད། འདི་ག་འདྲ་རེད་ཟེར་ན་ད་ང་ཁྱིམ་ཚང་པ་ཕ་ཅིག་ཡིན་པའི་ཐོག་ནས་རེད་པ། འདི་ངས་དགོན་པའི་གི་དེ་ཕ་གིའི་དངུལ་རེ་ཅིག་ཡོང་བྱས་འདི་ངས་འདི་ནང་ལ་བརྒྱ་ཆ་གཅིག་ངས་ཨམ་པ་ནང་བཅུག་བྱས་འདི་ནང་པ་ལ་འཁྱེར་ཡོང་བྱས་དངུལ་སྤྲད་བྱས་ཁོ་ཚོའི་ཁྱིམ་ཚང་གསོ་ཡ་འདྲ་པོ་དང་དེ་འདྲའི་ངས་འདི་རྩ་བ་ཉིད་བྱས་མ་མྱོང་། དེ་སོང་ཙང་ང་འདི་ཁྱིམ་ཚང་ཁྱིམ་པ་ཅིག་ཡིན་པའི་ཐོག་ནས་ཡང་ཁོ་ཁྱིམ་པའི་ཁྱིམ་པའི་གི་འགྲོ་སྟངས་ཅིག་འགྲོ་དགོས་པ་རེད། དེ་སོང་ང་འདི་ཨ་རི་ནང་ལ་ཡ་ལས་ཀ་མང་པོ་བྱས་མྱོང་། ཟླ་བ་དྲུག་ཕ་གི་ཨུ་རུ་སུ་བསྡད། རེད་པ། གནམ་གཤིས་ཡག་པའི་སྐབས་དེ། ཁོ་གནམ་གཤིས་གྲང་མོ་དེ་འདྲའི་སླེབས་དུས་སྒང་ལ་ཡང་ཁོ་ཨ་རི་ལ་ཚུར་ཡོང་། ཟླ་བ་དྲུག་ལས་ཀ་བྱས། དེ་དངུལ་ག་རེ་ཡོད་པ་དེ་ཕ་གིའི་ནང་མི་ལ་ཡ་བཞག་དེ་ནས་ཡང་ཕར་ཟླ་བ་དྲུག་ཕར་ཕྱིན་ཚུར་ཕྱིན། དེ་མང་པོ་དེ་འདྲ་བྱས་མྱོང་། དེ་སོང་ཙང་ངས་དེ་ཨ་རི་ནང་ངས་ལས་ཀ་མང་པོ་བྱས་མྱོང་། བཟོ་གྲྭ་ནང་ལས་ཀ་བྱས་མྱོང་། རེད་པ། བཟོ་གྲྭ་ཟེར་དུས་སྒང་བཟོ་གྲྭ་འདྲ་མི་འདྲ་ཡོང་གི་རེད་པ། པར་ཁང་དེ་འདྲའི་ནང་ལས་ཀ་བྱས་མྱོང་། ཤོག་སྒམ་བཟོ་ས་དེ་འདྲའི་ནང་ལས་ཀ་བྱས་མྱོང་། སྤང་བཏབ་ག་འགྲོ་མྱོང་། ཆུ་དང་ཆུ་དེ་ལེན་སི་ཀེ་པིང་ཟེར་གི་འདུག་པ། དེ་འདྲའི་བྱེད་ག་འགྲོ་མྱོང་། ཁང་པ་རྒྱབ་ས་ལ་ཡི་འགྲོ་མྱོང་། ཅ་ལག་བཏང་སའི་ཤི་པིང་ཀམ་པ་ནི་དེ་འདྲའི་ནང་ལ་ངས་ལས་ཀ་བྱས་མྱོང་། ཅ་ལག་དབོར་བྱས་ཕར་སྐྱེལ་ཚུར་སྐྱེལ་དེ་འདྲའི་ངས་མང་པོ་བྱས་མྱོང་། ཟ་ཁང་ནང་ཡི་ལས་ཀ་བྱས་མྱོང་། བར་སྐབས་ཤིག་ང་ཡི་མོག་མོག་བཙོང་ག་ཕྱིན་པ་རེད། མོག་མོག་བཙོང་ག་ཕྱིན་རེད། མོག་མོག་བཙོང་ག་འགྲོ་བ་རེད་ང་། དེ་འདྲའི་ངས་ལས་ཀ་མང་པོ་བྱས་མྱོང་རེད་བ། དེ་ངས་ཡང་ག་རེ་ཟེར་ང་ག་རེ་ཟེར་ད་ཁྱེད་རང་ཚོ་གཟིགས་མཁན་དང་དེ་ཚོ་ལ་ཡ་ དེ་སྙིང་རྗེ་སླེབས་ཆེད་དུ་དེ་ཞུ་མེད་ད། ཨ་ཙི་སྙིང་རྗེ་ཁོ་ལས་ཀ་ཁོ་སྡུག་དཀའ་ལས་ཞུ་རྒྱབ་འདུག་ད་ཟེར་འདི་ལ་དེ་གསུང་ཡ་ཆེད་དུ་དེ་ཞུ་མེད་ད། སྤྱིར་བཏང་ད་མང་པོ་ཅིག་ང་ཧ་གོ་གོ་མ་རེད་བ། ད་ད་ལྟའི་ང་ཚོ་དེ་ཁོ་རྒྱབ་ལྗོངས་དང་དེ་གི་དེ་ཚང་མ་ཕྱི་གསལ་ནང་གསལ་བྱས་བྱས་ངས་དེ་ཞུ་གི་ཡོད། འདི་ཚོ་ཚང་མ་དེ་ངས་ལས་ཀ་འདྲ་མི་འདྲ་བྱེད་རྒྱུ་དེ་ཉམས་མྱོང་ཡག་པོ་སྤྲད་བྱུང་། ཉམས་མྱོང་ཡག་པོ་བསགས་སོང་། ང་དགོན་པ་གསར་པ་དེ་བརྒྱབ་རེད་བ། དེ་ཁང་པ་རྒྱབ་མཁན་དང་འདི་ཚོ་དེ་ཅིག་ཅ་ལག་གསར་པ་དང་འདི་འདྲས་སླེབས་དུས་སྒང་ལ་ཡ་བེད་སྤྱོད་བཏང་སྟངས་དང་འདི་འདྲས་མ་ཤེས་དུས་སྒང་ལ་ང་དེ་ཨ་རི་ནང་ལ་ཡ་ཁང་པ་རྒྱབ་ས་འདི་འདྲས་ལས་ཀ་མང་པོ་བྱས་པ་རེད་བ། དེ་འདྲས་བྱས་ང་དེ་ཉམས་མྱོང་བྱོས་ར་ངས་ཁོ་ཚོ་དང་ཕར་ལབ་དགོས། དེ་བྱེད་སྟངས་འདི་འདྲས་མ་རེད་ད། འདུག་འདུག་འདུག་བྱེད་དགོས་རེད། འདི་འདྲས་འདི་འདྲས་བྱེད་དགོས་རེད་ཟེར་བྱས་བྱས། དེ་ལ་ཡི་ཕན་ཐོགས་པོ་རེ་བྱུང་སོང་། ཕྱི་ལོགས་ང་ཚོས་ལེན་སི་ཀེ་པིང་སྤང་ཅིག་བཏབ་ར་དེ་ཁྱེད་རང་དྲ་རྒྱ་ནང་ལ་གཟིགས་པ་ཡིན་ན། སྤང་སྙིང་རྗེ་པོ་ཞེ་པོ་ཅིག་རེད། སྤང་བྱས་མེ་ཏོག་བྱས་བྱས་དེ་འདྲས་བྱས་བྱས། ང་ཚོ་ས་ཆ་སྐམ་པོ་རེད་ཀལ་མུག་ལ། དབྱར་ཁ་ཚ་བ་ཆེན་པོ་ཞེ་པོ་ཅིག་རེད། སྤང་སྐྱེ་གི་མ་རེད་ཟེར་བྱས་བྱས་ང་ལ་དཔེ་ཞེ་པོ་ཅིག་འདི་ལབ་རེད། ཁང་པ་རྒྱབ་མཁན་ཚོ་སྐྱེ་གི་མ་རེད། ངས་སྐྱེ་གི་རེད། གཙོ་བོ་ཆུ་རྒྱབ་དགོས་རེད། ང་དེ་ལེན་སི་ཀེ་པིང་འགྲོ་ཡོད་རེད་བ། དེའི་ཉམས་མྱོང་གིས་བཏང་ངས་འདི་ནང་ལ་པའིབ་བཏང་དགོས་རེད། འདུག་བཏང་དགོས་རེད། ཁོ་དུས་ཚོད་དུས་ཚོད་ལ་ཡ་ཅིག་ཆུ་འདི་འདྲས་དཔེ་ཐོན་ཡོང་ཡ་འདི་འདྲས་བཟོ་ཡ་ཡོད་རེད་ཟེར་བྱས་བྱས། དེའི་ཉམས་མྱོང་དང་དེ་དཔེ་ང་རང་རང་ཕ་གིའི་ཁོ་ཚོ་མཉམ་དུ་དཀའ་ལས་རྒྱབ་བྱས་དཔེ་མར་བསྡད་བྱས་འདི་འདྲས་བྱས་བྱས་འདི་བྱས་པ་རེད། དུས་ཚོད་འདི་ད་བསམ་བློ་ཞིག་བཏང་དུས་སྒང་ལ་ཡ། ལས་ཀྱི་རྐང་ཚུགས་ནས་དུས་ཚོད་སྡུག་དཀའ་ལས་མྱངས་ཆོག་ཡས་ཀྱི་ཆེད་དུ་བཏང་རྒྱུ་འདྲ་བོ་ཅིག་རེད་འདུག་བ། དེ་ཉམས་མྱོང་དེ་གི་དེ་ཆ་ཚང་ཅིག་ངས་ཕ་གི་ལ་ཨབ་ལའི་བྱེད་ཐུབ་རེད་བ། བྱས་ཙང་ད་དངོས་གནས་ལས་ཟེར་དེ་དངོས་གནས་ཡ་མཚན་པོ་རེད་ཤག་དེ་སོང་ཙང་ངས་ཕར་ཕྱི་ལྟས་ལོག་བལྟས་དུས་དངོས་གནས་དྲང་གནས་དཔེ་དུས་ཚོད་ཉི་མ་དཔེ་དཀའ་ལས་བརྒྱབ་བཞག་པ་དེ་གི་དངོས་གནས་ཅིག་ཚང་མ་དཔེ་ཕན་ཐོགས་པོ་ཅིག་བྱུང་ཤག་བསམ་བསམ་རེ་ཞིག་འདུག་དེ་སོང་ཙང་ད་ང་སྤྱིར་བཏང་ནམ་རྒྱུན་ཁ་ལག་བཟོ་ཡ་དགའ་པོ་ཡོད། རེད་པ། མང་པོ་ཅིག་ད་ང་ག་པར་འགྲོ་ན་ང་རང་གཅིག་པུ་འགྲོ་གི་ཡོད་རེད་པ། ཞབས་ཕྱི་དང་དེ་འདྲ་གང་ཡང་མེད། ཁ་ཤས་དེ་འདྲ་འདུག་པ། བླ་མ་ཁ་གཅིག་གཅིག་མི་གཅིག་མ་གཏོགས་ཡོད་མ་རེད། དེ་ལ་ཡ་དཔེ་མི་བཞི་ལྔ་མཉམ་དུ་དཔེ་མཉམ་དུ་འགྲོ་བྱས་དཔེ། དེ་འདྲས་ཕྱོགས་གཅིག་ད་དགོས་ཡ་ཅིག་རེད། ཕྱོགས་གཅིག་ནི་ཡག་པོ་རེད། ད་དེ་ག་རེ་ཟེར་དགོས་རེད། ད་ཡིན་ནའི་ལས་ང་ཡང་དཔེ་དུས་ནམ་ཡང་དེ་འདྲས་ཅིག་རྩ་བ་ཉིད་འགྲོ་མ་མྱོང་། མང་པོ་ཅིག་སྐད་ཆ་དྲི་གི་རེད་བ། ང་ཞབས་ཕྱི་ག་པར་ཡོད་རེད། གསོལ་དཔོན་ག་པར་ཡོད་རེད། ཕྱག་མཛོད་ག་པར་ཡོད་རེད་ཟེར། ངས་རྩེད་མོ་རྩེ་ཞིག་ལབ་གི་ཡོད། བླ་མ་ཡང་ང་རང་རེད། དྲུང་ཡིག་ཡང་ང་རང་རེད། ཞབས་ཕྱི་ཡང་ང་རང་རེད། གཙང་མ་བཟོ་མཁན་ཡང་ང་རང་རེད། ཁ་ལག་བཟོ་མཁན་ཡང་ང་རང་རེད། མོ་ཊ་བཏང་མཁན་ཡང་ང་རང་རེད་ཟེར་ལབ་གི་ཡོད། All in one རེད་ལ། རེད་རེད་རེད་བ། ཆུང་ཆུང་སྒང་ནས་ང་ཚོས་ད་རྒན་གྱིས་ད་ཉལ་ཐ་འདྲ་བོ་ཏོག་ཙམ་ཏོག་ཙམ་རག་ཡོད་རེད། ང་ཚོ་ངའི་རྒན་གྱི་གསོལ་དཔོན་ལགས་ཅིག་ཡོད་རེད། ངའི་རྒན་བླ་མ་ཅིག་རེད། ཁོ་རང་གསོལ་དཔོན་ལགས་ཅིག་ཡོད་རེད་བ། གསོལ་དཔོན་ལགས་སྐུ་ཤ་རྒྱགས་པ་ཞེ་པོ་ཅིག་རེད། ཁོ་རང་ང་ཚོ་ཆུང་ཆུང་སྒང་ཏོག་ཙམ་ཏོག་ཙམ་རྡུང་གི་རེད། ཕར་ཕྱིན་པས་ཐབ་ཚང་ནང་ཁ་ལག་བཟོས། བན་རྒན་འདི་ཚོ་གཏུབ་བྱས་པས་ཁ་ལག་བཟོས་བཅུག་གི་རེད། རེད་བ། ད་ང་ཚོ་ཕྲུ་གུ་ཆུང་ཆུང་རེད་བ། ཨ་ནི་ག་ཉལ་ཐ་རེ་ཅིག་རག་ཏོག་ཙམ་ང་ཚོ་ཏོག་ཙམ་རླུང་རེ་ཅིག་ཏོག་ཙམ་ལངས་གི་འདུག་བ། ཨ་ནི་ང་ཚོ་དེ་ལས་ཁོ་རང་རྒྱགས་པ་ཁོ་རང་ཁ་ལག་བཟོ་མཁན་མ་གཏོགས་ང་ཚོ་ལ་བསྐོལ་གི་འདུག་ཟེར་ཅིག་དེ་འདྲའི་ང་ཚོའི་བསམ་བློ་དེ་སླེབས་ཀྱི་ཡོད་རེད་བ། ད་ནས་ལས་ད་དུས་ཚོད་དེ་དངོས་གནས་ཅན་ཡག་ཡག་བྱས་ནས་ལབ་ཀྱི་ཡོད་རེད་བ། ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་དེ་ཕྱི་ལོགས་ག་པར་ཕྱིན་པ་ཡིན་ན་ཟ་ཡ་འཐུང་ཡ་དཀའ་ངལ་འཕྲད་ཀྱི་མི་འདུག་སོ་སོས་ཤེས་ཀྱི་ཡོད་རེད་བ། སོ་སོ་འདོད་པ་ག་རེ་ཡོད་པ་དེ་བཟོ་ཐུབ་ཀྱི་རེད་བ། དེ་དུས་ཚོད་དེ་དངོས་གནས་དྲང་གནས་ད་མི་ཚེ་ནང་གི་ད་དེ་སློབ་སྦྱོང་བྱེད་རོགས། དེ་སྔོན་མ་སྔོན་མ་90གོ་གྲངས་ནང་ལ་རེད། ང་ཚོ་དེ་བླ་མ་ཆེན་པོ་གྲངས་ཅིག་རེད། ད་དེ་ངས་མིང་ཞུས་ན་ནི་ཡང་ཁོ་རང་ང་ལ་ཡ་ཀུན་སློང་བཞག་མདོག་ཁ་པོ་རེད། ཁོ་རང་དེ་ཨ་རི་དུ་བ་ཅིག་ཕེབས་རེད། ཨ་རི་དུ་བ་ཅིག་ཕེབས་ཅིག་ཨ་རིའི་འགྲེམས་སྟོན་ཁང་ཅིག་ནང་ལ་ཡ་ཕྱག་ལས་རག་འདུག་བ། དཀར་ཆག་སྒྲིག་ཡ་ཅིག་ཁོ་རང་ཚོ་ཕ་གིར་དེ་ཐང་ག་དང་དེ་འདྲའི་དཔེ་ཆ་མང་པོ་ཅིག་ཡོད་པ་བྱས། ཨ་ནི་ག་རེ་ག་རེ་ཡིན་ཧ་མ་གོ་བ་བྱས་དེ་དཀར་ཆག་སྒྲིག་ཡ་གི་ཆེད་དུ་ལ་ཡ་ཁོ་རང་ཕྱག་ལས་ཅིག་རག་ཤག་ཁོ་རང་རྒྱ་གར་བླ་མ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གི་ལུང་པ་ལ་རྒྱ་གར་ནང་ལ། ད་ཧི་མ་ཅལ་ཁོངས་གཏོགས་ནས་རེད། ཁོ་རང་དེ་བ་ཅིག་ལས་ཀ་རེ་བྱས་སྐྱ་ལ་བབས་ཚར་རེད། ཁོ་རང་སྙིང་རྗེ། ང་ནང་བཞིན་རེད། ཁོ་རང་ང་ཚོའི་འཆམ་པོ་རེ་བྱས་བྱས་གཟའ་སྤེན་པ་ཉི་མ་དེ་བ་ཕར་ཚུར་ཁ་པར་བཏང་རེ་རེ་བྱས། ངས་ཉི་མ་གཅིག་ངས་ཁོ་ཁ་པར་བཏང་བྱས་ད་ཁོ་ཁ་ལག་བཟོས་ཤེས་ཀྱི་མེད་པ་ངས་ཧ་གོ་གི་རེད་བ། ཨོའི་ག་རེ་བྱེད་ཀྱི་ཡོད་ཟེར། ངས་དེ་ཉིན་གུང་ཁ་ལག་དུས་ཚོད་དེ་ངས་བཏང་བས་བྱས། ག་རེ་བྱེད་ཀྱི་ཡོད་ཟེར་ན་ད་ཁ་ལག་རེ་ཟས་ཅིག་བསྡད་ཡོད་ཟེར། ངས་ལབ་ཡིན་ཁྱོད་ཁ་ལག་བཟོས་ཤེས་ཀྱི་མེད་པ་ཁ་ལག་ག་རེ་བཟོ་དགོས་ག་རེ་ཟ་གི་ཡོད་ཟེར་ལབ་ཡིན་ར། སྒོ་ང་རྡོག་རྫོགས་ཅིག་དང་ཅོག་ལེ་ཟ་བསྡད་ཡོད་བསམ། ད་འདི་འདིར་བ་ད་སྙིང་རྗེ་ད་ཁ་ལག་བཟོས་མ་ཤེས་དུས་སྒང་ལ་ད་སྒོ་ང་རྡོག་རྫོགས་ཅིག་དང་ཅོག་ལེ་ཟ་ཅིག་བསྡད་རེད་བ། དེ་སོང་ཙང་ད་འདི་ག་རེ་ཟེར་དགོས་རེད། ད་ཡང་ངས་འདི་ཚོ་འདི་ངས་ཞུ་ཅིག་ང་ཞུ་ཅིག་ཤེས་ཀྱི་ཡོད་པ་དང་འདི་འདྲས་ཅིག་འདི་ཞུ་གི་མེད། ད་འདི་ཅིག་མི་ཚེའི་ནང་ལ་ཡ་དཀའ་ལས་བརྒྱབ་བཞག་པ་འདི་ཚང་མ་ངས་འདི་དཔེ་ཉམས་མྱོང་ཅིག་དང་དགོས་པ་རྒྱུ་མཚན་ཡོད་པ་ཅིག་དང་འདི་འདྲས་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། རེད། དེའི་སྐབས་སུ་ཡང་རིན་པོ་ཆེ་དེ་འདྲ་དོན་གཅོད་གནང་བའི་ཉམས་མྱོང་དེའི་སྐོར་ལ་ཅིག་གསུངས་ན། ན་རེ་ལ། མུ་མཐུད་འགྲོ་འགྲིག་འདུག་བས། ན། ཨ་ལས་འོ་ལགས་སོ། རེད་ད། 2014ལོ་དེ་ལ་ཡ། རེད་ད། 2014ལོ་ལ་ཡ། ཐོག་མ་དེ་ང་ཚོའི་དེའི་སྐབས་ཀྱི་སྲིད་སྐྱོང་བློ་སེང་གེ་ལགས་རེད། ཁོ་རང་ང་ཞལ་པར་ཅིག་སླེབས་བྱུང་། ཨ་ནི་ཨུ་རུ་སུ་དོན་གཅོད་ལས་ཐོག་ད་དུས་ཚོད་ཚང་འགྲོ་གི་ཡོད་རེད། ཨ་ནི་འདི་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ང་ཚོ་ཡ་ད་དོན་གཅོད་གསར་པ་སུ་བསྐོ་བཞག་བྱས་ཡིན་མེད་དེ་ང་ཚོ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ཐོ་ཅིག་ཕུལ་དགོས་རེད། ངས་ཁ་སང་ཐོ་ཅིག་ཕུལ་བ་ཡིན། ཐོ་ཅིག་ཕུལ་རྗེས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་ལ་ཡ་སྐད་ཆ་བཤད་ཤོག་མར་བཀའ་ཕེབས་ཀྱི་འདུག་ཁྱེད་རང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་དོན་གཅོད་བྱེད་ཡ་དང་དེ་འདྲ་གི་བཀའ་མོལ་གང་བྱུང་བྱུང་བས་ཟེར་གྱི་འདུག་ང་དེ་འདྲའི་རྣ་བའི་ཡུལ་ལས་པའི་བསམ་བློ་ཁོ་རང་མེད། རེ་བ་ཁོ་རང་རྒྱག་གི་མེད། བཀའ་མོལ་དེ་འདྲའི་དུས་ནམ་ཡང་ཅིག་བྱུང་མ་བྱུང་ཞུ་ཡིན། ཁྱེད་རང་ལ་སྐད་ཆ་བཤད་ཤོག་གསུང་གི་འདུག་ང་དེ་དོན་གཅོད་གསར་པ་ཅིག་བསྐོས་དགོས་ཀྱི་འདུག་ཁྱེད་རང་བྱེད་ཀྱི་ཡིན་བྱེད་ཀྱི་མེད། དེ་ཁྱེད་རང་ང་གང་མགྱོགས་མགྱོགས་ཅིག་ལན་སྤྲད་རོགས་བྱེད་ཟེར། ང་ཉི་མ་ཁ་ཤས་ཤིག་དུས་ཚོད་སྤྲད་རོགས་བྱེད། ང་དེ་བསམ་བློ་ཞིག་བཏང་གི་ཡིན་ཟེར་བྱས་ང་བསམ་བློ་བཏང་བྱས་ནས་ད། ཁྱེད་ཚོ་ད་སྐྱབས་མགོན་རིན་པོ་ཆེ་ང་ནོ་མི་ནེ་ཤན་དེ་ངས་དེ་ག་ལ་ག་རེ་བྱས་ནས་ནོ་མི་ནེཊ་བྱས་པ་ཡིན་ན། ད་འདི་སྔོན་ལ་ཡ་བཀའ་མོལ་གང་བྱུང་ཡོད་མ་རེད། དགོངས་ཚུལ་ཁོ་རང་གསུངས་ཡོད་མ་རེད། ད་ག་འདྲ་རེ་ཅིག་ཡིན་ན་བསམ་བྱུང་། ད་འདི་ངས་ལམ་སང་སྐུ་ངོ་བློ་སེང་གེ་ལགས་ཡ་ལ་ཡ། ང་ཡོང་གི་མེད། ང་བྱེད་ཀྱི་མེད་ལབ་པ་ཡིན་ན་ནི་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་ན་འཆར་གཞི་ག་རེ་ཡོད་ན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་བྱས། ངས་ཉི་མ་གཉིས་རྗེས་ལ་ཡ་ཁོ་རང་ཁ་པར་བཏང་བྱས། ད་ལི་ང་ལམ་སང་འཕྲལ་དུ་རྒྱ་གར་ལ་ཡོང་གི་ཡིན། ང་ཡ་བཅར་གྱི་ཡིན། བཅར་བྱས་ནས་ང་བཀའ་འདྲི་ཞུ་གི་ཡིན། ཨ་ནི་འདི་ཚར་བ་དང་ཨ་ནི་ངས་ཁྱེད་རང་ལྗགས་ལན་ཕུལ་ཆོག་པ་གྱིས་ཞེས་བྱས། ཨ་ནི་ངས་ལམ་སང་སྐུ་སྒེར་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་དུས་ཚོད་བཟོས་བྱས། དེ་དུས་སྐྱབས་མགོན་རིན་པོ་ཆེ་མ་གིར་ལ་དྭགས་ལ་ཡ་དུས་འཁོར་དབང་ཆེན་གནང་བྱས། ཨ་ནི་ལྡི་ལི་ལ་ཡ་ཚུར་ཕེབས་པའི་སྐབས་དེ་ལ་ཡ་ཨ་ནི་ལྡི་ལི་ལ་ཡ་བཅར་ཡ་གི་ད་དུས་ཚོད་བཟོས་པ་རེད། ང་འདི་བ་ཛ་ལ་ཡ་ཕལ་ཆེར་བདུན་ཕྲག་གཉིས་ཙམ་ཅིག་ང་ད་བསམ་བློ་བཏང་ཡ་རེ་ཅིག་རག་བྱུང་། དེ་ངས་ཕར་རྒྱ་གར་ཕར་བཅར་དུས་སྒང་ལ་ཡ་ང་ཕྱིར་འཐེན་གནང་རོགས་གྱིས་ཅེས་ཅིག་ཡར་ཞུ་གར་འགྲོ་ཡ་ཡིན་པའི་སྐད་ཆ་རེད། ངས་ད་རང་ཞུས་པ་རེད། ཕྱིར་འཐེན་གནང་དུ་ཞུ་དགོས་རྒྱུ་མཚན་དེ། ད་དེ་ཕྱིར་འཐེན་གནང་རོགས་གྱིས་ཞུ་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཁོ་རང་ལས་བྱེད་པའི་བསྐོ་བཞག་བྱེད་ཡས་ཀྱི་ད་ང་ཚོའི་སྒྲིག་གཞི་ཡོད་རེད་བ། དེ་ནང་ལ་ཡ་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་རེད། ཆ་རྐྱེན་གཅིག་ནི་བོད་མི་རིགས་གཙང་མ་ཡིན་པ། ཆ་རྐྱེན་གཉིས་པ་དེ་ལག་དེབ་ལྗང་ཁུ་སྤྲད་མཁན་ཡིན་པ། དུས་ཐོག་ཏག་ཏག་ཡིན་པ་འདྲ་ཅིག་ད་དེ་མིན་པའི་གི་ད་ཆ་རྐྱེན་མང་པོ་ཅིག་ཡོད་རེད་བ། ད་དེའི་ནང་ནས་ད་ཆ་རྐྱེན་གཉིས་ང་ཚང་གི་ཡོད་མ་རེད། ད་གལ་ཆེ་ཤོས་དེ། ང་བོད་པ་ནི་མ་རེད། ལག་དེབ་ལྗང་ཁུ་ནི་ང་ད་ལྟ་བར་དུ་སྤྲད་མྱོང་ཡོད་མ་རེད། སྤྲད་ཀྱི་ཐོབ་ཐང་དེ་ཡོད་མ་རེད། རེད་པ། དེ་དོན་མེད་ཨ་ནི་པའི་སྤྱི་ཚོགས་དང་གྲོས་ཚོགས་ནང་ལ་ཡ་དེ་ལབ་ཀྱི་ལབ་ཀྱི་ཡོང་ཡ་གི་དེ་རྙོག་དྲ་ཅིག་ཆགས་སོང་བ། དོན་མེད་ཨ་ནི་པའི་ག་རེ་ཟེར་བ་རེད། ང་ཚོ་བོད་བདེན་མཐའ་གསལ་གྱི་དེ་བགྲོ་གླེང་བྱས་ཀྱི་ཚབ་དེ་ལ་དོན་མེད་ཨ་ནི་པའི་ག་རེ་ཟེར་བ་རེད། དེ་བོད་པ་ཡིན་དང་མིན་དང་ཨ་ནི་ལག་དེབ་ལྗང་ཁུ་སྤྲད་ཀྱི་ཡོད་དང་མེད་དང་དེ་རྩོད་པ་ཅིག་བཏང་བསྡད་ན་དེ་དུས་ཚོད་འཕྲོ་བརླག་རེད་བ། ལོ་ཁ་ཤས་ཀྱི་སྔོན་ལ་ཡ་ད་ལོ་ག་དུས་ནས་དྲན་གྱི་མི་འདུག་ད་ལྟ་ང་ཚོའི་ཨོ་སི་ཀྲོ་ལི་ཡ་ཕྱོགས་ཀྱི་དེ་སྤྱི་འཐུས་ཅིག་ཕ་གིར་ཅིག་ཁོ་རང་གི་དེ་ཕྱོགས་བསྐྱོད་འགྲོ་བའི་གི་དེ་ལམ་གྲོན་དང་ཨེར་ཊི་ཀེ་ཊི་དེ་ཐོག་ལ་ཡ་ཉི་མ་གཅིག་དང་ཕྱེད་ཀ་ཙམ་ཅིག་དཔེ་དེ་དཔེ་རྩོད་ལེན་བརྒྱབ་བྱས་བསྡད་བྱུང་བ། གྲོས་ཚོགས་ནང་ལ། ད་དེ་དོན་དག་ཆུང་ཆུང་ཅིག་རེད་བ། ཁོ་ཕྱོགས་གཅིག་ད་ཁོ་གནད་འགག་ཆེན་པོ་གཅིག་ཡོད་ཀྱི་རེད་དེ། ད་ཁོ་གནས་ཚུལ་ག་འདྲ་ཅིག་ཡིན་ན་ང་ཡི་ཞིབ་ཚགས་པོ་དེ་ཧ་མ་གོ་དེ། ཡིན་ནའི་ལས་ཁོ་དཔེ་ཉི་མ་གཅིག་དེ་ཕྱེད་ཀ་ཅིག་གནམ་གྲུ་སྒྲིག་ག་ཅིག་ཡིན་དང་མིན་དང་ཆོག་དང་མ་ཆོག་དང་ག་རེ་ཡིན་དང་མིན་དང་དེ་སྒྲིག་འཛུགས་དེ་འགལ་གྱི་ཡོད་དང་མེད་དང་སྒྲིག་གཞི་དེ་འགལ་གྱི་ཡོད་དང་མེད་དང་དེ་འདྲས་ཅིག་འཐབ་རྩོད་བྱས་ཅིག་ང་ཚོས་གཙོ་ཆེ་ཤོས་དེ་ང་ཚོས་དེ་བདེན་གཏམ་ཟེར་ཡས་དེ་འདི་རེད་བ་དེ། བྱས་ཙང་ངས་འདི་བསམ་བློ་ཞིག་བཏང་སྟེ་དེ་དོན་མེད་ཨ་ནི་དཔེ་དེ་གྲོས་ཚོགས་ནང་ལ་ཡང་རྙོག་དྲ་ཡོང་ཡས་ཀྱི་དེ་གནས་ཚུལ་ཅིག་རེད་ཤག་བྱས་ཅིག་ངས་དེ་བསམ་བློ་ཞིག་བཏང་བྱས་ངས་ད་ག་རང་ངས་ཁ་རི་སྐབས་དེ་ཞུས་པ་རེད། ངས་ཀྱི་ད་འོས་གཞི་འགྲོ་དུ་མ་སོང་ན་དེ་མར་ཕྱིར་འཐེན་གནང་རོགས་བྱེད་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་ཏོག་ཙམ་ཅིག་འདི་གནང་བ་འདྲ་སུར་པ་རའི་སི། ཧོང་ཀར་ཆི་ནས་གསུངས་སོང་། དེ་ངས་དེ་ཞུས་པ་ཡིན། ད་ཕྱོགས་གཅིག་ནས་ངས་འདི་ང་ཚོའི་འདི་དབུས་བོད་མི་འདི་སྒྲིག་འཛུགས་ཀྱི་སྒྲིག་གཞི་དེ་འགལ་འགྲོ་གི་འདུག་ཞུ་ཡིན། སྒྲིག་གཞི་ནང་ལ་ཡ་ད་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་རེད། གཅིག་ནི་བོད་པ་ཡིན་པ། ལ་སྟོད་ལྗང་ཁུ་སྤྲད་མཁན་ཡིན་པ། དེ་བྱེད་དུས་གང་ང་ཆ་རྐྱེན་དེ་ཚང་གི་མེད་དུས་གང་ལ་ཡ་དེ་དོན་མེད་མ་འོངས་པ་ལ་ཡ་སྤྱི་ཚོགས་ནང་ལ་ཡ་དེ་རྙོག་དྲ་མང་པོ་ཡོང་ཡ་ཅིག་རེད་འདུག་ཞུ་ཡིན། ཡིན་ན་ཡང་ཞབས་ཕྱི་ག་རེ་ཞུ་དགོས་འདུག་ན། དེ་ངས་ཞབས་ཕྱི་ཞུ་གི་ཡིན་ཞུ་ཡིན། དེ་བཀའ་ཅིག་གནང་ཞེ་ན་ང་ཡིན་གཅིག་མིན་གཅིག་ཅིག་གོ་གནས་འགྲོ་དང་མིང་དང་དེ་དགོས་ཡ་གང་ཡང་མི་འདུག་དེ་མེད་ན་འགྲིག་གི་རེད་བ་ཞུ་ཡིན། ང་མི་དགོས་ཡ་མི་འདུག་བ་གསུངས་བྱུང་། ད་ག་སེ་མི་ཅིག་བཏང་བཞག་འགྲིག་གི་མ་རེད་བ། ད་ག་སེ་མི་ཅིག་བཏང་བཞག་པ་ཡིན་ན་ཁོ་ཁང་པ་དཀྲུག་མཁན་འགྲོ་ཅིག་ཞོགས་ཀའི་དུས་ཚོད་ཅིག་ལ་ཡ་སྒོ་ཅིག་ཕྱེ་དོན་དུས་ཚོད་ཅིག་སླེབས་སོང་ན་དེ་སྒོ་ཅིག་བརྒྱབ་བྱས་ཁང་པ་དཀྲུག་ཅིག་བསྡད་བསྡད་ཡ་མ་གཏོགས། མེད་ཀའི་ཕ་གིའི་མི་ཅིག་བཏང་ཚར་བའི་རྗེས་ལ་ཡ་སྐད་ཤེས་པ་དགོས་ཀྱི་རེད། གནས་སྟངས་ཧ་གོ་དགོས་རེད། མི་ལ་འདྲིས་དགོས་ཀྱི་རེད། ཨུ་རུ་སུ་ལུང་པའི་ནང་ལ་ཡ་ཨིན་ཇི་སྐད་ཞེ་དྲག་བེད་སྤྱོད་མི་འདུག་བ་གསུངས་བྱུང་། ཁྱེད་རང་སྐད་ནི་ཤེས་འདུག་གི་རེད། ཨ་ནི་ཕ་གིའི་ངས་ཕར་ཚུར་སྐད་ཆ་དྲིས་པ་ཡིན། ཁྱེད་རང་ཕ་གིའི་ཨུ་རུ་སུའི་ནང་ལ་ཡ་ཁྱེད་རང་དེ་ལྟ་ཕྱོགས་དང་མཐོང་ཚུལ་ཡག་པོ་འདུག་ཁྱེད་རང་སྐད་ཤེས་ཀྱི་རེད། ཁྱེད་རང་ངས་ཆུང་ཆུང་སྒང་ནས་ངོ་ཤེས་ཀྱི་རེད། ཁྱེད་རང་དེ་བློས་འགེལ་ས་མི་ཞིག་ཆགས་བསྡད་ཡོད་རེད། ཞབས་འདྲེན་ནི་ཞུ་མདོག་ཁ་པོ་མ་རེད། ད་ལྟ་བར་དུ་ཁྱེད་གནས་ཚུལ་གོ་ཡ་མི་འདུག་བྱེད་དུས་སྒང་ལ་ཡ་ད་ཅིག་ཞེ་ས་འགྲོ་དུ་མ་ཞུ་ན་ཅིག་གསུང་སྟངས་དང་ད་ཅིག་དཔེ་ཞལ་རས་ཀྱི་ཅིག་དེ་སྟོན་སྟངས་དང་དེ་ཚོ་ཅིག་དངོས་གནས་ཅིག་ག་རེ་ཟེར་བ་རེད། དཔེ་དེ་ད་ཌེ་སི་པ་རེཊ་ལབ་ན་འགྲིག་གི་མི་འདུག་འུ་ཐུག་ལབ་ན་འགྲིག་གི་མི་འདུག་ད་དེ་དཔེ་ཞེ་པོ་ཅིག་མ་ད་ར་ཆོད་འགྲོ་གི་འདུག་དཔེ་ད་ཐབས་ཤེས་མེད་པ་འགྲོ་ཅིག་ད་ལགས་སོ་ཞུ་ཡིན། ད་དེ་དེ་འདྲ་ཡིན་པ་ཡིན་ན་ནས་ཨ་ནི་ད་ཕལ་ཆེར་ད་གོ་གནས་དེ་ད་ང་ཚོས་ད་གཞན་པ་ཅིག་ཐ་སྙད་གཞན་པ་ཅིག་ད་བྱས་ན་ཡག་པོ་མི་འགྲོ་འདི་ཞུས་པ་ཡིན་པ། ད་ཁྱེད་རང་བྱས་ཡིན་པ་ཡིན་ན་ནི་ཨ་ནི་དེའི་ཚོད་དེ་ང་ཚོས་མི་སྒེར་བློ་སེང་གེ་སྐད་ཆ་བཤད་བྱས་འདི་བྱས་ཆོག་གི་རེད། ཁོ་རང་གིས་ད་ཐག་གཅོད་ག་རེ་བྱས་པ་ཡིན་ན་ང་ད་ག་རང་བྱེད་ཀྱི་ཡིན། ཡིན་ནའི་ལས་དཔེ་ཀའི་ཨུ་རུ་སུ་དོན་གཅོད་ཚོས་འདི་ད་ཁྱེད་རང་རང་ཡིན་ད་གསུངས་སོང་། ལགས་སོ་ཞུ་ཡིན། དེ་ངས་བློ་སེང་གེ་ང་གཉིས་ཐུག་ཅིག་སྐད་ཆ་བཤད་བྱས་ཨ་ནི་བཀའ་ཕེབས་པ་ནང་བཞིན་གྱི་ད་འདུག་སེ་བྱེད་རྒྱུ་བྱས་པ་རེད། དེ་སོང་ཙང་ད་ངས་ཨོ་ཕི་ཤི་ལི་ཐ་ཅིག་གི་མིང་བརྗོད་རེད་བ། དེ་རུ་སོ་དོན་གཅོད་མ་རེད། ཆེས་མཐོའི་སྐུ་ཚབ་དོན་གཅོད། ཨིན་ཇི་སྐད་ནང་ལ་ཡ་Honorary Representative རེད་བ། རྒྱབ་ཤ་ལ་འདི་རེད། ད་ནང་ལོགས་ལས་ཀ་བྱས་འབྱོར་བ་དེ་དོན་གཅོད་གཅིག་པ་གཅིག་རྐྱང་ངོ་སྒྲིག་གཞི་དང་འདི་སྒྲིག་ལམ་དང་དེ་གི་དེ་ཚང་མ་གཅིག་པ་གཅིག་རྐྱང་འཁྱེར་དགོས་པ་རེད། ད་ག་རང་རེད། དེ་སོང་ཙང་ད་གཙོ་བོ་དེ་ང་ཚོའི་ད་སྤྱི་ཚོགས་ནང་ལ་ཡ་ད་ཁོ་ཅིག་རྙོག་དྲ་དང་དེ་ཅིག་ལབ་ཀྱི་ལས་རྒྱུ་དང་རྩོད་པ་དང་དེ་འདྲའི་མ་ཡོང་ཡ་གི་ཆེད་དུ་ལ་ཡ་ངས་དེ་ནང་ལ་ཡ་ཐ་སྙད་གསར་པ་ཅིག་ག་རེ་ཡོད་རེད་ཟེར་ན་ཨ་ནི་ཁོ་དེ་ཆེས་མཐོའི་སྐུ་ཚབ། Honorary Representatives བྱས་བྱས་ག་རེ་ཟེར་ན་ད་ང་ཚོ་གཞུང་མང་པོ་ཅིག་Honorary Consul ལབ་ཡ་འདྲ་བོ་དང་དེ་འདྲའི་གི་ད་བསྐོ་བཞག་བྱས་ཀྱི་དེ་ལུགས་སྲོལ་རེ་ཞིག་འདུག་བ། འོ་དེ་དེ་འདྲའི་ཅིག་ལ་ཡ་དཔེ་མཚོན་བལྟས་བྱས་འདུག་སྣང་བ་འདྲ་བོ་ཅིག་རེད། ད་ང་ད་དོན་གཅོད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་དོན་གཅོད་ཡོད་པ་ནང་ནས་ལྡི་ལི་དོན་གཅོད་ཕར་ཕུད་པའི་དོན་གཅོད་དེ་ཕལ་ཆེར་ཞབས་ཕྱི་ཞུ་མཁན་ད་རྒྱུན་རིང་ཤོས་འདྲ་བོ་ཅིག་ད་ང་རྒྱུན་རིང་ཤོས་ང་མ་རེད་དེ། ད་ཡིན་ན་ཡང་རྒྱུན་རིང་པོ་གྲངས་ནང་ཚུད་དགོས་རེད་ད། ད་ལྟ་ང་ཚོ་དོན་གཅོད་ཕྱི་ལོགས་ལ་ཡ་དོན་གཅོད་རྒྱུན་རིང་ཤོས་གནང་མཁན་ཕལ་ཆེར་ད་ལྟ་ང་ཚོ་བོད་ཀྱི་སྲི་ཞུ་ཉམས་ཞིབ་ཁང་འགན་འཛིན་ལས་ཐོག་ཟླ་བ་ཚེ་རིང་ལགས་བོད་ཀྱི་ཐེ་ཝན་དོན་གཅོད་ཕལ་ཆེར་ཁོ་རང་ལོ་12་ཙམ་ཅིག་གནང་བ་རེད། ད་ང་ད་ལྟ་ལོ་11་པ་སྒང་ལ་འགྲོ་བསྡད་ཡོད་རེད། འདི་སོང་ཙང་ད་འདི་ག་རེ་ཟེར་ད་སོ་སོ་ལ་ཡ་ཞེ་པོ་ཅིག་ད་འཇོན་དྲགས་པ་དང་ཅིག་དེ་འདྲའི་དེ་གས་མ་རེད་དེ། ཡིན་ནའི་ལས་ད་ཅིག་ག་རེ་ཟེར་ང་ཚོའི་ཆབ་སྲིད་ཀྱི་ཐོག་ནས་རེད། ཡང་ཨུ་རུ་སུ་ནང་གི་ཨི་མི་གྷི་རེ་ཤན་གྱི་ཡང་སྒྲིག་གཞི་དང་དེ་འདྲའི་དགོས་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་མི་གསར་པ་བཏང་མ་ཐུབ་ཡ་དེ། ག་རེ་ཟེར་ན་ཨུ་རུ་སུ་གི་ད་ལྟ་ཨི་མི་གྷི་རེ་ཤན་གསར་དེ་གི་སྒྲིག་གཞི་གསར་པ་ཅིག་ནང་ལ་ག་རེ་ཡོད་རེད་ཟེར་ན། ལས་ཀའི་གི་ག་རེ་ཟེར་བི་ཟ་ཟེར་བ་དང་མཐོང་མཆན་ཡིག་ཆ་ཟེར་གྱི་འདུག་བ། བོད་སྐད་ནང་ལས་ཀའི་མཐོང་མཆན་ཡིག་ཆ་སྒང་ལ་ཡོང་པ་ཡིན་ན། ཨ་ནི་ཨུ་རུ་སུ་སྐད་དང་ལོ་རྒྱུས་ཀྱི་ཡིག་ཚད་བཏང་དགོས་པ་རེད། ད་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ཀྱི་གསར་པ་ནང་ད་མི་ཐོག་གསར་པ་ནང་ལ་ཨུ་རུ་སུ་སྐད་ཤེས་མཁན་མེད་པ། རེད་པ། ཨུ་རུ་སུ་སྐད་ཤེས་མཁན་ཡོད་མ་རེད། ད་ད་ལྟ་ཕྱིས་སུ་ད་ད་ལྟ་གསར་པ་ཁ་ཤས་ཤིག་ཐོན་གྱི་ཡོད་རེད། ད་ད་ལྟ་སློབ་གྲྭ་ཅིག་ཁོང་ཚོས་སྨན་པ་འགྲོ་དེ་འདྲ་སྦྱངས་བསྡད་མཁན་ད་ཁོང་ཚོ་ཨུ་རུ་སུ་སྐད་ག་འདྲ་ཡོད་ན་མེད་ན་གང་ཤེས་དེ། ད་ཡིན་ནའི་ལས། ཡིན་ན་ཡང་ག་རེ་ཟེར་ཞབས་ཞུ་བ་དེ་འདྲ་མ་རེད། གཞུང་ཞབས་པ་དེ་འདྲ་མ་རེད། ཁོ་རང་ཚོ་སྒེར་གྱི་ཐོག་ལ་སློབ་སྦྱོང་བྱས་ཤིག་འདུག་བསྡད་བསྡད་ཀྱི་ཡོད་རེད། ད་དེ་སོང་ཙང་དེ་ཨི་མི་གྷི་རེ་ཤན་ལོ་ཁོ་རའི་ནང་ལ་ཡ། ལས་ཀ་བྱེད་ཀྱི་མཐོང་མཆན་ཡིག་ཆ་སྒང་ལ་ཡོང་པ་ཡིན་ན། འདི་ཨུ་རུ་སུ་སྐད་དང་ཡི་གེ་ཨ་ནི་ལོ་རྒྱུས་ཤེས་དགོས་ཡ་གི་ད་ཡིག་ཚད་བཏང་དགོས། ཡིག་ཚད་བཏང་དགོས་གནས་སྟངས་དེ་འདྲ་ཆགས་བསྡད་རེད། ད་དེ་སོང་ང་ཚོ་ད་ནི་དྷ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་གཞུང་ཞབས་པ་ལས་ཐོག་པ་ནང་ལ་ཡ་ཨུ་རུ་སུ་སྐད་ཤེས་མཁན་མེད་པ། ཡིག་ཚད་འདི་བཏང་ཐུབ་མཁན་མེད་པ། ད་དེ་འདྲ་བྱས་རྗེས་ད་ངའི་སྒང་ལ་ཡ་ད་ང་སྒང་ལ་ཡ་ཁར་བསྡད་པ་འདྲ་བོ་ཅིག་རེད། དེ་བྱས་རྗེས་ངས་ནམ་རྒྱུན་རྩེད་མོ་རྩེ་བྱས་ད་ཕྱེད་ཀ་རྩེད་མོ་རེད། ད་ཕྱེད་ཀ་ད་དངོས་གནས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨིན་ཇི་སྐད་དུ་ནང་ལ་མ་སོང་ན། The only non-Tibetan Tibetan bureaucrat. མཁྱེན་བྱུང་བ། The only non-Tibetan Tibetan bureaucrat. ད་འདི་ང་འདྲ་བོ་ཆགས་ཡོད་རེད། རེད། ད་འདི་ད་ཡིན་ནའི་ལས་ད་ད་ལྟ་ང་ཚོའི་ཞབས་ཕྱི་ཞུ་ཡས་ཀྱི་ད་དེ་འདྲའི་གི་ད་གོ་སྐབས་བཟང་པོ་ཐོབ་པ་དེ་ང་ཚོའི་རྣ་བའི་ཡུལ་ལ་ཡོད་མ་རེད། བསམ་བློ་ཡོད་མ་རེད། འཆར་གཞི་ཡོད་མ་རེད། སོ་སོ་ད་ལོ་11་རིང་དེ་ལ་ཡ་ད་ཞབས་ཕྱི་གང་ཐུབ་ཐུབ་ཅིག་ཞུ་ཐུབ་པ་བྱུང་སོང་། དེ་ཕྱོགས་གཅིག་ནས་ང་རང་ཚོ་སྐལ་བ་བཟང་པོ་རེད། བསོད་ནམས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཁོ་སྐུ་ཚབ་ངོ་བོ་ཅིག་ཡིན་པའི་ཐོག་ནས་ཁོ་ལས་འགན་ཆེན་པོ་ཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཟེར་དུས་ཀ་སྒྲིག་འཛུགས་ཆེན་པོ་ཅིག་རེད་ད། དེ་ཆུང་ཆུང་ཞིག་མ་རེད། རེད་བ། ང་ཚོའི་བོད་བཙན་བྱོལ་ནང་ལ་ཡོད་པ་མ་ཟད་ཀྱི་བོད་ནང་གི་ད་ང་ཚོའི་ད་བོད་མི་ས་ཡ་6་གི་ད་ཚབ་ཅིག་བྱས་བྱས། འཛམ་གླིང་གཅིག་གི་སྡིངས་ཆ་ཞིག་སྒང་ལ་གཅིག་འགྲོ་དགོས་ཀྱི་རེད། རེད་པ། ཁོ་སྐྱིད་སྡུག་ཆུང་ཆུང་ཞིག་ནང་ལ་འགྲོ་བ་ཡིན་ན་རེད། གཞུང་འབྲེལ་མི་སྣ་ཁག་ཅིག་ཐུག་གི་ཡིན་ན་རེད། གཞུང་ཞབས་ཟུར་པ་ཅིག་ཐུག་གི་ཡིན་ན་རེད། ད་འདི་གི་དེ་འགན་ཆ་ཚང་ཅིག་ད་འདི་གང་སོ་སོ་འཁྱེར་ཅིག་དེ་འགྲོ་དགོས་དུས་སྒང་ལ། སྐབས་རེ་སྐབས་རེ་ལས་སླ་པོ་མི་འདུག་སྐབས་རེ་སྐབས་རེ་ཁག་པོ་འདུག་སྐབས་རེ་སྐབས་རེ་ཡང་ཁོ་ཅིག་གི་སེམས་པ་ནང་ལ་ཡ། འདི་གི་ལས་ཀྱི་ཡང་ཁོ་དེ་འདྲའི་གི་ཡང་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ག་ང་ཡང་ནམ་རྒྱུན་སྤྱིར་བཏང་མི་ལྟོ་རོ་མོ་རོ་རེད། ཁ་རི་ཁ་ཐུག་རེད། ཅིག་ག་རེ་ཟེར་བ་རེད། ཡང་ཅིག་འདྲ་ཆགས་པོ་འགྲོ་དང་དེ་འདྲའི་ཅིག་དེ་འདྲའི་བྱས་དེ་དགའ་པོ་རེད་ཅི་མེད། དེ་འདྲའི་བྱེད་དུས་གང་ཡང་སྐབས་རེ་སྐབས་རེ་སོ་སོ་རང་དབང་དེ་ཡང་མང་པོ་ཅིག་བརླག་འགྲོ་གི་འདུག་པ། ཡང་ཁོ་ཡང་ཕྱོགས་གཅིག་ནས་ཁོ་རྒྱ་ཆེན་པོ་ཅིག་བསམ་བཏང་དགོས་གང་ཡང་དེ་འདྲའི་བྱེད་དགོས་ཡས་ཀྱི་ཡང་ཅིག་དེ་འདྲའི་བྱེད་དུས་གང་ད་བེ་ལེན་སི་བྱེད་དགོས་རེད་པ། ད་བེ་ལེན་སི་དེ་སུ་ཡིན་ནའི་དཀའ་ལས་ཁག་པོ་འདུག་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོའི་སྐུ་ཚབ་དོན་གཅོད་ཁང་གི་ལས་ཁུངས་དེ་1993་ལོ་ལ་ཡ་མོ་སི་ཀོ་ནང་ལ་ཡ་བཙུགས་པའི་གི་ང་ཚོའི་གནས་ཚུལ་བྱུང་བ་རེད་པ། ད་དེ་འདྲ་བྱས་རྗེས་ང་ད་དོན་གཅོད་དང་པོ་གཉིས་པ་གསུམ་པ་ད་དེ་ནས་བཞི་པ་ད་ང་ལྔ་པ་ཆགས་འགྲོ་གི་ཡོད་རེད། འདིའི་བར་དུ་ཚང་མ་ལོག་དེ་ཨུ་རུ་སུ་ལ་ཡ་བསྡད་ཐུབ་པ་དང་སླེབས་ཐུབ་པ་དང་དེ་འདྲའི་གི་ད་གནས་ཚུལ་བྱུང་བ་རེད་པ། དེ་སོང་ཙང་ད་ང་དོན་གཅོད་འདི་ཨ་ནི་foreign agent ཆགས་ནས་ད་བསྡད་མ་ཐུབ་པའི་གནས་ཚུལ་བྱུང་བ་རེད་པ། ལས་ཁུངས་ཁོ་རང་མུ་མཐུད་འགྲོ་བསྡད་རེད། དེ་སོང་ཙང་ད་མང་པོ་ཅིག་གི་བསམ་བློ་ནང་ལ་ཡ་འདི་སླེབས་སྲིད་པ་འདྲ་བོ་ཅིག་རེད་པ། དོན་གཅོད་འགྲོ་ཚར་རེད། ལས་ཁུངས་སྒོ་བརྒྱབ་པ་རེད་ཟེར་ཡ་འདི་རྣམ་རྟོག་འདི་སླེབས་ཡོང་གི་རེད་པ། དེ་སོང་ཙང་ངས་དེ་མི་མང་ཚོ་ལ་ཡ་དེ་བཅར་འདྲི་ཅིག་བྱེད་པའི་སྐབས་དེ་ལ་ངས་མི་མང་ལ་ཡ་གསལ་བཤད་ག་རེ་བྱས་པ་རེད། ང་རང་དངོས་སུ་ཕ་གིར་བསྡད་མ་ཐུབ་པ་བྱུང་རེད་མ་གཏོགས་ལས་ཁུངས་བསྡད་མ་ཐུབ་པ་དེ་གནས་ཚུལ་དེ་བྱུང་ཡོད་མ་རེད་ད། ལས་ཁུངས་ཁོ་རང་མུ་མཐུད་འགྲོ་བསྡད་རེད། ག་རེ་ཟེར་ངའི་གཤམ་ལས་ཀ་བྱེད་མཁན་ཅིག་ཡོད་རེད་པ། དེ་ཁོ་རང་ཚོ་ངའི་ཕར་ཚུར་ཁ་པར་དང་དེ་ ཨི་མེལ་དང་དེ་འདྲའི་ཐོག་ལ་ཡ་ཕར་ཚུར་འབྲེལ་བ་བྱས་བྱས་ལས་ཀ་དེ་མུ་མཐུད་འགྲོ་བསྡད་ཀྱི་རེད། དེ་བྱས་བྱས་ད་དེ་མ་གཏོགས་བྱས་ངས་མར་ཕྱིར་འཐེན་བརྒྱབ་པ་དང་དེ་འདྲའི་གི་གནས་ཚུལ་བྱུང་ཡོད་མ་རེད། དོན་གཅོད་ཀྱི་ཚོད། ད་ཡིན་ནའི་ལས་ངས་མར་དགོངས་པ་ཞུ་ཡས་དེ་ག་རེ་རེད། ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་གི་འགོ་ཁྲིད་ཅིག་འདི་གི་ད་ལས་འགན་འབྱོར་བ། ད་འདི་ནས་ངས་དགོངས་པ་ཞུ་གི་རེད། དེ་དགོངས་པ་ཞུ་ཡས་དེ་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ནི་ད་ང་ལུང་པ་ཁོ་རང་ལ་བསྡད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཨུ་རུ་སུ་དབུས་གཞུང་ནས་དོགས་པ་དང་ཐེ་ཚོམ་དང་དེ་འདྲ་མང་པོ་ཞིག་བྱས་བསྡད་ཀྱི་ཡོད་རེད། ང་མུ་མཐུད་ནས་དབུ་བླ་གི་ད་མིང་འདྲ་བོ་ཅིག་འཁྱེར་གྱི་བསྡད་པ་ཡིན་ན། དོན་མེད་ཕ་གི་ལ་བཞུགས་བསྡད་མཁན་དེ་ཚོ་ལ་ཡ་སུན་པོ་ཅིག་དང་ཉེན་ཁ་དེ་འདྲ་ཡོང་སྲིད་པ་འདྲ་བོ་ཅིག་རེད་བ། ང་འགན་འཛིན་ཅིག་ཡིན་པའི་ཐོག་ནས་ངས་མུ་མཐུད་འབྲེལ་བ་བྱེད་དགོས་རེད་བ། ཁོང་ཚོ་ཁྱེད་རང་ཨ་ནི་པའི་ཕྱིའི་རྒྱལ་ཁབ་ཀྱི་སྐུ་ཚབ་ཅིག་ལ་ཡ་ཨ་ནི་ཕོ་རེན་ཨེ་ཇེན་ཟེར་དུས་སྒང་ལ་ད་དེ་འདི་འདྲའི་ཅིག་ལ་ཡ་འབྲེལ་བ་བྱེད་དུས་སྒང་ལ་ཡ་དེ་པའི་ཨ་ནི་ཁྲིམས་འགལ་ཆགས་འགྲོ་གི་ཡོད་རེད་བ། ཁོང་ཚོ་ལ་ཉེན་ཁ་ཡོང་ཡ་མ་གཏོགས་ང་ཉེན་ཁ་ཡོང་ཡ་གང་ཡང་ཡོད་མ་རེད། དེ་སོང་ཙང་ཕ་གིའི་ཀལ་མུག་དགོན་པའི་ད་དགེ་འདུན་པ་དང་ཨ་ནི་ཕ་གིའི་ལས་བྱེད་ཚོ་ཡིན་ན་རེད། མི་མང་ཚོ་ཁོ་རང་ཚོ་ལ་ཡ་དཀའ་ངལ་མ་འཕྲད་ཀྱི་ཆེད་དུ་ང་དེ་ནས་འདུག་དགོངས་པ་ཞུས་བྱས་འདུག་འདི་ག་ནས་དུས་ཚོད་འགྱུར་བ་ཕྱིན་ཚར་རེད། ཆབ་སྲིད་གནས་སྟངས་འགྱུར་བ་ཐེབས་ཚར་རེད། འདི་འདྲ་བྱས་བྱས་ད་དེ་ནས་ད་རིམ་པས་རིམ་པས་ང་ཚོའི་གི་ད་མ་འོངས་པའི་གི་ད་ལམ་དང་འདི་གི་དེ་ཚང་མ་འགྱུར་བ་རེ་ཐེབས་འགྲོ་གི་ཡོད་རེད་བ། གནས་སྟངས་འགྱུར་བ་ཐེབས་འགྲོ་གི་རེད། དེ་ལ་དཔག་པའི་ང་ཚོས་ཅིག་འགྱུར་བ་རེ་བཏང་དགོས་རེད། དེ་སོང་ཙང་ད་མི་ཐོག་གསར་པ་སླེབས་ཡོང་གི་ཡོད་རེད། འདི་ད་འགན་ཁོ་ཚོས་འཁྱེར་དགོས་ཡ་གི་ད་དུས་ཚོད་ཅིག་སླེབས་ཤག་འདི་སོང་ཙང་ད་ཆ་ཚང་ཁོ་ཚོ་ལ་ཡར་ཕར་རྩིས་སྤྲད་བྱས་འདུག་ང་འདུག་ཐོན་པ་རེད། ད་ལྟ་དོན་གཅོད་ཁང་ཕྱག་ལས་གནང་མཁན་མུ་མཐུད་གནང་གི་ཡོད་རེད་བ། དོན་གཅོད་ཁང་ད་ང་ཚོ་ད་ང་ཚོའི་དོན་གཅོད་ཀྱི་ད་ཚོགས་པ་ཅིག་ཡོད་རེད་བ། ད་ང་རང་ཚོ་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ཡོད་རེད། དེ་ད་མུ་མཐུད་ནས་ཡོད་རེད། མུ་མཐུད་ནས་ཡོད་རེད། དེ་མུ་མཐུད་ནས་སྐུ་ངལ་འཕྲད་དེ་འདྲ་གཟིགས་ཡོད་ན། ད་ངས་འདི་ཞུ་ན་ནི་འབོར་ཤོར་འགྲོ་ཅིག་ཆགས་འགྲོ་གི་འདུག་རེད་བ། ང་ཡོད་ཕྱིན་ཆད་ལ་ཡ་དཀའ་ངལ་འཕྲད་ཀྱི་མ་རེད། ག་རེ་ཟེར་ན། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ང་དང་པོ་ཁོ་རང་བསྐོ་བཞག་གནང་པའི་སྐབས་དེ་ལ་ཡ་ཨུ་རུ་སུའི་ནང་གི་གནས་སྟངས་དང་དེ་གི་དེ་ཚང་མ་ངས་ཡག་པོ་ཧ་གོ་གི་རེད། མི་གསར་པ་ཅིག་སླེབས་པ་ཡིན་ན། འདས་པའི་རྒྱབ་ལྗོངས། དང་པོ་ཨ་ནི་པའི་ཨུ་རུ་སུའི་དོན་གཅོད་ཁང་དེ་བཙུགས་སྟངས། དེ་ཚོའི་གནས་ཚུལ་མང་པོ་ཅིག་མཁྱེན་གྱི་མ་རེད། ག་ཚོད་མོ་ག་ཚོད་ཀློག་པ་ཡིན་ནའི། གནས་ཚུལ་འདི་མཁྱེན་ཐུབ་ཀྱི་མ་རེད། ཚོར་ཐུབ་ཀྱི་མ་རེད། ཉམས་མྱོང་འདི་གང་ལ་འགྲོ་ཡོད་མ་རེད་བ། དེ་སོང་ད་ང་དེ་ཨུ་རུ་སུ་ནང་ལ་ཡ་ལོ་མང་པོ་ཞིག་བསྡད་པ་རེད། ཚོགས་པ་མང་པོ་བཙུགས་པ་རེད། དགོན་པ་ཁག་མང་པོ་ཅིག་བཙུགས་པ་རེད་བ། ཁོང་ཚོས་ཀྱི་ད་ངས་ཚོགས་པ་བཙུགས་སྟངས་རེད། དཔེ་ལས་ཀ་བྱེད་ཕྱོགས་རེད། གང་གི་ཐོག་ད་དེ་ཁོ་རང་ཚོ་གི་དཔེ་ག་རེ་ཟེར་དགོས་རེད། ཚོགས་པ་བཙུགས་སྟངས་དང་ཨ་ནི་སྐྱིད་སྡུག་བཟོ་སྟངས་དང་དེ་འདྲའི་ངས་ལམ་མང་པོ་ཅིག་ད་ལམ་སྟོན་མང་པོ་བྱས་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ངས་འདི་ང་ཡིན་ཕྱིན་ཆད་ལ་ཡ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་འདས་པའི་ལོ་གཅིག་ནང་ལ་ཡ་ང་ཚོའི་ཨུ་རུ་སུའི་དབུས་གཞུང་ནས་ང་ཚོའི་དེ་ཐེ་བྱུས་མང་པོ་གནང་བ་རེད། ཐེ་བྱུས་མང་པོ་གནང་བ་རེད་དེ། ཡིན་ནའི་ལས་ངས་ད་ལྟ་ང་ཚོས་དེབ་སྐྱེལ་བྱས་པའི་གི་དེ་ང་ཚོའི་དེ་ཚོགས་པ་ཅིག་ཡོད་རེད་བ། དེ་ངས་ད་ལྟ་བར་དུ་སྐྱོབ་བྱས་བསྡད་ཡོད་རེད། སྒོ་བརྒྱབ་ཡ་གི་ད་ཉེན་ཁ་སླེབས་བྱུང་ཡོད་རེད། དྲང་པོ་ཞུ་བ་ཡིན་ན། སླེབས་བྱུང་ཡོད་རེད་དེ། ཡིན་ན་ཡང་དེབ་སྐྱེལ་ཚོགས་པ་དེ་ངས་ད་ལྟ་དཔེ་ཧྲ་ཏག་ཏག་ཅིག་ཉར་ཐུབ་པ་ཅིག་དང་བསྡད་ཐུབ་པ་ཅིག་ནས་གནས་ཐུབ་པ་ཅིག་དེ་ངས་བྱས་ཐུབ་ཡོད་རེད། ད་མ་འོངས་པ་ཁོ་དུས་ཚོད་ངས་དུས་ཚོད་འདི་ཚང་འགྲོ་དུས་སྒང་ལ་ཡ། ད་ཕ་གིའི་རྡ་རམ་ས་ལ་དེ་དབུས་བོད་མིའི་སྒྲིག་འཛུགས་ནས་ཐག་གཅོད་ག་རེ་གནང་དང་མ་གནང་ངས་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་མི་གསར་པ་ཅིག་སླེབས་པ་ཡིན་ན། ད་དེ་ཁོ་གནས་སྟངས་ག་འདྲ་ཅིག་ཆགས་ཐུབ་ཀྱི་ཡོད་མེད་དེ་ངས་ཞུ་ཚར་ཐེག་གི་མ་རེད། མི་ཚང་མ་ལས་ཀ་གནང་ཕྱོགས་རེད། ཡང་ཅིག་འབྲེལ་བ་བྱེད་སྟངས་རེད། ཡང་ཅིག་དགོངས་པ་བཞེས་སྟངས་ག་འདྲ་ཅིག་ཁག་ཁག་ཅིག་ཡོང་གི་རེད་བ། ཡིན་ནའི་ལས་ང་ཡིན་ཕྱིན་ཆད་ལ་ཡ་ཕལ་ཆེར་དེ་དཀའ་ངལ་འཕྲད་ཀྱི་མ་རེད། ངས་མི་གཞན་པས་ཀྱིས་གནང་ཐུབ་མ་རེད་ཟེར་དེ་ཞུ་གི་མེད་ད། ཡིན་ནའི་ད་ལྟའི་ཆ་གི་ཆབ་སྲིད་ཀྱི་གནས་སྟངས་དང་ཅིག་ཆབ་སྲིད་ཀྱི་ང་ཚོའི་སེམས་འཚབ་དང་། ཅིག་ཨུ་རུ་སུ་ནང་གི་ཆབ་སྲིད་ཀྱི་གནས་སྟངས་དེ་འདྲའི་དགོས་པ་རྒྱུ་མཚན་མང་པོ་ཅིག་ཐོག་ནས། མང་པོ་ཅིག་གིས་དེ་གནས་ཚུལ་མང་པོ་ཅིག་མཁྱེན་མ་རེད། འདི་སོང་ང་ཕ་གིར་རང་བསྡད་ཀྱི་ཡོད་ཙང་། ད་ཡིན་ནའི་ལ་ང་སོག་པོ་ལ་བསྡད་ཀྱི་ཡོད་རེད། སོག་པོ་དེ་ངའི་ཁྱབ་ཁོངས་ཆགས་བསྡད་ཀྱི་ཡོད་རེད། རེད་པ། ཨུ་རུ་སུ་ནང་ང་ཚོས་ལས་གཞི་སྤེལ་མ་ཐུབ་པའི་བྱུང་པ་ཡིན་ན་སོག་པོ་ནང་ལ་ཡ་ལས་གཞི་གང་ལ་གང་འཚམ་ཅིག་སྤེལ་ཐུབ་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་ལས་རོགས་ཕ་གིར་ད་ཨུ་རུ་སུ་ནང་ལ་ཡོད་རེད། ང་སོག་པོ་ནང་ལ་ཡོད་རེད། ཁོ་རང་ཡང་ཕ་གིའི་ཨུ་རུ་སུ་ནང་ལ་ཡ་བྱེད་དགོས་ཡ་ད་བྱེད་དགོས་ཡ་དེ་གི་དེ་ངས་ཁོ་རང་ལམ་སྟོན་བྱེད་ཀྱི་ཅིག་གི་ཁོ་རང་ཅིག་བྱེད་འགྲོ་གི་ཡོད་རེད། ངས་དེ་སོག་པོ་ནང་ལ་ཡ་འབྲེལ་བ་གསར་པ་ལྟ་ཡ་རེད། གཞུང་ཚབ་ཁག་དེ་གི་དེ་རེད། ད་ལྟ་ལས་ཐོག་པའི་གཞུང་དང་གཞུང་གི་ལས་བྱེད་པ་དང་གཞུང་ཞབས་ཟུར་པ་མང་པོ་ཅིག་ངས་འབྲེལ་བ་ཅིག་བཏགས་ཐུབ་ཀྱི་ཡོད་རེད། འདི་སོང་ཙང་ད་ཁ་སང་ཉེ་ཆར་འདུག་པ་རེད། གྲོས་ཚོགས་ནང་ལ་ཡ། ཨ་ནི་ཨུ་རུ་སུ་རུ་སོག་དོན་གཅོད་སྐོར་དེ་ལ་ཡ། དེ་སྐད་ཆ་དེ་གླེང་བ་རེད། ཟླ་ཉིན་ལོ་གི་སྤྱི་ཟླ་9་པའི་གི་སེ་ཤན་ནང་ལ་ཡ་དང་པོ་བླངས་པ་རེད། ཟླ་ཉིན་ལོ་གི། 2024་གི། 2025་གི་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་ཡ་ཡང་བསྐྱར་དུ་ཡང་གླེང་བ་རེད། 2025་གི་ཁ་སང་ཉེ་ཆར་སྤྱི་ཟླ་9་པའི་ནང་གི་ཡང་བསྐྱར་དུ་ཡང་བླངས་པ་རེད། འདིའི་སྐད་ཆ་བླངས་མཁན་འདི་གྲོས་ཚོགས་འཐུས་མི་ཅིག་རེད་བ། གཅིག་པ་རེད། རེད་བ། ད་དྲང་པོ་ཞུས་པ་ཡིན་ན་རེད་བ། ཁོ་རང་ཀུན་སློང་དང་བསམ་བློ་དང་འདི་ཚོ་ག་རེ་ཡིན་མིན་ངས་ཤེས་ཀྱི་མེད། ཡིན་ནའི་ལས་ཁོ་རང་གིས་འདི་དགོངས་ཚུལ་བསམ་ཚུལ་ཞུ་ཡ་ཅིག་རེད་བ། ཁོ་རང་འདིའི་གཡས་གཡོན་གྱི་ང་ཚོ་རི་ཇན་དང་འདི་གའི་རྒྱལ་ཁབ་དང་འདི་གའི་དེ་ཅིག་གནས་ལུགས་གནས་སྟངས་དང་འདི་གའི་དེ་ཚང་མ་དཔེ་གསལ་པོ་ཅིག་མཁྱེན་གྱི་མེད་པ་དེ་དངོས་གནས་གསལ་ཐག་ཆོད་རེད་ཤག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡི་གེ་བཏང་དུས་རེད། ཡིག་ཆ་རེད། གང་གའི་ནང་ལ་ཡ་རུ་སོག་དོན་གཅོད་ཁང་ཟེར་གྱི་ཡོད་རེད། རུ་འདི་ག་རེ་རེད། ཨུ་རུ་སུ། སོག་འདི་ག་རེ་རེད། སོག་པོ། རྒྱལ་ཁབ་ལོགས་ཀ་རེད། རྒྱལ་ཁབ་གཅིག་མ་རེད། ཁོ་རང་རུ་སོག་ལ་བསྡད་ཐུབ་ཀྱི་ཡོད་མ་རེད། རེད་པ། ད་ཨིན་ཇི་སྐད་དུ་མ་སོང་ན་Oh my Buddha་ལབ་ཡ་དེ་རེད་ད། Oh my Buddha། ག་རེ་བཀའ་མོལ་གནང་གི་ཡོད་རེད། ཁོ་རང་རུ་སོག་ལ་བསྡད་ཐུབ་ཀྱི་ཡོད་མ་རེད། ཨུ་རུ་སུ་བསྡད་ཐུབ་ཀྱི་ཡོད་མ་རེད་ད། ཡིན་ན་ཡང་ང་སོག་པོ་ལ་བསྡད་ཡོད་རེད་ད། སོག་པོ་ནང་ལ་ངས་ལས་གཞི་སྤེལ་ཐུབ་ཀྱི་ཡོད་རེད། ད་ཁོ་རུ་སོག་ལ་བསྡད་ཐུབ་ཀྱི་ཡོད་མ་རེད་ཟེར་དུས་སྒང་ལ་ཨུ་རུ་སུ་དང་སོག་པོ་གཉིས་ཀ་ལ་བསྡད་མ་ཐུབ་པའི་གི་ད་དེ་སྐད་ཆ་དེ་གོ་དགོས་ཀྱི་ཡོད་རེད་བ། ད་དེ་འདི་པའི་དངོས་གནས་དྲང་གནས་འདི་ག་གི་པའི་ཅིག་ལུང་པ་དབྱེ་བ་མི་འདྲ་བ་ཡིན་པ་དེ་ངོས་འཛིན་དེ་གནང་མ་ཐུབ་པ་ཅིག་དེ་དངོས་གནས་ག་རེ་ཟེར་དེ་གནས་སྟངས་སྐྱོ་པོ་རེད་ཤག་གནས་སྟངས་སྐྱོ་པོ་རེད་ཤག་ལའོ། དེ་འདྲ་རིན་པོ་ཆེ་ད། སོག་པོ་དང་དེ་ཚོ་ལ་མུ་མཐུད་ནས་དེ་འདྲ་ལས་བྱ་སྤེལ་གནང་གི་ཡོད་ར། ད་གིན་ང་ཚོ་བཀའ་མོལ་བྱུང་བའི་སྐབས་སུ། ང་རང་ཚོ་བོད་པ་ཚོ་གང་ཐུབ་ཐུབ་ཕར་སོག་པོ་ཁུལ་ལ་ཅིག་འགྲོ་དགོས་དང་དམིགས་བསལ་གྱི་འབྲེལ་བ་ཉར་དགོས་དོ་སྣང་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་བཀའ་མོལ་བྱུང་ས། ལགས་རེད། དེའི་གནད་འགག་ཅིག་གསུངས་ན། ལགས་རེད། ད་འདི་ང་ཚོས་བོད་དང་སོག་པོ་ད་ང་རང་ཚོ་རྒྱལ་ཁབ་གཉིས་ཟེར་ན་རེད། མི་རིགས་གཉིས་ཟེར་ན་རེད། དེའི་བར་གྱི་འབྲེལ་བ་འདི་ད་ཁོ་དུས་རབས་མང་པོ་གི་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཐོག་མར་ད་མར་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་གསུམ་པ་ནས་འབྲེལ་བ་བྱུང་། ད་དེ་ནས་ཁོ་པའི་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། ད་དེ་ནས་མར་དུས་རིམ་པའི་ཐོག་ནས་ང་ཚོའི་འབྲེལ་བ་དཔེ་ཆོས་ཕྱོགས་ཀྱི་འབྲེལ་བ། ཆབ་སྲིད་ཀྱི་འབྲེལ་བ། དམག་འཁྲུག་གི་འབྲེལ་བ། རེད་བ། རིག་གཞུང་གི་འབྲེལ་བ་དཔེ་མང་པོ་ཞེ་པོ་ཅིག་ད་བྱུང་ཡོད་རེད། ད་ལོ་རྒྱུས་པ་ཚོ་ཡག་པོ་མཁྱེན་གྱི་རེད། ད་ཡིན་ན་ང་ཚོ་བར་སྐབས་ཅིག་ལ་ཡ་བོད་དང་སོག་པོ་བར་གྱི་འབྲེལ་བ་འདི་ཨ་ནི་ང་ཚོའི་ཆད་ཡ་དང་རྒྱང་རིང་དུ་འགྲོ་ཡ་དེ་ང་ཚོའི་དུས་རབས་20་ནང་བྱུང་བ་རེད། སོག་པོ་ནང་ལ་ཡ་དམར་ཤོག་གི་ལམ་ལུགས་དེ་དར་སྲོལ་ཅིག་བྱུང་། དེ་ནས་བོད་ལ་ཡ་འགྲོ་མ་ཐུབ་ཡ་གི་ད་གནས་ཚུལ་བྱུང་རྗེས་ལ་ཡ་ཨ་ནི་ང་རང་ཚོ་བོད་ནང་ལ་ཡ་དམར་ཤོག་གི་ལམ་ལུགས་དེ་དར། ཨ་ནི་བའི་འབྲེལ་བ་ཕྱིའི་རྒྱལ་ཁབ་དང་ཕྱིའི་འཛམ་གླིང་ཡོངས་ལ་ཡ་འབྲེལ་བ་ཆད་དེ་ད་དེ་ནས་བར་དུ་ཆད་པ་རེད། ད་ཡིན་ནའི་ལས་ང་ཚོ་སྟབས་བཟང་བ་ཅིག་ལ་ཡ། སོག་པོ་ཁོ་རང་ཨ་ནི་དམར་ཤོག་འོག་ལ་ཡ་ད་ལོ་70་དོན་གྲངས་ཡིན་ན་རེད། 80་གྱ་གྲངས་ཡིན། དེ་འདྲས་ཅིག་བསྡད་པའི་རྗེས་ལ་ཡ། ཨ་ནི་ཁོ་རང་དམངས་གཙོ་གི་ལམ་ལུགས་ཅིག་ཆགས་ཐུབ་པ་རེད། ད་མགོ་འགྲོ་དུ་མ་སོང་ན་འཛམ་གླིང་སྤྱི་ལ་ཡ་ཆད་པ་འདྲ་བོ་ཅིག་རེད། སོག་པོ་མི་ཚོ་ཕྱི་ལོགས་ལ་འགྲོ་ཐུབ་པ་རེད། ཕྱིའི་རྒྱལ་ཁབ་མང་པོ་ཅིག་སོག་པོ་ལ་སླེབས་ཐུབ་པ་རེད། དེ་འདྲའི་མང་པོ་ཅིག་བྱུང་བ་རེད། དེ་ནི་ང་ཚོ་བོད་དང་སོག་པོ་བར་གྱི་འབྲེལ་བ་དེ་ང་ཚོས་སླར་གསོ་བྱེད་ཐུབ་པ་ཅིག་བྱུང་བ་རེད། ད་བློ་ཕམ་པ་ཅིག་ལ་ཡ། ང་རང་ཚོ་ཐད་ཀར་བོད་དང་སོག་པོ། རེད་པ། ཐད་ཀར་བོད་དང་སོག་པོ་ཟེར་བོད་ནང་ལོགས་ཀྱི་བོད་ཟེར་གྱི་ཡོད་རེད་ད། དེའི་ང་ཚོས་ད་འབྲེལ་བ་དེ་ང་ཚོས་ཡར་སླར་གསོ་བྱེད་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་བཙན་བྱོལ་ལ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། དགོན་སྡེ་ཁག་དེ་གི་དེ་གསར་དུ་བཙུགས་བཞག་ཡོད་རེད། དེ་ཚོ་ལ་ཡང་ང་ཚོས་འབྲེལ་བ་དེ་ཡར་སླར་གསོ་བྱེད་ཐུབ་པ། ད་འདི་མི་རེ་གཉིས་ད་ང་ཚོ་བོད་པའི་གི་ད་མི་རིགས་དེ་ད་སྐུ་ཚབ་དེ་ད་བོད་གི་དེ་ཆགས་བསྡད་ཡོད་རེད་པ། དེ་ང་ཚོས་ཡར་སླར་གསོ་བྱེད་ཐུབ་པ་ཅིག་ད་93ནས་བྱས་བྱས་ང་ཚོ་ཡར་སླར་གསོ་ཡག་པོ་ཅིག་བྱེད་ཐུབ་ཡོད་རེད། ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་དུས་རབས་20ནང་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་ཡོད་རེད། དེ་སོང་ཙང་ད་ང་ཚོ་ད་ལྟ་མང་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མང་པོ་ཅིག་སོག་པོ་གི་ད་ང་ཚོའི་གནས་སྟངས་མང་པོ་ཅིག་མཁྱེན་མི་འདུག་བ། དུས་རབས་20ནང་ལ་དཀའ་ངལ་ག་རེ་འཕྲད་པ་རེད། བོད་དང་སོག་པོ་གཉིས་རྒྱང་རིང་དུ་ག་རེ་བྱས་ནས་ཕྱིན་པ་རེད། ད་སྤྱི་ཡོངས་ཀྱི་ཐོག་ནས་ཨོ་དམར་ཤོག་ལམ་ལུགས་སླེབས་བྱས་ནས་དེ་ནས་ང་ཚོ་དཔེ་འབྲེལ་བ་དེ་ཆད་པ་རེད། ཨོ་ད་ཨོ་ཀེ་ད་དེ་སྤྱི་ཡོངས་ཀྱི་དེ་རེད་བ། ཡིན་ནའི་ཌི་ཊེལ་དེ་ང་ཚོ་དེ་མི་འདུག་བ། ཆབ་སྲིད་ཀྱི་ཐོག་ནས་ང་ཚོའི་གྱོང་ག་རེ་རག་ཡོད་རེད། མི་ལི་ཊ་རི་ལི་ད་དམག་གི་ཐོག་ནས་ང་ཚོས་ཐུག་ཤོག་ག་རེ་ཕྱིན་པ་རེད། ཆབ་སྲིད་ཐོག་ནས་ག་རེ་འགྱུར་བ་ཕྱིན་པ་རེད། ཆོས་ཕྱོགས་ཐོག་ནས་ད་འདི་མང་པོ་ཅིག་ང་ཚོས་ཞིབ་ཚགས་པོ་ཅིག་ཧ་གོ་གི་མི་འདུག་བ། དེ་སོང་ཙང་ངས་ནམ་རྒྱུན་འདི་ཞུ་གི་ཡོད། ང་ཚོའི་བོད་པའི་ཅིག་གྲོགས་པོ་རྣམ་པ་ལྷན་རྒྱས་དང་འདུ་ཚང་མ་ལ་ངས་ནམ་རྒྱུན་འདི་ལབ་གི་ཡོད། རྩོམ་པ་པོ་ཡིན་ན་རེད། ག་རེ་ཟེར་དགོས་རེད། ང་ཚོའི་ཇར་ནལ་ལིསི་ཡིན་ན་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་ཚོང་པ་ཡིན་ན་རེད། མི་དཀྱུས་མ་ཡིན་ན་རེད། ད་དེ་གི་དེ་ང་ཚོ་ད་ལྟ་སོག་པོ་ལ་ཡ་སླེབས་ཐུབ་ཡས་ཀྱི་ང་ཚོ་གོ་སྐབས་ཅིག་ཡོད་རེད་པ། དེ་གཟིགས་བྱས་ཕེབས་བྱས་གནས་སྟངས་དེ་གི་དེ་གཟིགས་བྱས། དེ་སྐོར་ར་རྒྱབ་བྱས་དེ་འདྲའི་ཤེས་དགོས་ཡས་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་འབྲེལ་བ་ཅིག་ཡོང་ནས་ཨ་ནི་མི་རིགས་གཉིས་དེ་ཐག་ཉེ་རུ་འགྲོ་གི་རེད་བ། ཕ་གིར་ཡོང་བྱས་ཨོ་ད་བྱས་ག་རེ་འདུག་ཞིབ་འཇུག་བྱས་ག་རེ་འདུག་མི་ཐུག་ཡས་སུ་འདུག་ཚོང་ག་རེ་རྒྱབ་ཡས་འདུག་གྲོགས་པོ་ག་འདྲས་ཅིག་བཟོ་ཐུབ་ཀྱི་འདུག་དེ་འདྲས་ཅིག་བལྟས་བྱས་ནས་ཨ་ནི་ང་རང་ཚོ་ཅིག་ཨ་ནི་རིམ་པས་རིམ་པས་ང་རང་ཚོའི་མི་གཉིས་བར་མི་རིགས་གཉིས་བར་ལ་ཡ་འབྲེལ་བ་དེ་གཏིང་ཟབ་རུ་འགྲོ་གི་རེད་བ། ད་ལྟ་ང་ཚོ་དེ་སྤྱིར་བཏང་ངས་ནམ་རྒྱུན་ད་སྔོན་ལ་ད་མང་པོ་ཞུས་དང་ཞུས་ཚར་བ་ཡིན། ང་ཚོ་དེ་ཨ་རི་དང་འབྲེལ་བ་བྱུང་བ་རེད། ཨ་རི་གཞུང་དང་འབྲེལ་བ་བྱུང་བ་རེད། ཞེ་པོ་ཅིག་ཧང་སང་སང་རེ་བྱེད་ཀྱི་འདུག་བ། ཡག་པོ་རེད། དེ་དགོས་ཡས་ཅིག་རེད། རེད་བ། ཆབ་སྲིད་ཀྱི་དེ་གནས་སྟངས་ཐོག་ནས་ང་ཚོ་ཆོས་དང་རིག་གཞུང་ཐོག་ནས་ང་ཚོ་དེ་ཨ་རི་དང་འབྲེལ་བ་ཁོ་རང་མེད་བ། ལོ་རྒྱུས་ཐོག་ནས་ཡོད་མ་རེད། ད་ལྟའི་ཆ་ལ་གང་མེད་བ། ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་ཅིག་ཡོད་རེད། ཨ་རི་གྲོས་ཚོགས་ཀྱི་དེ་གྲོས་ཆོད་ཅིག་གྲོས་ཆོད་རེ་བཞག་བྱས་སའིན་རེ་བརྒྱབ་བྱས་ད་དེ་ཡག་པོ་རེད། ཡིན་ནའི་ལུང་པ་གཉིས་ཀྱི་བར་གྱི་འབྲེལ་བ་དེ་དེ་གཅིག་པུ་ཅིག་མ་རེད་བ། དེ་སོང་ཙང་ང་རང་ཚོ་བོད་དང་སོག་པོ་གི་བར་གྱི་འབྲེལ་བ་དེ་ཁོ་བླ་མ་དང་སློབ་མའི་གི་འབྲེལ་བ་གཅིག་པུ་ཙམ་ཅིག་མ་རེད་བ། ལོ་རྒྱུས་དུ་མ་དེ་གཅིག་ཡག་པོ་ཅིག་གཟིགས་བྱས་དེ་བལྟས་པ་ཡིན་ན་ལོ་རྒྱུས་མང་པོ་ཡོད་རེད། རེད་བ། དེ་སོང་ཙང་ད་ད་ལྟ་ང་ཚོས་ངས་ནམ་རྒྱུན་བཤད་ཀྱི་ཡོད། བོད་དང་སོག་པོ་བོད་ཀྱི་གྲོགས་པོ་རྙིང་ཤོས་དེ། ཕྱིའི་རྒྱལ་ཁབ་ཀྱི་གྲོགས་པོ་རྙིང་ཤོས་དེ་སུ་རེད། སོག་པོ་དང་ཨུ་རུ་སུ་གཉིས་ཆགས་བསྡད་ཡོད་རེད་ད། སོག་པོ་ཟེར་དུས་ད་ཨུ་རུ་སུ་དེ་ག་རེ་བྱས་ནས་ཆགས་ཡོད་རེད། ཨུ་རུ་སུའི་ཁྱབ་ཁོངས་ཀྱི་བུར་ཡ་ཐུ་བ་ཀལ་མུག་རེད་བ། དེ་ཚོ་དེ་ཨ་ནི་པའི་ཨུ་རུ་སུ་ཁྱབ་ཁོངས་ཆགས་ནས་ད་ལོ་300 400འགྲོ་གི་ཡོད་རེད་བ། དེའི་སྐབས་ནས་ང་ཚོས་དཔེ་འབྲེལ་བ་བྱེད་ཡོད་རེད་བ། དེ་སོང་ཙང་བོད་ཀྱི་གྲོགས་པོ་གཉིས་ཕྱིའི་རྒྱལ་ཁབ་ཀྱི་གྲོགས་པོ་རྙིང་ཤོས་དེ་སོག་པོ་དང་ཨ་ནི་པའི་ཨུ་རུ་སུ་ཆགས་བསྡད་རེད། ད་ང་ཚོ་གྲོགས་པོ་རྙིང་པ་དེ་ང་ཚོས་བདག་པོ་རྒྱབ་དགོས་རེད། འབྲེལ་བ་བཏགས་དགོས་རེད་བ། ང་ཚོ་ནུས་པ་དང་ནུས་སྟོབས་ག་རེ་ཡོད་པ་དེ་ཚང་མ་པའི་ཅིག་ག་རེ་ཟེར་ནུབ་ཕྱོགས་པའི་རྒྱལ་ཁབ་ཨ་རི་དང་ཡུ་རོབ་དང་དེ་ཚོ་ད་དེ་ཚོ་དེ་ཆབ་སྲིད་ཀྱི་ཐོག་འདི་གལ་ཆེན་པོ་རེད། ཡག་པོ་རེད། དགོས་མ་རེད་ཞུ་གི་མེད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ཆོས་དང་རིག་གཞུང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ག་འདྲས་ཡོད་པ་དེ་ང་ཚོ་སོག་པོ་ནང་ལ་གཅིག་པ་གཅིག་རྐྱང་ཡོད་རེད། བོད་པས་མོག་མོག་ཟ་གི་ཡོད་རེད། སོག་པོས་མོག་མོག་ཟ་གི་ཡོད་རེད། བོད་པས་ཤ་བག་ལེབ་བཟོ་གི་ཡོད་རེད། སོག་པོས་ཤ་བག་ལེབ་ཟ་གི་ཡོད་རེད། བོད་པས་ཀྱི་རྡོག་རྫོག་རྒྱག་གི་ཡོད་རེད། སོག་པོ་གིས་རྡོག་རྫོག་རྒྱག་གི་འདུག་རེད་བ། ཐང་ག་ནས་བོད་ཀྱི་བོད་ལ་བྲིས་ཀྱི་ཡོད་རེད། རྒྱ་གར་བཙན་བྱོལ་ནང་ལ་བྲིས་ཀྱི་ཡོད་རེད། སོག་པོ་ཚོ་གིས་ད་ག་རང་བྲིས་ཀྱི་ཡོད་རེད། སྨན་ཕ་གིས་བཟོ་གི་ཡོད་རེད། ཚུར་བྱས་དེ་ད་ག་རང་བཟོ་གི་ཡོད་རེད། རེད་བ། གང་ང་ཚོ་པའི་ཆོས་དང་རིག་གཞུང་གང་གའི་ཐོག་ནས་པའི་ཐག་ཉེ་པོ་ཞེ་པོ་ཅིག་བྱས། ད་དེ་ང་ཚོས་གཏིང་ཟབ་རུ་འགྲོ་ཡ་གི་ང་ཚོ་བསམ་བློ་ཞིག་བཏང་དགོས་རེད་བ། རེད་བ། དེ་སོང་ཙང་ད་ངས་དེ་ནམ་རྒྱུན་ད་ནམ་རྒྱུན་ཞུ་གི་ཡོད། ད་ང་ཚོ་པའི་མང་ནས་ མང་པོ་ཅིག་ཕར་སླེབས་དགོས་ཀྱི་འདུག་ངས་འདི་སོག་པོ་ནས་2000་ང་སོག་པོ་ལ་སྤོས་ནས་བཟུང་སྟེ་ངའི་ལོ་རྟག་པར་རྗེས་པའི་རུ་ཁག་ཁ་ཤས་ཅིག་ངས་རྡ་རམ་ས་ལ་ལ་ཡ་སྐོར་ཕྱོགས་ཁྲིད་དགོས། ཐོག་མ་དེ་ལ་ཡ་མི་47་བྱས། ད་དེ་བར་སྐབས་དེ་བ་ཅིག་ལ་ཡ་ཁྲིད་ཐེངས་རེ་རེ་ལ་ཡ་མི་90་ལྷག་བརྒལ་འགྲོ་གི་འདུག་དེ་ངས་སྐོར་ཕྱོགས་ཁྲིད་ཡས་དེ་རྒྱུ་མཚན་ག་རེ་རེད་བ། རྡ་རམ་ས་ལ་ཕྱིན་ཕ་གིའི་མི་མང་བང་རེ་ཅིག་བསྒྲིགས་མཇལ་ཁ་ཞུས། ཨན་ཕ་གིའི་དེ་དགོན་སྡེ་ཁག་ཁ་ཤས་ཅིག་ལ་བསྔོ་རྟེན་རེ་ཅིག་ཕུལ། སྐྱབས་རྟེན་རེ་ཅིག་ཕུལ། འདིའི་དོན་དག་གཅིག་པུ་ཁྲིད་ཀྱི་ཡོད་མ་རེད། ངས་ཁྲིད་ཡོང་དུས་སྒང་ལ་ཡ་ང་རང་རང་དངོས་སུ་མཉམ་དུ་ཕྱིན། ཆ་ཚང་གཅིག་སྐོར་ར་བརྒྱབ། སྐོར་ར་བརྒྱབ་ས་དེ་ལ་ཡ་ཨ་ནི་ཕ་གི་ལ་ཡ་ང་ཚོ་སེ་ཤན་རེ་རེ་བཙུགས་པ་རེད། ཐུན་རེ་རེ་བཙུགས་པ་རེད། ཐུན་འདི་ལ་ཡ་ག་རེ་བྱེད་ཀྱི་ཡོད་རེད། ནང་ཆོས་ཁྲིད་ཀྱི་ཡོད་མ་རེད་ད། བོད་ཆབ་སྲིད་ཀྱི་གནས་སྟངས། དཔེ་ཆ་བཞག་པ་ཡིན་ན་ནོར་བུ་གླིང་ག་ཁྲིད་རེད་བ། ནོར་བུ་གླིང་ག་ཁྲིད་བྱས་ནོར་བུ་གླིང་ག་དེ་ག་རེ་བྱས་ནས་བཙུགས་པ་རེད། རེད་བ། ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ཅིག་སྒྱུ་རྩལ་སྦྱོར་བ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། ཨན་ཕ་གི་ལ་ཡ་ང་རང་ཚོ་ཅིག་ཞིབ་འཇུག་ཁང་སྦྱོར། ཞིབ་འཇུག་ག་རེ་བྱེད་དགོས་རེད། རེད་བ། ག་རེ་བསྡུ་རུབ་བྱེད་དགོས་རེད། དེ་གི་དེ་ཆ་ཚང་ཅིག་ངས་འགྲེལ་བཤད་དགོས་རེད། བོད་ཀྱི་འགྲེམས་སྟོན་ཁང་ཁྲིད་དགོས་རེད། དེ་ན་ད་གནས་ཚུལ་ཚང་མ་ཁྱེད་རང་མཁྱེན་གྱི་རེད་པ། ག་རེ་ག་རེ་ཡོད་མེད། ད་འདི་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་པ། ཟླ་ཉིན་ལོ་ཡིན་པ་ཡོད། ཟླ་ཉིན་ལོ། ངའི་གུ་རུབ་དེ་ནང་ལ་ཡ་སོག་པོ་ཨ་ཅག་ལགས་ཅིག་འདུག་མཛད་རིམ་གྱི་ཉི་མ་མཐའ་མ་དེ་ལ་ཡ་མོ་ང་ལ་ག་རེ་ལབ་བྱུང་ཟེར་ན། ང་རྡ་རམ་ས་ལ་ཐེངས་མ་བཞི་སླེབས་ཡིན་ཟེར། གང་གི་ཡིན་དུ་བ་ལ་ཡ་ལྷན་ཁང་འདི་འདྲའི་མང་པོ་ཡོད་པ་ཅིག་ངས་ད་རིང་མ་གཏོགས་ཧ་གོ་མ་བྱུང་ཟེར། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་སྐུ་ལས་ཞེ་པོ་ཅིག་བསྐྱོན་འདུག་ད། བཙན་བྱོལ་བ་འདི་ཚོ་དངོས་གནས་དྲང་གནས་གལ་དགོས་ཅིག་མེད་ནས་དཔེ་ལམ་བཟོ་ཕྱིན་ཅིག་ད་ལྟ་བར་དུ་དཔེ་འདི་འདྲའི་འཛུགས་སྐྲུན་བྱེད་ཐུབ་པ་དེ་ད་རིང་མ་གཏོགས་ཧ་གོ་མ་བྱུང་ཟེར། རེད་པ། ད་འདི་རེད་འདི་ཕན་ཐོགས་ཡོད་པ་དེ་དེ་འདི་འདྲས་རེད་ད། འབྲས་བུ་འགྲོ་དུ་མ་སོང་འདི་རེད། ངས་ད་ང་ཤེས་འདི་ཤེས་ཀྱི་ཡོད། ད་ཡིན་ན་ཡང་ངས་མོ་ལ་ཡ་ཁྱེད་རང་ད་ལྟ་ཨ་ནི་དཔེ་རྡ་རམ་ས་ལ་ཐེངས་མ་བཞི་ཙམ་ཞིག་སླེབས་ཚར་ཤག་འདི་སྔོན་ལ་ག་པར་ཕྱིན་པས་ཟེར་ག་ཕྱིན། ངས་རྩེད་མོ་རྩེ་ཕྱིན། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། གནས་ཆུང་ཕྱིན། རྣམ་རྒྱལ་གྲྭ་ཚང་ཕྱིན། ཨ་ནེ་དགོན་པར་ཕྱིན། བསྔོ་རྟེན་ཕུལ། སྐྱབས་རྟེན་ཕྱིན། ད་འདུག་ལོག་ཕྱིན་པ་ཡིན་ཟེར། ད་ད་ལྟ་བར་དུ་སོག་པོ་སྟོང་ཕྲག་ཁ་ཤས་ཤིག་སླེབས་ཡོད་འགྲོ་རེད་བ། ཡིན་ནའི་ངའི་སྐོར་སྐྱོད་ཁྲིད་པ་ནང་བཞིན་སུ་གང་སྐོར་སྐྱོད་ཁྲིད་ཀྱི་ཡོད་མ་རེད་ད། ངའི་སྐོར་སྐྱོད་ཁྲིད་ཡས་དེ་དཔེ་ངས་ཀྱི་ཕོ་ཀོས་འགྲོ་དུ་མ་སོང་ན་ང་ཚོས་དེ་གང་གི་ཡིན་ཡོད་དེ་རེད། ལྷན་ཁང་འདི་གི་དེ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ་ཡོད་རེད་ད། དེ་ལས་ཁུངས་ལྷན་ཁང་འདི་གི་དེ་འགན་འདི་འཁྱེར་དགོས་རེད། འདི་འཁྱེར་དགོས་རེད། འདི་གི་དཔེ་མཛོད་ཁང་དང་ད་དེ་མེད་ནོར་བུ་གླིང་ག་དང་མི་སྒེར་རྒྱུད་སྟོད་གྲྭ་ཚང་དང་དེ་ཚོ་ད་ཡིན་པ་བྱེད་རེད་བ། འདི་འདྲ་བྱས་དེ་ཚོ་ཚང་མ་དེ་ང་ཚོ་བཙན་བྱོལ་སླེབས་ནས་སྐུ་ལས་བསྐྱོན་པ། རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་པ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དཀའ་ལས་བརྒྱབ་པའི་ད་འདི་འབྲས་བུ་དེ་རེད་བ། འདི་ག་རེ་བྱས་ནས་ད་ལྟ་བར་དུ་ག་བ་ལ་འགག་བསྡད་པ་རེད། བོད་ལ་ག་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱ་གར་ལ་ཡ་དེ་འཛུགས་སྐྲུན་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། རེད་པ། དེ་མང་པོ་ཅིག་མཁྱེན་གྱི་མི་འདུག་བ། དེ་སོང་ཙང་ད་ང་ཚོས་ད་ལྟ་སོག་པོ་ཁོ་རའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་པ་དེ་ཧ་གོ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ག་རེ་བྱས་ནས་བཞུགས་ཀྱི་ཡོད་པ་དེ་ཧ་མ་གོ་བའི་གནས་ཚུལ་དེ་བརྒྱ་ཆ་དཔེ་མཐོ་པོ་ཞེ་དྲག་རེད། མང་པོ་ཅིག་གི་བསམ་བློ་ལ་ཡ། འཁྲུངས་ས་དེ་བོད་ལ་འཁྲུངས། པོ་ཏ་ནང་ལ་བཞུགས། ཡིན་ན་ཡང་། བུ་དྷི་ཛིམ་དེ་རྒྱ་གར་ནས་དར་ཙང་། ནང་ཆོས་སྦྱང་ས་དེ་རྒྱ་གར་ལ་ཡོད་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་ལ་སློབ་སྦྱོང་གནང་ག་ཕེབས། དེ་ལ་བཞུགས་བྱས་ལྷག་བསྡད་རྒྱུ་འདྲ་ཅིག་མང་པོ་ཅིག་འདི་བསམ་བློ་འདི་འཁོར་གྱི་འདུག་བ། ད་འདི་དཀའ་ལས་རྒྱག་ཡ་དེ་ང་གཅིག་པུ་ཅིག་ལས་འགན་མ་རེད་བ། ང་ཚོ་བོད་པ་ཚོ་ཡོང་བྱས་འགྲེལ་བཤད་རྒྱབ་དགོས་ཀྱི་རེད། སྒུག་བསྡད་ཡ་མ་རེད་བ། རྡ་རམ་ས་མི་ལ་ག་དུས་སླེབས་ཀྱི་འདུག་སོག་པོ་སླེབས་ཀྱི་འདུག་མི་འདུག་འདི་ལྟ་ཡ་གཅིག་པུ་ཅིག་མ་རེད་བ། དེ་ཚོ་ང་ཚོ་ཕན་ཚུན་བར་ལ་ཡ་ང་ཚོ་འབྲེལ་བ་འདི་གཏིང་ཟབ་རུ་བཏང་པ་ཡིན་ན་ཆབ་སྲིད་གཅིག་པུ་ཅིག་ལ་ཡ་ང་ཚོ་ངམ་གི་ཡོད་མ་རེད། ཨ་ནི་ང་ཚོ་ཚོང་འབྲེལ་བརྒྱུད་ནས་རེད། རྩོམ་པ་པོ་ཡིན་ན་རེད། ལོ་རྒྱུས་པ་ཡིན་ན་རེད། ཞིབ་འཇུག་བྱེད་མཁན་ཡིན་ན་རེད། འདི་འདྲའི་ཅིག་ཐོག་ནས་ང་ཚོ་དེ་ཚོ་འདི་ང་ཚོའི་འབྲེལ་བ་གཏིང་ཟབ་རུ་བཏང་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས། ལགས་ཇི་ལྟར་ད་ཡང་འདི་ཞུ་དགོས། རིན་པོ་ཆེ་དེ་འདྲ་བ་མཛད་རིམ་གཞན་དག་ཡིན་འདྲ་འདུག་ཆུ་ཚོད་4་པ་ཅིག་ལ་དེ་ཕེབས་དགོས་འདུག་དེ་གི་ད་ ད་འཁྲུངས་ས་མི་རིགས་གཞན་པ་ཅིག་རེད་དེ། བྱས་ནའི་ལས་བོད་པ་ལས་ལྷག་ཞབས་ཕྱི་ཞུས་གནང་ཡོད་ར། དེ་ལ་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ཁྱེད་རང་ད་ལྟ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་ལས་ཁྱེད་རང་ད་ལྟ་ང་ཚོའི་བོད་པ་ཅིག་ལས་ལྷག་པ་ཟེར་ཡ་དེ་ཡང་ཏག་ཏག་རེད། དེ་གས་ཨ་ཡོད་བསམ་བསམ་རེ་ཞིག་འདུག་ད་ཡིན་ནའི་ལས་ང་ཚོའི་ཐུན་མོང་གི་ཐོག་ནས་ད་གང་ཐུབ་ཅི་ཐུབ་བྱས་དེ་ང་ཚོ་ཚང་མའི་ལས་འགན་རེད་བསམ་གྱི་འདུག་དེ་ང་སྤྱི་ཚོགས་ཁོ་རའི་འཛམ་གླིང་འདི་ནང་ལ་ཡ་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་མགོ་བཀྱག་བཀྱག་བྱས་ཅིག་འདུག་འགྲོ་ཡ་དེ་ང་ཚོའི་བོད་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན། ང་རང་ཆུང་དུས་སྒང་ནས་ཡ་འཚར་ལོངས་བྱེད་དུས་སྒང་ལ་ཡ་གསོ་མཁན་དེ་སྒོ་མང་གྲྭ་ཚང་གསོས་པ་རེད། ཞལ་ལག་དང་འདི་ཚོའི་མཐུན་རྐྱེན་དང་འདི་ཚོའི་དེ་སྐྱོ་པོ་ཞེ་དྲག་རེད། དངོས་གནས་དྲང་པོ་ཞུ་བ་ཡིན་ན། ཡིན་ནའི་ལས་ཅིག་སོ་སོ་ལ་ཡ་ཅིག་བོད་སྐད་ཅིག་རྒྱབ་ཐུབ་ཡ། ཀློག་ཐུབ་ཡ། བྲིས་ཐུབ་ཡ། དཔེ་ཆ་ཅིག་ཏོག་ཙམ་ཅིག་གོ་བ་འགྲོ་ཅིག་ཏོག་ཙམ་ཏོག་ཙམ་ཤེས་པ་དེ་སོ་སོ་གི་དགེ་རྒན་དང་བླ་མ་དང་འདི་ཚོའི་གི་ཐུགས་རྗེ་བཀའ་དྲིན་རེད། རེད་པ། དེ་སོང་ཙང་ད་ང་རང་ཚོའི་དྲན་གསོ་དགོས་རེད་པ། རེད་པ། དེ་སོང་ཙང་ངས་ད་ཁོ་ཆུང་དུས་སྒང་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡར་འཚར་ལོངས་བྱས་ཙང་ང་ཚོའི་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོའི་ཅིག་རང་བཞིན་གྱིས་ད་སེམས་ཐག་ཉེ་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་སོང་ཙང་ད་ང་རང་ཚོ་ཅིག་དེ་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ང་ཚོའི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་གི་ལས་འགན་རེད་བསམ་གྱི་འདུག་བོད་དང་སོག་པོ་གཉིས་ཀ་ལོ་དམར་ཤོག་འོག་ལ་ཡ་སྡུག་པོ་མྱངས་པ་རེད། བོད་ལ་ཡ་དགོན་པ་མང་པོ་གཏོར་བཤིག་བཏང་བ་རེད། ད་ག་ནང་བཞིན་སོག་པོ་ནང་གཏོར་བཤིག་མང་པོ་བཏང་བ་རེད། དགེ་འདུན་པ་མང་པོ་བཀྲོངས་པ་རེད། སོག་པོ་ལ་ཡ་ད་ག་རང་བྱུང་ཡོད་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་དཔེ་མོག་མོག་གཅིག་པ་ཟ་གི་ཡོད་རེད། ཁ་ལག་གཅིག་པ་ཟ་གི་ཡོད་རེད། ང་ཚོ་དཔེ་ཞེ་པོ་ཅིག་དེ་དཔེ་གཅིག་པ་གཅིག་རྐྱང་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། བོད་དང་སོག་པོ་གཉིས་དེ་སྤུན་ཀྱག་ཚང་མ་ནང་བཞིན་རེད། དེ་སོང་ཙང་ད་ང་ཚོས་ད་སོག་པོ་ནང་ལ་ཡ་ད་ཅི་དང་དམངས་གཙོ་གི་ལམ་ལུགས་ཅིག་ཆགས་པ་རེད། ང་རང་ཚོས་དེ་སོག་པོ་ཉམས་མྱོང་ནང་ནས་ང་ཚོས་ལེན་ཐུབ་ཡ་མང་པོ་རེད། སོག་པོ་ཚོ་ཡིན་ན་བོད་པ་ཚོ་ནས་དཔེ་མཚོན་ལེན་མང་པོ་ཡོད་རེད། ལེན་ཐུབ་ཡ་མང་པོ་རེད། དེ་སོང་ཙང་དེ་ངའི་བསམ་བློ་ལ་ཡ་ད་ག་རེ་ཟེར་དགོས་རེད། ད་ང་ཚོའི་མི་རིགས་གཉིས་ཀྱི་བར་དེ་ང་ཚོའི་འབྲེལ་བ་འདི་གཏིང་ཟབ་རུ་ཟབ་པོ་ཡོད་པ་འདི་ད་ལོ་རྒྱུས་ཐོག་ནས་འདི་ཡོད་རེད་དེ། བར་སྐབས་ཅིག་ལ་ད་ཆད་པ་རེད་བ། ད་ལྟའི་ང་ཚོའི་དུས་རབས་20་དང་21་ནང་སླེབས་འགྲོ་གི་སླེབས་ཚར་བ་རེད། དེ་སོང་ཙང་ང་རང་ཚོ་ཚང་མ་ལོ་དེ་ཧུར་ཐག་པ་ཐག་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། དེ་སོང་ཙང་ད་ང་ཚོའི་དེ་བོད་ཀྱི་ཆོས་དང་རིག་གཞུང་འདི་གནས་ཐུབ་པ་ཡིན་ན། འབྲུག་རྒྱལ་ཁབ་གནས་ཐུབ་རེད། སོག་པོ་གནས་ཐུབ་རེད། ཧི་མ་ལ་ཡ་གི་རི་ཇན་ཟེར་བ་རེད་བ། ད་འདིའི་ཁྱབ་ཁོངས་འདི་ཧི་མ་ལ་ཡའི་ཁྱབ་ཁོངས་འདིའི་ཆ་ཚང་གནས་ཐུབ་ཀྱི་རེད། རེད་པ། ག་རེ་ཟེར་ན། སོག་པོ་ཟེར་དུས་སྒང་ལ་ཡ་ག་རེ་ངོས་འཛིན་བྱེད་དགོས་རེད། ཁོ་མང་པོ་ཅིག་ཡོད་རེད་པ། ཆོས་རིག་གཞུང་གོམས་གཤིས་ལྟ་བ། རེད་པ། འབྲུག་ཡིན་ན་ད་ག་རང་རེད་པ། འབྲུག་ཟེར་དུས་སྒང་ལ་ཁོ་ཅིག་མི་ཤ་ཁྲག་གཅིག་པུ་ཅིག་མ་རེད་པ། དེ་ཨ་རི་འདྲ་བོ་ཅིག་ནང་ལ་བལྟས་པ་ཡིན་ན། ད་འདི་ན་ང་ཚོ་བཅར་འདྲི་དེ་ང་ཚོ་ཨ་རི་ལ་བྱེད་ཀྱི་ཡོད་ཙང་། ཨ་རི་ནང་ལ་ཆ་བཞག་པ་ཡིན་ན་མི་རིགས་གཞན་པ་ཡིན་པ་ཅིག་ལ་ཡ། དེ་ཨ་རི་ལ་ཡ་འཚར་ལོངས་བྱས་རྗེས་ཁོ་རང་གི་དཔེ་སྐད་མ་ཤེས་པ། རིག་གཞུང་མ་ཤེས་པ། སོ་སོའི་ཕ་མེས་ཀྱི་ལུང་པ་འདི་འདྲ་ལ་སླེབས་མ་མྱོང་བ་དེ་མང་པོ་ཅིག་ཡོང་གི་འདུག་བ། དེ་ཁོ་མི་འདི་འདྲ་ཅིག་ཨོ་ང་ཀོ་རི་ཡན་ཡིན་ཟེར་ག་ལབ་ཐུབ་མ་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་མང་པོ་ད་དེང་སང་ད་འདི་འདྲ་ཅིག་ཆགས་ཡོང་གི་འདུག་ང་ཚོ་བོད་པའི་སྤུ་གུ་འདི་འདྲ་ཅིག་དེ་ཨ་རི་ནང་འཚར་ལོངས་རེ་བྱས། བོད་སྐད་མ་རྒྱབ་པ་བྱས། བོད་ཡིག་མ་ཤེས། རྒྱ་གར་ལ་ཡང་མ་སླེབས། བོད་ལ་ཡང་མ་སླེབས། ད་ཨ་ལས་བོད་ད་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། བོད་པའི་སྤྱི་ཚོགས་ནང་ཡང་མ་སླེབས། ཅིག་རིམ་པས་རིམ་པས་ཨ་ནི་ང་བོད་པ་ཡིན་པའི་ངོས་འཛིན་བྱེད་ཀྱི་མི་འདུག་བ། ཨོ་ང་I'm American ཟེར་བ་ཅིག་རེད་པ། ད་དེ་སོང་ཙང་བོད་པ་ཟེར་དུས་སྒང་འདི་ག་རེ་ཟེར་དགོས་རེད། དེ་ཤ་ཁྲག་གཅིག་པུ་ཅིག་མ་རེད་པ། དེ་དོན་ཚང་མ་འཛོམས་དགོས་ཀྱི་རེད་པ། དེ་སོང་ཙང་ད་འདི་ང་ཚོ་བོད་དང་སོག་པོ་བར་ལ་ཡ་ཕར་ཕན་ཚུན་ང་ཚོ་ཉམས་མྱོང་དང་ཨ་ནི་ཤེས་ཡ་དང་འདི་མང་པོ་ཅིག་ཡོད་པ་ཅིག་ངས་དེ་100%་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ད་ལྟ་གསན་མཁན་གྲོགས་པོ་རྣམ་པ་ལྷན་རྒྱས་ཚང་མ་ལོ་སྤྱིར་བཏང་ད་ང་བོད་པ་དང་མ་རེད་དེ། ཡིན་ནའི་ལས་ངས་གསན་མཁན་རྣམ་པ་ཚོ་གཅིག་བྱས་ན་ཚོར་སྣང་དེ་སླེབས་ཡོད་མདོག་ཁ་པོ་རེད། ངས་བོད་སྐད་ ཅིག་རྒྱབ་པའི་དེ་བོད་སྐད་གཙང་མ་གཙང་རྐྱང་ཅིག་ངས་འདི་སྤོབས་པའི་ཐོག་ནས་ངས་འདི་ཞུ་གི་ཡོད། ང་བོད་སྐད་ཤེས་ཀྱི་ཡོད་པའི་གི་སྤོབས་པ་འདི་མིན་ད། ང་རང་ཚོ་གི་རིག་གཞུང་འདི་ཕྱུག་པོ་ག་འདྲ་ཅིག་ཡིན་པ་འདི་ངས་སྤོབས་པ་བྱེད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ཡིན་ན་རེད། བོད་པའི་གི་ད་ཅིག་ཐུན་མོང་མ་ཡིན་པའི་ང་ཚོའི་གྷི་ར་མར་ཡིན་ན་རེད། ལི་ཊེ་རེ་ཅར་ཡིན་ན་རེད། ད་དག་ཡིག་སུམ་རྟགས་ཟེར་བ་རེད་པ། དེ་ཧ་ཅང་གི་ཕྱུག་པོ་རེད། དེ་ངས་སྔོན་མ་ཆུང་དུས་སྒང་ནས་ང་ཚོའི་སློབ་གྲྭ་འགྲོ་མཁན་སྤུ་གུ་དེ་འདྲའི་ད་སྤུ་གུ་ཟེར་ན་ད་མི་ཐོག་ཆེན་པོ་རྒན་པ་འདྲ་བོ་ཆགས་ཚར་རེད། ད་ཁོ་ཚོས་ཟེར་ཡ་ཅིག་རེད་ང་ལ། ཅིག་གང་དེ་ངས་ཆོས་གསུང་མཁན་དེ་ཚོ་དེ་ཨ་ནི་དཔེ་དེ་འགྱུར་བ་བཏང་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་སློབ་གྲྭ་སྤུ་གུ་ཚོ་ང་ཚོ་གོ་གི་མི་འདུག་ཟེར་བ་ཅིག་རེད། རེད་པ། ཁོ་རང་ཚོས་བོད་སྐད་སྐྱོ་དྲགས་རེད་མ་གཏོགས་ཅིག་གིས་གང་དེ་ཉིད་དེ་གིས་བོད་སྐད་ཨ་སི་ལི་དེ་རྒྱབ་ཡོང་གི་རེད་ད། ད་ངས་དེ་རྒྱ་གར་ཚིག་འདྲ་བོ་ཅིག་རྒྱབ་སོང་ཡ། ཨ་སི་ལི་འདྲ་བོ་ཅིག་ཟེར་བ་ཅིག་དེ་དངོས་གནས་བདེན་པ་དེ་ད་བོད་སྐད་གཙང་མ་རྒྱབ་ཡོང་གི་རེད། འོག་ལ་བསྡད་མཁན་དེ་བོད་སྐད་སྐྱོ་དྲགས་བོད་ཡིག་སྐྱོ་དྲགས། དེ་གི་དཀའ་ངལ་རེད་མ་གཏོགས་གང་ལ་བསྡད་མཁན་དེ་ཁོ་ག་རེ་ཟེར་དགོས་རེད། བོད་སྐད་གཏིང་ཟབ་པ་དང་བོད་སྐད་གཏིང་ཟབ་ཐག་ཆོད་ཅིག་དེ་མ་དེ་སྐྱོན་མ་རེད་པ། རེད་པ། ད་ཡིན་ནའི་ངས་ནམ་རྒྱུན་བཅར་འདྲི་འདི་འདྲས་བྱས་པའི་སྐབས་ད་དེ་རིང་ངས་འདི་ནང་ལ་ཡ་ཨིན་ཇི་ཚིག་ཁ་ཤས་ཅིག་ངས་སྐབས་ཐོག་སྐབས་ཐོག་མ་དྲན་པ་འདྲ་བོ་བྱུང་རྗེས་དེ་ཨིན་ཇི་ཚིག་མང་པོ་ཅིག་བེད་སྤྱོད་བཏང་བ་རེད། ཡིན་ནའི་ངས་བཅར་འདྲི་ནམ་རྒྱུན་འདི་འདྲས་ཁྱེད་རང་སྔོན་མ་ངས་བཅར་འདྲི་བྱེད་རྒྱུ་དེ་ཚོའི་ནང་ལ་གཟིགས་པ་ཡིན་ན་རེད་པ། ངས་འདི་ནང་ལ་ཨིན་ཇི་ཚིག་ངས་རྩ་ནས་བེད་སྤྱོད་བཏང་གི་ཡོད་མ་རེད། དེ་ག་རེ་རེད་ཟེར་ན། ཕ་གིར་གཟིགས་མཁན་ཚོ་སེམས་ཤུགས་སླེབས་ཡ་ཆེད་དུ། ཁོ་བོད་པ་མ་རེད་དེ་ཡིན་ན་ཁོ་བོད་སྐད་གཙང་མ་གཙང་རྐྱང་ཞིག་རྒྱབ་སོང་བ་ཟེར་ཡ་ཅིག་ད་ང་ཚོ་ཡིན་ན་དཔེ་གཙང་མ་དེ་འདྲའི་རྒྱབ་ཐུབ་ཡ་ཅིག་ཅིག་བྱེད་དགོས་པ་དང་སེམས་ཤུགས་འཕར་ཡ་ཆེད་དུ་དེ་ལབ་དགོས་མ་གཏོགས་ང་ཡང་ཅིག་འུར་ཤོབ་དང་དེ་འདྲའི་དེ་གང་ཡང་མེད། ང་འུར་ཤོབ་བཤད་ཡ་གང་ཡང་མེད། འུར་ཤོབ་ཡོད་པ་ཡིན་ན་དེ་བོད་པ་ཚོའི་བཀའ་དྲིན་ཡིན། དངོས་གནས་རྒྱལ་བ་རིན་པོ་ཆེ་དེ་རེད། ལགས་རིན་པོ་ཆེ། རེད། ད་ཁ་སང་མཐུད་མཐུད་མཐུད་དེ་འདྲ་མཛད་རིམ་མང་པོ་ཚོགས་རེད། ད་གིན་འདི་སྔོན་ལ་ཡང་ཅིག་དེ་འདྲ་བཅར་འདྲི་བྱེད་དགོས་མང་པོ་ཅིག་འདུག་ཨ། ད་འདི་ཚར་ནས་ཡང་ལས་རིམ་ཡོད་རེད། སང་ཉིན་ཕར་ཐོན་དགོས་ཀྱི་ཡོད་རེད། ད་དུང་ང་ཚོའི་སུན་པོ་བཟོས་ཅིག་བྱེད་པོ་རུ་ལ་དེ་བྱེད་དགོས་བྱུང་ཟེར་བ། དེ་དགོངས་སེལ་ཞུ་ཡས་དང་མཉམ་དུ་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་མ་འོངས་པ་ཏན་ཏན་ཡང་སོག་པོ་ཁུལ་ལ་དངོས་སུ་བཅར་འདྲི་བྱེད་རོགས། ལགས་འོང་། འདི་དུས་ཡང་ལྷོད་ལྷོད་བྱེད་བྱེད་ཡང་གནས་ཚུལ་མང་པོ་ཅིག་ང་རང་གིས་འདི་སྒང་ལ་སྦྱང་དོ་སྣང་བྱེད་རོགས། ཨ་ནི་འདི་འདྲའི་སྒང་ལ་ཡང་ཞིབ་ཚགས་སུ་བྱེད་པ་ཅིག་ཤེས་ཡོན་གྱི་འབད་བརྩོན་བྱེད་ཀྱི། ལགས་རེད་ལགས་རེད། ཁྱེད་རང་ཕ་གིར་སོག་པོ་ཕེབས་ཡས་ཀྱི་གོ་སྐབས་འདྲ་བོ་བྱུང་བ་ཡིན་ན། དེ་ས་སྟེང་སྒང་ལ་ཡང་ཁྱེད་རང་དེ་གདན་གྱི་སྒང་ལ་བསྡད་ཡས་ཀྱི་ཡང་དེ་ཁྱེད་རང་དེ་བློ་ཕམ་པོ་མེད་ན་ང་ཚོ་བསྡད་ཆོག་གི་རེད། རེད་པ། ང་མཉམ་དུ་ཨིན་ཝའིཊ་ཡོད་རེད། འགྲིག་འགྲིག་རེད། འགྲིག་འགྲིག་རེད། ཁྱེད་རང་དེ་གདན་བཀྲམ་པ་ཅིག་ཡིན་ད་ས་ག།